ཨོ་ལགས་སོ། ད་ཡང་དེ་རིང་ཡང་ང་ཚོ་དམིགས་བསལ་གྱི་ཨ་ནི་ཡང་ཚིག་འདི་སྐྱོར་མི་དགོས་པ་བྱས། སོ་སོ་གི་ཁ་སང་ང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་སྒང་ལ་ཨ་ནི་ད་བསམ་བློ་བཏང་ཚུལ་འདྲ་བོ་དེ་འདྲ་ཅིག་ཞུས་ཡིན་པ། དེ་ནང་བཞིན་བྱས་ནས་སོ་སོ་གི་དེ་ནས་སྐྱབས་ཡུལ་དཀོན་མཆོག་གསུམ་ཅིག་ཡོན་ཏན་དེ་ཚོ་དྲན་པའི་ཐོག་ནས་སྐྱབས་འགྲོ་ཡག་པོ་ཅིག་བསམ་བློ་བཏང་། དེ་སྒང་ལ་ཡ་ཅིག་སོ་སོ་གི་འདི་འདྲའི་དཀའ་ལས་རྒྱབ་ཡ་དེ་ད་ག་ཚེ་སོ་སོ་གཅིག་པུ་སྐྱིད་པོ་བདེ་པོ་ཡོང་བའི་ཆེད་དུ་མ་ཡིན་པ། ཅིག་སེམས་ཅན་ཐམས་ཅད་ལ་ཅིག་དེ་ནས་བདེ་སྐྱིད་འབྱུང་བའི་ཆེད་དུ་ཨ་ནི་ད་རེས་ངས་དེ་འདྲའི་འདི་ཐོག་ལ་བདེན་བཞིའི་ཐོག་ལ་སློབ་སྦྱོང་བྱེད་ཀྱི་ཡིན་བསམ་པ་འགྲོ། འོ་དེ་འདྲའི་ཅིག་ཀུན་སློང་བཟང་པོ་ཅིག་མངོན་དུ་གྱུར་པའི་ཐོག་ནས་ཨ་ནི་ཉན་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་གི་རེད། དེ་གཅིག་བྱས། ནས་སྤྱིར་བཏང་གི་ཆ་ནས་ང་རང་ཚོ་འཛམ་བུ་གླིང་ལ་ཡ་ཆོས་ལུགས་འདྲ་མི་འདྲ་ཅིག་ཆོས་འདྲ་མི་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་གི་ནམ་རྒྱུན་ནས་ད་དེ་ཆོས་འདྲ་མི་འདྲ་ཡོང་དགོས་ཡ་དང་། ཨ་ནི་སྟོན་པ་མི་འདྲ་བ་ཡོང་དགོས་ཡ་དེ་ཚོ་ཚང་མ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དུས་སྒང་ལ་ད་ང་ཚོ་དཔེར་ན་སྟོན་པ་མི་འདྲ་བ་དེ་ཚོ་ཚང་མ་དེ་གཙོ་བོ་དེ་ཨ་ནི་སྨན་པ་ནང་བཞིན་རེད། ཁོ་གི་གང་བསྟན་པའི་ཆོས་དེ་ཚོ་ཨ་ནི་སྨན་ནང་བཞིན་རེད། ཨ་ནི་ང་རང་ཚོ་གང་དེ་ནི་ད་ཆོས་ལུགས་དེ་དང་དེ་ཡི་དེ་ནི་གདུལ་བྱ་སེམས་ཅན་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ་ད་དེ་ནི་ནད་པ་དང་གཅིག་པ་རེད། འོ་དེ་ཡིན་དུས་སྒང་ལ་ཡ་ད་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སོ་སོ་གི་དེ་དང་དེ་ལ་སློབ་སྦྱོང་བྱས་པའི་ཐོག་ནས་དེ་ནི་རང་རང་སོ་སོ་གི་སྟོན་པ་གི་གསུངས་པ་ནང་བཞིན་བྱས་ནས་ཉམས་ལེན་བྱས་པ་ཡིན་ན་ད་དངོས་གནས་དྲང་ནས་ཆོས་ལུགས་གང་དང་གང་གི་ཡིན་ན་ཡང་སེམས་ཅན་མང་པོ་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། དེ་རིང་སང་ཉིན་འཛམ་བུ་གླིང་ལ་ཡ་དེ་ནི་ཆོས་ལུགས་མང་པོ་ཞིག་དེ་འདྲའི་གནས་ཐུབ་ཡ་དེ་ག་རེ་རེད། སེམས་ཅན་ལ་ཁོ་རང་རང་སོ་སོ་གི་དེ་ནི་སྐབས་ཐོག་གི་དེ་ནི་གདུལ་བྱ་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་པའི་ཆ་ནས་དེ་འདྲ་ཅིག་གནས་ཐུབ་ཀྱི་ཡོད་རེད་བ། དེའི་ནང་ནས་ཀྱང་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ད་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། འོ་དེ་འདྲ་བྱེད་འོང་དུས་སྒང་ལ་ཅིག་སྤྱིར་བཏང་གི་ཆ་ནས་ཕྱག་ན་རོ་ཆོས་སོ་ཆོས་ཟེར་ཡ་དེ་གི་ཚིག་གཅིག་དེ་གི་དོན་དག་འདྲ་བོ་ག་རེ་རེད་ཟེར་དུས་སྒང་ལ་བཅོས་པའི་དོན་དག་རེད། བཅོས་པ། ག་རེ་བཅོས་པ་ཟེར་དུས་སྒང་ལ་བཟོ་བཅོས་བྱེད་པའི་དོན་རེད། བཟོ་བཅོས། བཟོ་བཅོས་ག་རེ་བྱེད་དགོས་རེད་ཟེར་དུས་ཁ་སང་ནས་ཞུས་པ་ནང་བཞིན་རེད། ང་རང་ཚོ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་སྒོ་གསུམ་ཟེར། སྒོ་གསུམ་ཟེར་དུས་སྒང་ལ་ལུས་ངག་ཡིད་གསུམ། འོ་ལུས་ཀྱི་སྒོ་ངག་གི་སྒོ་ཡིད་ཀྱི་སྒོ་ཟེར་ནས་སྒོ་གསུམ། ད་ང་ཚོ་གི་དེ་ནས་སྒོ་གསུམ་དེ་དེ་ལ་ཡང་ཅིག་འགྱུར་བ་ཅིག་བཏང་དགོས་འདུག་བཟོ་བཅོས་རྒྱབ་དགོས་འདུག་ཟེར། འོ་དེ་ཚོ་དེ་ནས་བཟོ་བཅོས་རྒྱབ་པའི་ཐབས་ལམ་དེའི་ནང་ནས་ཀྱང་ནང་གི་དེ་ནས་བསམ་བློ་ལ་འདི་ནས་བཟོ་བཅོས་བྱེད་པའི་ཐབས་ལམ་ཅིག་ལ་ཡ་ད་ཨ་ནི་ཆོས་ཟེར་ནས་ད་དོན་དག་འོ་འདི་འདྲ་ཅིག་གོ་ན་ཡག་ག་ཡོད་རེད། ཆོས་ཟེར་ཡ་དེ། དེའི་ནང་ནས་ཀྱང་ང་ཚོ་དེ་ནས་ད་ལྟ་འདི་བདེན་པ་ཞིག་གི་སྒང་ལ་ཡ་དེ་ནས་སོ་སོ་སློབ་སྦྱོང་ཅིག་ཉམས་ལེན་བྱེད་ཡ་དེ་ལ་ཡ་ད་ནང་པ་སངས་རྒྱས་པའི་ཆོས་དངོས་གནས་དེ་དེ་ཡིན་བསམ་པ་འདྲ་བོ་ཅིག་འོ་ད་ངོས་འཛིན་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ད་ཆོས་དངོས་གནས་དེ་དེ་ནས་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ད་དེ་མ་ཡིན་པའི་ང་ཚོ་ཅིག་ཆོས་ཟེར་དུས་སྒང་ལ་ཡ་ཅིག་སྐོར་ར་རྒྱབ་པ་ཙམ་དང་ཅིག་ཨ་ནི་ཅིག་མ་ཎི་འདྲ་བོ་བགྲང་མཆོད་པ་འདྲ་བོ་ཕུལ་ཨ་ནི་ཅིག་བསང་གསོལ་འདྲ་བོ་བྱེད། འོ་དེ་འདྲ་བྱེད་པ་ཙམ་ལ་ཡ་ཆོས་ངོས་འཛིན་བྱེད་པ་ཡིན་ན་དཔེ་དེ་ག་ཆོས་ངོས་འཛིན་བྱེད་མ་ཤེས་པའི་འོ་དེ་ནི་རྟགས་བསྟན་གྱི་ཡོད་རེད། ཡང་དེ་ཚོ་བྱེད་པ་ལ་བརྟེན་ནས་ཕན་ཐོགས་མེད་རེད་ལབ་ཡོད་མ་རེད་དེ། འོ་དེ་དེ་ཙམ་ཡིན་པ་དེ་ཡིན་ན་ད་ལས་སླ་བོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་དེ་འདྲ་མང་པོ་ཅིག་གསུང་དགོས་ཡ་ཡོད་མ་རེད། འོ་དེ་ནི་ང་ཚོ་དེ་ཚོ་ལས་སླ་བོ་འདུག་ཅིག་སྡོམ་པ་འདོན་ཡ་ཟེར་ཡ་འགྲོ། དེ་ནས་ཅིག་སྔགས་བགྲང་ཡ་ཟེར་ཡ་འགྲོ། དེ་ཚོ་ཡང་དངོས་གནས་ཡག་པོ་ད་རེད་དེ། ཡིན་ན་ཡང་དེ་ཙམ་ལ་ཆོས་ངོས་འཛིན་བྱས་བསྡད་པ་ཡིན་ན་ད་དེ་དཔེ་མི་སྲིད་ཉིད་ཀྱི་དེ་ནས་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཁྱོན་ནས་ངོས་འཛིན་བཏང་མ་ཤེས་པ་འོ་དེ་ནས་ཆགས་འགྲོ་གི་ཡོད་རེད། འོ་དེ་ཚོ་ངེས་པར་དུ་ང་ཚོ་ཡང་དེ་ཚོ་ཅིག་ཆོས་སྒྲུབ་པའི་ཡན་ལག་ཙམ་དང་སོ་སོ་འོ་དེ་འདྲ་ནས་འགྲོ་གི་ཡོད་རེད་མ་གཏོགས་ཆོས་དངོས་གནས་དེ་འོ་དེ་ནས་འདི་འདྲ་གི་བདེན་བཞི་གི་སྒང་ལ་ཡང་སོ་སོ་གི་སློབ་སྦྱོང་བྱེད་པའི་ཐོག་ནས་ད་དེ་གི་སོ་སོ་གི་ཉམས་ལེན་བྱེད། ཉམས་ལེན་བྱེད་པ་ལ་བརྟེན་ནས་སོ་སོ་གི་སེམས་རྒྱུད་ལ་འགྱུར་བ་ཅིག་འགྲོ་ཐུབ་ཡོད་པ་ཡིན་ན་ད་དེ་དངོས་གནས་དྲང་ནས་ཆོས་དངོས་གནས་དེ་ཆགས་ཀྱི་ཡོད་རེད། འོ་དེ་ནས་སྒང་ལ་དེ་ལ་ཡ་དེ་ནས་ཆོས་ངོས་འཛིན་བྱེད་དགོས་གར་ས་བྱེད་སྟངས་དེ་དེ་འདྲ་ཅིག་བྱས། ད་དེ་ནས་ང་ཚོ་ཁ་སང་གི་འཕྲོ་དེ་ལ་མ་ག་འདྲ་རེད་ཟེར་དུས་སྒང་ལ་ཤོག་གྲངས་4པ་གི་ད་མུ་གེ་འོག་ནས་ཡ་ཡིག་ཕྲེང་ཨ་ནི་འདི་ཡིན་པ། དེ་ནས་གསུམ་པ་དེའི་ནང་ལ་འོག་ནས་ཡ་བརྩིས་པའི་ཡིག་ཕྲེང་གསུམ་པ། ད་བཞི་པ་དེའི་ནང་ལ་ག་རེ་རེད་ཟེར་ཏེ་ད་གི་འོ་སྲིད་པ་འཁོར་ལོ་གི་རི་མོ་དེའི་ནང་ལ་ཡ་ཡང་ཅིག་རི་མོ་འབྲི་སྟངས་འདྲ་མི་འདྲ་འདུག་ཁ་ཤས་ཀྱིས་དེ་རེ་རེ་གི་ནང་ལོགས་ལ་སངས་རྒྱས་ཀྱི་སྐུ་ར་དེ་འདྲའི་བྲིས་ཡ་འདུག་སྟེ་དེ་ཚོ་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་བྲིས་སྟངས་ཅིག་ཡིན་ན་མ་གཏོགས་གཞན། དེ་ནས་ཐུན་མོང་གི་དེ་ནས་ཅིག་ལུགས་སྲོལ་གྱི་འབྲི་སྟངས་དེ་དེ་འདྲ་རེད་མི་འདུག་ཟེར། ཡིན་དུས་སྒང་ལ་ཡང་ང་ཚོ་འོ་དེ་འདྲ་གི་ཁྱད་པར་དེ་ངེས་པར་དུ་ཕྱེ་ཤེས་པ་ཅིག་དགོས་ཀྱི་རེད་ཟེར་ནས་འོ་ད་དེ་ང་འདི་ནང་ལ་གསུང་གི་འདུག་དེ་དངོས་གནས་རེད། ཡང་ང་ཚོ་དེ་ནས་གསང་སྔགས་ཀྱི་ཉམས་ལེན་དང་ཡང་དེ་ནས་ང་ཚོ་མདོ་ཕྱོགས་ཀྱི་ཉམས་ལེན་ཟེར་དུས་སྒང་ལ་ཡང་སྤྱིར་བཏང་གི་ཆ་ནས་གསང་སྔགས་ཀྱི་ཉམས་ལེན་དང་མདོ་ཕྱོགས་ཀྱི་ཉམས་ལེན་ཚང་མ་ཡོད་པའི་ཐོག་ནས་གསང་སྔགས་ཀྱི་ཉམས་ལེན་དེ་ངེས་པར་དུ་ཡོང་དགོས་ཀྱི་ཡོད་རེད། རེད་སོང་། ཡང་གཅིག་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་བྱེད་སྒོ་ནང་གསུམ་དེ་འདྲའི་མང་པོ་ཡོད་རེད། འོ་དེ་ཚོ་ཡང་ད་མདོ་ཕྱོགས་དང་མ་འདྲེས་པ་ཅིག་ངེས་པར་དུ་བསམ་བློ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་དེ་རིང་སང་ཉིན་ག་རེ་ཡོད་རེད་ཟེར་དུས་དཔེར་ན་དགོན་པ་གྲྭ་ཚང་འདྲ་བོ་ཡིན་པ་ཡིན་ན་ཡང་ཡུལ་གྱི་མཆོད་བཤམས་ཀྱི་ནང་ལོགས་ལ་ཡ་པ་བསྐྱོན་ནས་ཨ་ནི་ཅིག་དཔེ་སྒྲིག་གི་ཡོད་ཚད་ཚང་མ་དེ་བསྒྲིགས་བཞག་ཡོད་རེད་ད། དེ་ཡང་ཅིག་དཔེ་ང་ཚོ་འདི་ནས་ཅིག་སྔགས་ཕྱོགས་ཀྱི་ད་ལྷ་དེ་འདྲ་གི་ཨ་ནི་ཡབ་ཡུམ་འཁྱུད་ཡོད་མཁན་འདྲ་བོ་དང་དེ་འདྲ་གི་སྲུང་མ་དྲག་པོ་ཅན་དེ་འདྲ་གི་དཔེ་དེ་ཚོ་ཡ་དཔེ་ཞལ་ཁེབས་ཁྱོན་ནས་མ་བརྒྱབ་པ་བྱས་ནས་ད་ག་རང་བྱས་ནས་ཕར་བཤམས་ནས་བཞག་ཡོད་ཡ་དེ་འདྲ་མང་པོ་འདུག་ཡ། འོ་དེ་ཚོ་དངོས་གནས་བྱས་ན་དེ་འདྲའི་འགྲིག་གི་ཡོད་མ་རེད། དངོས་གནས་བྱས་ན་དེ་ཚོ་དེ་འདྲའི་དེ་ཚོ་ལ་ངེས་པར་དུ་ཁོ་ཞལ་ཁེབས་བརྒྱབ་དེ་འདྲ་བྱེད་དགོས་ཡོད་རེད། ད་ཡིན་ན་ད་དེ་ད་དེ་རིང་སང་ཉིན་མང་ཆེ་བ་གིས་དེ་འདྲ་བྱས་ནས་བཞག་གི་འདུག་ཡ། འོ་ད་དེ་ཚོ་དངོས་གནས་ཡང་འོ་དེ་ཟེར་ག་རེ་རེད་ཟེར། ཁོ་གསང་སྔགས་ཟེར་དེ་གསང་ཟེར་དེ་སྒང་ལ་ཨ་ནི་ཁོ་ཅིག་མཐུན་རྐྱེན་འཛོམས་ས་གི་གང་ཟག་ཅིག་ལ་ཡ་གང་ཟག་ཅིག་གི་ཉམས་ལེན་བྱེད་དགོས་ཡ་ཅིག་དང་ཨ་ནི་མཐུན་རྐྱེན་དཔེ་ཕྱི་ནང་གི་མཐུན་རྐྱེན་ཚང་མ་འཛོམས་བསྡད་མཁན་ཅིག་གི་དེ་ནས་ག་རེ་ཟེར་བྱེད་ཡ་ཅིག་རེད་མ་གཏོགས་ད་ག་ཟེར་མི་ཚང་མ་གི་དེ་ནས་གསང་སྔགས་ཟེར་ཡ་དེ་ཡང་བྱེད་ཆོག་ཡ་དེ་འདྲ་ཅིག་ད་ཅིག་བྱེད་ཆོག་ཆོག་དང་བྱེད་ཆོག་ཆོག་དེ་འདྲ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འོ་དེ་ནི་སྒང་ལ་ཡང་འོ་དེ་ཚོ་ཡ་ད་འདི་ནང་ལ་ཡ་དེ་འོ་དེ་དེ་ཚོ་མ་འདྲེས་པ་ཅིག་བྱེད་དགོས་རེད་གསུང་ཡ་དེ་རེད། ད་དེ་འོག་ཏུ་ལ་གང་དུ་འཁོར་བའི་གནས་མཚོན་བྱེད། ད་གང་དུ་འཁོར་བའི་གནས་མཚོན་བྱེད་དེ་ལ་ཡ་འགྲོ་བ་རིགས་ལྔ་ཡི་འཇིག་རྟེན་གྲུབ་ཚུལ་རྟོགས་གསལ་དང་བཅས་པ་རགས་རིམ་ཙམ་དེ་ནས་དེ་འདྲ་ཅིག་རེད་ཟེར་དེ་ལྟར་རོ་ཟེར། དེ་རེད། ད་གང་དུ་འཁོར་བའི་གནས་དེ་ང་ཚོ་ལ་འཁོར་བ་ལ་འཁོར་བའི་གནས་དེ་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཡོངས་གྲགས་ལྟར་ན་ཟེར། ད་འཁོར་ལོ་རིམ་པ་གཉིས་པར་ཟེར། ད་འཁོར་ལོ་གཉིས་པ་རིམ་པ་གཉིས་པར་ཟེར་དེ་མུ་གེ་དེ་ནས་སྐོར་ཐིག་དང་པོ་གཉིས་པ་དེའི་ནང་ལོགས་ལ་ག་རེ་འདུག་ཟེར་དུས་སྒང་ལ། དེ་ལས་དཀར་པོ་མཚོན་བྱེད་ཀྱི་སྟེང་དུ་ཟེར། ད་ལས་དཀར་པོ་མཚོན་བྱེད་ཀྱི་སྟེང་དུ་ཁོ་ཕྱོགས་གཅིག་ཏུ་དེ་ནས་དཀར་པོ་བྱས། འོ་དེ་གི་དེའི་ནང་ལོགས་ལ་ཡ་དེ་ནས་ག་རེ་ཡོད་རེད་ཟེར་དུས་སྒང་ལ། དེ་སེམས་ཅན་བདེ་འགྲོ་བའི་བྱད་གཟུགས་ཟེར་དུས་སྒང་ལ་ང་ཚོ་བདེ་འགྲོ་བ་མི་དང་ཅིག་ལྷ་འདྲ་བོ་དེ་འདྲའི་གི་གཟུགས་བརྙན་འདྲ་བོ་དེ་འདྲའི་འོ་བྲིས་ཀྱི་ཡོད་རེད། གཟུགས་བརྙན་དེ་ནི་ག་རེ་བྱད་གཟུགས། དེ་ནི་མདོག་དཀར་བ་ཡིད་དུ་འོང་བ་འགའ་དང་། འོ་དེ་འདྲ་ཅིག་བྲིས་ཀྱི་ཡོད་རེད། མདོག་དཀར་པོ་ཡིན་དེ་ཉིད་དེ་ནི་ཅིག་ཡིད་དུ་འོང་བ་འདྲ་བོ་དེ་འདྲ་ཅིག་བྲིས་ཀྱི་ཡོད་རེད། ད་དེ་གི་ལྡོག་ཕྱོགས་ཀྱི་དེ་ནི་ནག་པོ་གི་དེའི་ནང་ལོགས་ལ་ག་རེ་བྲིས་ཀྱི་ཡོད་རེད། ལས་ནག་པོ་མཚོན་བྱེད་ཀྱི་སྟེང་དུ་ད་དེ་ཚོས་གཞི་མདོག་ནག་པོ་བཟོ་ཡ་དེ་གི་ལས་ནག་པོ་མཚོན་བྱེད་ཀྱི་དེའི་སྟེང་དུ་ངན་འགྲོ་བའི་བྱད་གཟུགས། ད་སེམས་ཅན་དེ་ནི་ངན་འགྲོ་བའི་དེ་ནི་གཟུགས་བརྙན། དེ་ནི་མདོག་ནག་ལ་ཡིད་དུ་མི་འོང་བ། འོ་དེ་ནི་མདོག་དེ་ཚོ་ཡ་དེ་ནི་མདོག་ཁ་དེ་ཚོ་ཡ་ནག་པོ། ཨ་ནི་སེམས་ཅན་དེ་ཚོ་ཡ་དེ་ཅིག་ཞེད་སྣང་ཚ་བོ་འདྲ་བོ་ཡིད་དུ་མི་འོང་བ་དེ་འདྲའི་འགའ་ཞིག་བྲིས་ཀྱི་ཡོད་རེད། དེ་བྲིས་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་དུས་སྒང་ལ་འདི་དེ་དག་གིས་བདེ་འགྲོ་བ་དང་ངན་འགྲོ་བའི་བར་སྲིད་མཚོན་ལ། བྱས་ཙང་ད་གི་དང་པོ་གི་དཀར་པོ་དེའི་ནང་ལ་ཡོད་པ་དེ་དང་དེ་གི་སེམས་ཅན་ཡིད་དུ་འོང་བ་དཀར་པོ་འདྲ་བོ་སེམས་ཅན་འོ་གཟུགས་བརྙན་དེ་བྲིས་ཡ་དེ་གི་ཨ་ནི་ལྷ་དང་མིའི་དེ་ནི་བར་སྲིད་པ་དེ་མཚོན་གྱི་རེད། ཨ་ནི་ནག་པོ་ཕྱོགས་ཀྱི་དེ་སེམས་ཅན་དེ་དེ་ནི་ཡིད་དུ་མི་འོང་བའི་སེམས་ཅན་དེ་འདྲ་བྲིས་ཡ་དེ་གི་ཨ་ནི་ངན་སོང་གསུམ་པོ་གང་རུང་གི་དེ་ནི་བར་སྲིད་དེ་མཚོན་གྱི་ཡོད་རེད། འོ་དེ་གསུང་གི་ཡོད་རེད། དེ་ནི་ཨ་ནི་འདི་དག་རིམ་པ་བཞི་དེ་ནི་ག་ནི་རིམ་པ་ག་རེ་འདི་དང་ཟེར། ད་འདི་དང་ཟེར་དུས་སྒང་ལ་ད་གི་ལས་དེ་ནི་དཀར་ནག་མཚོན་བྱེད་ཀྱི་རི་མོ་དེ་དང་ཟེར། རིམ་པ་བཞི་པ། རིམ་པ་བཞི་པ་དེ་ཡི་གེ་རྟེན་འབྲེལ་ཡན་ལག་12ཐ་གི། ད་ན་ཁྱོད་ཚོ་དེ་ནི་དཔེ་བྲིས་ལ་ལྟ་གི་ལྟ་གི་བྱེད་དགོས་ན་ཐ་མ་དེ་ལ་ཡང་ཨ་ནི་རྟེན་འབྲེལ་ཡན་ལག་12མཚོན་བྱེད་ཀྱི་རི་མོ་12འདུག་ཨ། འོ་དེ་གི་ལབ་དགོས་རེད་ད། བཞི་པའི་འཁོར་ལོར་ཆ་12ཕྱེ་བའི་ནང་དུ། དེའི་ནང་ལ་ཡང་ཆ་12ཕྱེ་ཡོད་རེད། རི་མོ་དེ་ཆ་12བགོས་ཡོད་རེད། དེ་གི་རྟེན་འབྲེལ་ཡན་ལག་12དེ་མཚོན་གྱི་རེད། ནང་དུ་རྟེན་འབྲེལ་ཡན་ལག་12མཚོན་བྱེད་ཀྱི་གཟུགས་བརྙན་རྣམས་ཀྱིས་འགྲོ་བ་རྣམས་ཇི་ལྟར་འཁོར་བའི་ཚུལ་དེ་ནི་མཚོན་གྱི་རེད། འོ་དེ་རེད། འགྲོ་བ་དེ་ཚོ་དེ་ནི་ག་འདྲ་བྱས་ནས་འཁོར་བ་ལ་འཁོར་གྱི་རེད་ཟེར་ན་བྱས་ཙང་། ཁོ་དེ་ནི་ག་རེ་ཟེར། འོ་བར་སྲིད་བརྒྱུད་ནས་དེ་ནི་ཡང་སྐྱེ་བ་ལེན་ཡང་འཆི་ཡང་སྐྱེ། དེ་ནི་ད་དེ་འདྲའི་འདྲ་བོ་རྐྱང་རྐྱང་བྱས་ནས་དེ་ཡང་རྟེན་འབྲེལ་ཡན་ལག་12སྒོ་ནས་འཁོར་བ་ལ་འཁོར་གྱི་ཡོད་རེད་ཟེར་ནས་དེ་མཚོན་གྱི་ཡོད་རེད། རེད་སོང་། ད་ཀུན་བྱང་གི་རྟེན་འབྲེལ་ཟེར་དུས་སྒང་ལ་འདི་ཀུན་ཟེར་དུས་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལབ་དགོས་རེད། བྱང་ཟེར་དུས་སྒང་ལ་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལབ་དགོས་རེད། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཟེར་ཡ་དེ་གཙོ་བོ་དེ་ག་རེ་གོ་དགོས་རེད་ཟེར་དུས་སྒང་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀྱི་འོ་དེ་ནི་འགྲོ་སྟངས་དེ་གི་ཐོག་ནས་གསུང་གི་ཡོད་རེད། ད་དེ་ཁོ་སྡུག་བསྔལ་བདེན་པ་དེ་འབྲས་བུ་ཡིན་པ། ཀུན་འབྱུང་བདེན་པ་དེ་རྒྱུ་ཡིན་པ། འོ་ཁོ་གཉིས་ཀྱི་རྒྱུ་འབྲས་ཀྱི་འགྲོ་ཚུལ་དེ་དང་། བྱང་ཟེར་དུས་སྒང་ལ་ཡང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་དེ་ཨ་ནི་ཁོ་ག་རེ་རེད་ཟེར་དུས་སྒང་ལ་ད་དེ་ནི་ད་ནི་འགོག་བདེན་དང་ལམ་བདེན་གཉིས་ཀྱི་འགྲོ་སྟངས་དེ། འོ་དེ་གཉིས་ཀྱི་ད་ནི་འདི་ཀུན་བྱང་ཟེར་དེ་དེ་རེད། ཀུན་བྱང་གི་རྟེན་འབྲེལ། ད་ལུགས་འབྱུང་ ལུགས་འབྱུང་ལྡོག་བསྒོམ་པ་ལས། ཡང་ང་ཚོ་རྟེན་འབྲེལ་ལུགས་འབྱུང་ལྡོག་བསྒོམ་པ་ཅིག་ཡོད་རེད། ད་དེ་ངས་རྣམ་པ་ཚོ་ལ་ཅིག་ཞུ། ལུགས་འབྱུང་ལྡོག་བསྒོམ་པ་ལས་ག་རེ་མཚོན་དགོས་རེད། བདེན་པ་བཞི་ལ་བློ་སྦྱང་ཚུལ་ཡང་གསུངས། འོ་ད་བདེན་པ་བཞི་ལ་བློ་སྦྱོང་ཚུལ་དེ་འདི་ནས་གསུང་དགོས་རེད། དེ་ཚུལ་ཡང་ཟེར་ཡ་དེ་བར་གྱི་ཚེག་དེ་ཆད་འདུག་ད་ཅིག་གཟབ་གཟབ་འདྲ་བོ་བྱེད་ཁ་བྱས་ན་དེ་ནི་ཁྱོན་ནས་དེ་འདྲའི་འདྲ་བོ་ཆད་འགྲོ་གི་འདུག་རྣམ་པ་ཚོ་དེ་བར་ལ་ཚེག་འདྲ་བོ་བརྒྱབ་པ་ཡིན་ན་ཡག་པོ་འདུག་བློ་སྦྱོང་ཚུལ་ཡང་དེ་ནས་གསུང་གི་ཡོད་རེད། ད་ང་ཚོ་རྟེན་འབྲེལ་ལུགས་འབྱུང་ལྡོག་གི་རིམ་པ་ཟེར་དུས་སྒང་ལ་ད་ལྟ་འདི་གི་དེ་ནས་རི་མོ་ད་འདི་ལས་འདི་དེ་ཚེ་ཡག་ག་ཡོད་ཀྱི་རེད་བསམ་གི་འདུག་ཤོག་གྲངས་ག་ཚོད་རེད། འདི་ང་པ་ལས་སོང་། དཔེར་ན་འདི་འདྲ་བོ་ཅིག་ད་ང་ཚོ་འདི་ལ་ལྟ་ནས་རེད་བ། ད་གི་ཡིན་ཡང་ད་འདི་གི་ཕྱི་ལོགས་གི་དེ་རི་མོ་དེ་ད་ག་རང་རེད། ད་ཡིན་ན་ཡང་ཕྱི་ལོགས་གི་ད་ལྟ་རི་མོ་དེ་ནང་ལ་གཟུགས་བརྙན་མ་གཏོགས་ཡོད་མ་རེད། འདི་ནང་ལ་ངས་དེ་ནས་ཁོ་ཡི་གེ་བརྒྱབ་བཞག་རེད་བ། རྣམ་པ་ཚོ་དེ་ལ་བལྟ་བ་ལས། ད་འདི་གི་ཨང་ཀི་དང་པོ་གཉིས་པ་ནས་མར་12བར་དུ་ཁོ་རིམ་པས་བྱས་ནས། དཔེར་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ཟེར་ཡ་དེ་ག་རེ་རེད་ཟེར་ཏེ། ལུགས་འབྱུང་ཟེར་དུས་སྒང་ལ་ད་རིམ་པ་དང་མཐུན་པ་བྱས་ནས་མར་བྱུང་སྟངས་དེ་ལ་ལུགས་འབྱུང་ལབ་དགོས། ག་རེ་ལབ་དགོས་རེད་ཟེར། དང་པོ་མ་རིག་པ། དང་པོ་མ་རིག་པ་བྱུང་། དང་པོ་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་བྱུང་། གཉིས་པ་འདུ་བྱེད་ལ་བརྟེན་ནས་གསུམ་པ་རྣམ་ཤེས་བྱུང་། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། དེ་ནས་བཞི་པ་མིང་གཟུགས་ལ་བརྟེན་ནས་ལྔ་པ་སྐྱེ་མཆེད་བྱུང་། དེ་ནས་རིམ་པས་བྱས་ནས་མུ་གེ་རྟེན་འབྲེལ་ཡན་ལག་12བར་དུ་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ཟེར་ཡ་དེ་དེ་རེད། གོ་སོང་། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ཟེར་དེ་རེད་སོང་། འོ་དེ། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ཟེར། ལུགས་ལྡོག་ལུགས་ལས་ལྡོག་པ་ཟེར་དེ་མུ་གེ་12ཕྱོགས་ནས་ཡར་བརྩི་དགོས་རེད། 12ཕྱོགས་ནས་ག་ནས་བརྩི་དགོས་རེད་ཟེར་དུས། རྒ་ཤི་གང་ལས་བྱུང་གི་རེད་ཟེར་ན། རྒ་ཤི་དེ་ནས་སྐྱེ་བ་ལས་བྱུང་གི་རེད་ཟེར། སྐྱེ་བ་གང་ལས་བྱུང་གི་རེད་ཟེར་དུས་སྒང་ལ་སྐྱེ་བ་དེ་སྲིད་པ་ལས་བྱུང་གི་རེད། སྲིད་པ་གང་ལས་བྱུང་གི་རེད་ཟེར་དུས་སྒང་སྲིད་པ་དེ་ལེན་པ་ལས་བྱུང་གི་རེད། ལེན་པ་གང་ལས་བྱུང་གི་རེད་ཟེར་ན་ལེན་པ་དང་སྲེད་པ་ལས་བྱུང་གི་རེད། འོ་དེ་འདྲ་བྱས་ནས་འོག་མ་འོག་མ་དེ་རང་གི་དེ་ནས་དེ་མ་ཐག་གི་དེ་ནས་རྟེན་འབྲེལ་སྔ་ལོགས་སྔ་ལོགས་ནས་དེ་ནས་བྱུང་བ། འོག་ནས་ཡར་12ནས་ཡར་དེ་ནས་ཡང་བྱུང་རིམ་གྱི་རིམ་པ་ཅིག་སླེབས་འདུག་བ། དེ་ལ་ཡང་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་ལྡོག་ཧ་གོ་སོང་། ད་གི་བྱུང་རིམ་དུ་ཡུལ་གྱི་རིམ་པ་ནི་དང་པོ་ལ་བརྟེན་ནས་གཉིས་པ་འབྱུང་། གཉིས་པ་ལ་བརྟེན་ནས་གསུམ་པ་འབྱུང་བའི་རྟེན་འབྲེལ་རིམ་པ་བྱས་ནས་མར་12བར་དུ་འགྲོ་ཡ་དེ་ལ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་། ལུགས་ལྡོག་ཟེར་དུས་སྒང་ལ་12པ་རྒ་ཤི་དེ་ག་བ་ནས་བྱུང་གི་རེད་ཟེར་དུས་སྒང་ལ་11པ་སྐྱེ་བ་ལས་བྱུང་གི་རེད། འོ་དེ་འདྲ་བྱས་ནས་འོག་ནས་ཡར་ཡར་ཡར་དེ་གང་ནས་བྱུང་གི་རེད་ཟེར་དུས་དེ་སྔ་མ་དེ་ལས་བྱུང་གི་རེད། དེ་སྔ་མ་ལས་བྱུང་གི་རེད། འོ་དེ་འདྲ་བྱས་ནས་འོག་ནས་ཡར་བརྩི་ཡ་དེ་ལ་ཡང་ལུགས་ལྡོག་ཟེར། ཧ་གོ་སོང་། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལྡོག་ཟེར། དེ་བསམ་པ་དེ་ལ་བརྟེན་ནས་ག་རེ་ལ་བློ་སྦྱང་གི་ཡོད་རེད་ཟེར་དུས་སྒང་ལ། དང་པོ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དེ་འདྲའི་གི་མར་ལུགས་འབྱུང་གི་རིམ་པ་དེ་བསམ་བློ་བཏང་འོང་དུས་སྒང་ལ། དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་དུས་སྒང་ལ། ང་ཚོ་ག་རེ་ཟ། ཨ་ནི་འདི་རེད། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ཟེར། དོན་དག་རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་ལ་བརྟེན་ནས། དེ་ནས་གི་དེ་པའི་དེ་ནས་ག་རེ་ཟ་གཉིས་པ་འདུ་བྱེད་ཀྱི་ལས་དང་དེ་ཚོ་ཚང་མ་དེ་ནས་འབྱུང་གི་རེད་ཟེར་རིམ་པ་དེ་གསུང་གི་རེད། ཀུན་འབྱུང་བདེན་པ་ལ་བློ་སྦྱང་ཟེར། ཧ་གོ་སོང་། ད་མུ་གེ་རྒ་ཤི་གང་ལས་བྱུང་གི་རེད་ཟེར་དུས་11པ་སྐྱེ་བ་ལས་བྱུང་གི་རེད་ཟེར། འོ་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་བསམ་པ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར། སྡུག་བསྔལ་བདེན་པ་ལ་བློ་སྦྱོང་ཟེར་ཏེ་དེ་བཤད་ཡོང་གི་རེད། ཧ་གོ་སོང་། གོ་སོང་གོ་མ་སོང་། མུ་གེ་ནི་11མ་རེད། 12པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཅིག་འདུག་ཨ། རྒ་ཤི་ཅི་རིགས་པའི་རྟེན་འབྲེལ་དེ་གང་ལས་བྱུང་གི་རེད་ཟེར་དུས་སྒང་ལ་11པ་སྐྱེ་བ་ལས་བྱུང་གི་རེད་ཟེར་ནས་འོག་ནས་ཡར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 ་དེ་འདྲ་བརྩི་ཡ་དེ་ལ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་ལྡོག་ལུགས་ལྡོག་རེད་བ། ལུགས་ལྡོག་ཡིན་དུས་སྒང་ལ། ང་ཚོ་གྲངས་ཀ་ཡིན་ན་གཅིག་གཉིས་གསུམ་ནས་ཡར་བརྩི་ཡོང་ན་ཁོ་བང་རིམ་དང་མཐུན་པ་རེད་བ། དེ་མ་ཡིན་ན་10 9 8ཟེར་ནས་དེ་ནས་འོག་ནས་ཡར་བརྩི་ཡོང་པ་ཡིན་ན་ལུགས་ལྡོག་རེད་བ། དོན་དག་དེ་དང་གཅིག་པ་རེད། འོག་མ་12པ་དེ་གང་ལས་བྱུང་གི་རེད་ཟེར་ན་11པ་ལ་བརྟེན་ནས་བྱུང་གི་རེད། 11པ་དེ་གང་ལ་བརྟེན་ནས་བྱུང་གི་རེད་ཟེར་དུས་སྒང་ལ་10པ་ལ་བརྟེན་ནས་བྱུང་གི་རེད་ཟེར་ནས་དེ་འདྲ་གི་ཡར་ལུགས་ལྡོག་གི་རིམ་པ་བྱས་ནས་བསམ་བློ་བཏང་སྟངས་དེ་བྱོས་ཟེར། འོ་དེ་བསམ་བློ་བཏང་སྟངས་དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་དུས་སྒང་ལ། འོ་དེ་ནི་སྡུག་བདེན་འཁོར་བའི་ཉེས་དམིགས་སྡུག་བསྔལ་བདེན་པ་ལ་བློ་སྦྱང་ཟེར། སྡུག་བསྔལ་བདེན་པ་དེ་ངོས་བཟུང་དགོས་རེད། ད་དོན་དག་ཧ་གོ་སོང་། འོ་དེ་རེད། ད་དེ་གི་ག་རེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཟེར་དེ་དེ་རེད། ད་འོ་ན་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཟེར་དེ་ག་རེ་རེད་ཟེར་དུས་སྒང་ལ། ད་གི་བྱུང་རིམ་ལ་བསམ་བློ་བཏང་སོང་། བྱུང་རིམ། ད་འགག་རིམ་ལ་བསམ་བློ་བཏང་། མ་རིག་པ་འགགས་པས་འདུ་བྱེད་འགག་མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་རྣམ་ཤེས་འགག་རྣམ་ཤེས་འགགས་པས་མིང་གཟུགས་འགག་དེ་འདྲ་བྱས་སྔ་མ་སྔ་མ་འགགས་པའི་སྟོབས་ཀྱིས་ཕྱི་མ་ཕྱི་མ་ཕྱི་མ་འགགས་པའི་རིམ་པ་བྱས་ནས། དང་པོ་འགགས་པ་ལ་བརྟེན་ནས་གཉིས་པ། གཉིས་པ་འགགས་པ་ལ་བརྟེན་ནས་གསུམ་པ། དེ་འདྲ་བྱས་ནས་མུ་གེ་11པ་འགགས་པ་ལ་བརྟེན་ནས་12འགགས་པ་ཟེར་ནས། དེ་འདྲ་གི་འགགས་པའི་རིམ་པ་ཅིག་ཡོད་གི། དང་པོ་ནས་མར་རིམ་པས་བྱས་ནས་འགག་རིམ་ཅིག་ཡོང་གི་འདུག་འགགས་པའི་རིམ་པ་ཅིག་འོ་དེ་གི་ག་རེ་དེ་ནས་དེ་ལ་ག་རེ་ལབ་དགོས་རེད་ཟེར། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ཟེར། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ཟེར། དེ་གི་ག་རེ་ང་ཚོ་བདེན་པ་བཞི་གི་ནང་ནས་ག་རེ་ལ་བློ་སྦྱོང་ཚུལ་དུ་གསུང་གི་ཡོད་རེད་ཟེར་དུས་ལམ་གྱི་བདེན་པ་ལ་བློ་སྦྱོང་ཚུལ་དུ་བཤད་ཡོད་རེད། མ་རིག་པ་ག་རེ་ལ་བརྟེན་ནས་འགག་གི་རེད་ཟེར་དུས་བདག་མེད་རྟོགས་པའི་དེ་ནས་ལམ་གྱི་བདེན་པ་ལ་བརྟེན་ནས་འགག་གི་ཡོད་རེད། མ་རིག་པ་འགག་བྱེད་ཧ་གོ་སོང་། འགོག་བྱེད། མ་རིག་པ་འགོག་བྱེད་ཀྱི་དེ་ནས་ལམ་དེ་ག་རེ་རེད་ཟེར་བདེན་པ་བཞི་གི་ནང་ནས་ལམ་གྱི་བདེན་པ་ཟེར་ཡ་དེ་རེད། ལམ་གྱི་བདེན་པ་ལ་བརྟེན་ནས་དེ་ནས་མ་རིག་པ་འགག་དགོས་ཀྱི་ཡོད་རེད། བྱས་ཙང་འོ་དེ་ཡིན་དུས་གང་ལ་མ་རིག་པ་འགག་སོང་པ་ཡིན་ན་གཉིས་པ་འདུ་བྱེད་ཀྱི་ལས་ཟེར་ཡ་དེ་འགག་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། གཉིས་པ་འདུ་བྱེད་ཀྱི་ལས་ཟེར་ཡ་དེ་འགག་སོང་པ་ཡིན་ན་གསུམ་པ་རྣམ་ཤེས་ཟེར་ཡ་དེ་ཁོ་ཡོང་གི་ཡོད་མ་རེད། དེ་གསུམ་པ་རྣམ་ཤེས་ཟེར་ཡ་དེ་དེ་མ་ཡིན་ན་ཨ་ནི་བཞི་པ་མིང་གཟུགས་ལ་སོགས་པ་དེ་འདྲ་ཡོང་གི་མ་རེད་ཟེར། འོ་དེ་འདྲ་གི་རིམ་པ་བྱས་ནས་འགག་རིམ་དུ་བཤད་ཡོང་དུས་གང་ལ། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་། ཧ་གོ་སོང་། འོ་དེ་ལ་དཔེ་དེ་འདྲ་བྱས་ནས་བསམ་བློ་བཏང་འོང་དུས་གང་ལ་དེ་ག་རེ་དེ་གང་ལ་ལམ་བདེན་གྱི་ཐོག་ལ་ཡ་ལམ་བདེན་ཉམས་སུ་ལེན་ཚུལ་དུ་བཤད་དགོས་ད། ཧ་གོ་སོང་། བདེན་པ་བཞི་གི་ནང་ནས་ལམ་གྱི་བདེན་པ་ཉམས་སུ་ལེན་སྟངས་དེ་བཤད་ཀྱི་རེད། ད་ག་རེ་རེད་ཟེར་དུས་གང་ལ། ཨ་ནི་མུ་གེ་12་པ་རྒ་ཤི་དེ་ནི་ག་འདྲ་བྱས་ནས་འགག་གི་རེད་ཟེར་དུས། འོ་11་པ་སྐྱེ་བ་འགག་པ་ལ་བརྟེན་ནས་རྒ་ཤི་དེ་འགག་གི་རེད་ཟེར། སྐྱེ་བ་ག་རེ་ལ་བརྟེན། སྐྱེ་བ་འགག་པ་དེ་ག་རེ་ལ་ཐུག་གི་རེད་ཟེར་དུས་དེའི་སྔོན་གྱི་སྲིད་པ་འགག་པ་ལ་ཐུག་གི་རེད། སྲིད་པ་འགག་ན་སྐྱེ་བ་འགག་འགྲོ་གི་རེད། སྲིད་པ་དེ་ག་རེ་རེད་ཟེར། སྲིད་པ་འགག་པ་དེ་ག་རེ་རེད་ཟེར། ལེན་པ་འགག་སོང་ན་སྲིད་པ་འགག་འགྲོ་གི་རེད་ཟེར། འོ་དེ་འདྲ་བྱས་ནས་ཡང་མུ་གེ་12་ནས་ཡང་འགག་པའི་རིམ་པ་ལྡོག་ནས་འགག་པའི་རིམ་པ་ཅིག་བཤད་ཡ་དེ། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་ལྡོག་ཟེར། འོ་དེ་གི་ག་རེ་བསྟན་དགོས་རེད་ཟེར་དུས་གང་ལ། བདེན་པ་བཞི་གི་ནང་ནས་དེ་ནི་འགོག་བདེན་ཉམས་སུ་ལེན་ཚུལ་དུ་བཤད་དགོས་རེད། འགྲིག་སོང་འགྲིག་མ་སོང་། འགྲིག་འདུག་འགྲིག་མི་འདུག་མ་འགྲིག་ན་ད་ལྟ་ཡང་ང་ཚོ། འོ་དེ་བྱས། འོ་ད་འདི་ནང་ལ་དེ་གསུངས་འདུག་དེ། ད་གི་མུ་གི་ཡི་གེ་འདི་ནང་ལ་ག་རེ་གསུང་དགོས་རེད་ཟེར་དུས་གང་ལ། ཀུན་བྱང་གི་ཟེར་དུས་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལྡོག་དང་། བྱང་ཟེར་དུས་གང་ལ་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལྡོག་བསྒོམ་པ་ལས་བདེན་བཞི་ལ་བློ་སྦྱོང་ཚུལ་ཡང་གསུངས་ཟེར། བདེན་བཞི་ལ་བློ་སྦྱོང་ཚུལ་ད་གི་ངས་གོང་དུ་ཞུས་ཡ་དེ་རེད་འགྲོ་གི་རེད། རེད་སོང་། གསལ་བོ་ཆགས་སོང་། འགྲིག་ས་རེད་བ། འོ་ཡ། ད་འོ་ན། ང་ཚོ་དེ་ནས་འཁོར་བ་ལ་སྐྱེ་བ་ལེན་ཡོང་དུས་གང་ལ་སྐྱེ་གནས་དེ་ལ་ག་ཚོད་ཡོད་རེད་ཟེར་དུས་གང་ལ་སྐྱེ་གནས་དེ་ལ་བཞི་ཡོད་རེད། སྐྱེ་གནས་ག་རེ་རེད་ཟེར་དུས་འདི་སྐྱེ་གནས་ལ་རྫུས་སྐྱེས། ད་རྫུས་སྐྱེས་དེ་ག་རེ་བྱ་དགོས་རེད། ཡུལ་ནི་གཟུགས་མེད་ཁམས་ཀྱི་སེམས་ཅན་དང་ད་གཟུགས་ཁམས་གཟུགས་མེད་ཁམས་ཀྱི་དེ་ནས་ལྷ་དེ་ཚོ་དང་ཨ་ནི་དེ་ནས་དམྱལ་བ་དང་བར་སྲིད་པ་ལ་སོགས་པ་དེ་ཚོ་རྫུས་སྐྱེས་རེད། ང་ཚོ་ནང་བཞིན་བྱས་ནས་དང་པོ་ཆུང་ཆུང་ཅིག་སྐྱེས། དེ་ནས་ཡར་ཡར་ཡར་རིམ་པས་རིམ་པས་བྱས་ནས་ཡར་འཚར་དགོས་ཡ་འགྲོ་བ་དེ་ནས་མ་རེད་ཟེར། དང་པོ་ནས་ཁོ་ཚོ་ཅིག་ལུས་ཀྱི་ཚད་འགྲོ་ག་རེ་ཡོད་པ་ཡིན་ན་དེ་དང་དེ་གྲུབ་འགྲོ་གི་ཡོད་རེད། ད་རྫུས་སྐྱེས་ཟེར་དེ་སྐྱེ་གནས་གཅིག་དེ་རེད། དེ་ནས་སྒོང་སྐྱེས། ང་ཚོ་བྱ་དེ་ཚོ་སྒོང་སྐྱེས་ཆགས་ཀྱི་ཡོད་རེད་བ། ནམ་རྒྱུན་བྱ་དེ་ཚོ་ལ་གཉིས་སྐྱེས་ལབ་གི་འདུག་གཉིས་སྐྱེས། གཉིས་སྐྱེ་དགོས་རེད། དང་པོ་ག་རེ་རེད། བྱ་གི་མངལ་ལས་གཅིག་སྐྱེ་དགོས་རེད། དེ་ནས་ཕྱིས་སུ་སྒོ་ང་ལ་དེ་ནས་གཅིག་གཉིས་སྐྱེ་དགོས་རེད་བ། དེ་ནས་སྒོ་ང་ལ་གཉིས་སྐྱེས་ཟེར། འོ་དེ་ཡིན་དུས་སྒང་ལ་ང་ཚོ་སྐྱེ་གནས་བཞི་གི་ནང་ནས་ཀྱང་སྐྱེ་གནས་སྡུག་ཤོས་གཅིག་སྒོང་སྐྱེས་དེ་ཆགས་ཀྱི་ཡོད་རེད། ག་རེ་བྱས་རེད་ཟེར་ན། དེ་ནས་སྒོང་སྐྱེས་གང་ཡིན་པ་དེ་ལ་ཡང་སྐྱེ་བའི་སྡུག་བསྔལ་གཉིས་ཡོད་རེད། སྐྱེ་བའི་སྡུག་བསྔལ་གཉིས། དང་པོ་བྱ་གི་མངལ་ལས་སྐྱེ་ཡོང་དུས་སྒང་ལ་ཁོ་ལ་སྡུག་བསྔལ་གཅིག་ཡོང་གི་རེད། ཕྱིས་སུ་དེ་ནས་སྒོ་ང་ལས་སྐྱེ་ཡོང་དུས་སྒང་ལ་ཡང་སྡུག་བསྔལ་གཅིག་ཡོང་གི་རེད། སྡུག་བསྔལ་གཉིས་ཡོང་གི་རེད། འོ་ད་དེ་ནས་གསུངས་པ་ལ་བརྟེན་ནས་ད་ང་ཚོ་དེ་ནས་སྲོག་ཆགས་ཆགས་རུང་ཡག་གི་དེ་ནས་སྒོ་ང་དེ་ཚོ་ཟ་བ་ཡིན་ན། ད་ཁོ་སྡིག་པ་ཡོད་པ་དེ་འོ་དེ་ཚོ་ལ་བརྟེན་ན་ཤེས་ཀྱི་རེད། ཡང་ཁ་ཅིག་ཟེར་ན་སྒོ་ང་ཟ་ན་སྐྱོན་ཡོད་རེད་པས། ག་རེ་བྱེད་ཀྱི་རེད་འདྲ་བོ་དེ་འདྲའི་ལབ་མཁན་འདུག་བ། ད་དོན་དག་འོ་གཞུང་གི་ནང་ལོགས་ལ་དེ་འདྲ་ཡོད་རེད། དེ་ནི་ཁོ་དེ་ལ་ཡང་རྣམ་ཤེས་མེད་པ་ཡིན་ན་ཕྱིས་སུ་སེམས་ཅན་སྒོ་ང་ཁ་འགས་ནས་སེམས་ཅན་ཆགས་ཀྱི་མ་རེད་བ། བྱས་ཙང་རྣམ་ཤེས་དང་པོ་ཨ་མའི་ཁོ་དེ་ནི་བྱ་གི་ཀ་ར་དེ་ཁོ་རང་གི་དེ་ཡང་དུ་ཕྲུ་གུ་དེ་ག་ནས་ཞིག་བཟོ་དགོས་ན་དེ་བཟོ་འོང་དེ་ག་ལ་དང་པོ་དེ་ནི་བཟོ་ནས་རྫས་དེ་ནི་བྱ་གི་མུ་གི་མངལ་ལ་ཡ་དེ་ནི་ཆགས་པ་ནི་ཁོ་དེ་ནི་རྣམ་ཤེས་དེ་ཞུགས་འགྲོ་གི་རེད་དེ། འོང་དེ། དེ་ནི་གོང་ལ་ཁོ་ལ་ཡ་དེ་ནི་སྐྱེ་བའི་སྡུག་བསྔལ་གཉིས་ཡོད་རེད་ཟེར་དེ་གང་ལ་ཁོ་ག་རེ་ཟེར་རྣམ་ཤེས་ཡོད་པའི་རྟགས་འོ་དེ་ནི་ཡོང་གི་རེད་བ། ད་དེ་རིང་སང་ཉིན་ཡང་གློག་གི་དེ་ནི་སྒོ་ང་བཟོ་ཡ་ཡོད་རེད་ཟེར་གི་འདུག་ད་དེ་སྒོ་ང་དེ་ཚོ་ཡིན་ན་ཁོ་སེམས་ཅན་མ་ཆགས་ས་གི་སྒོ་ང་ཡིན་པ་ཡིན་ན་ནི་ཁོ་གློག་ག་རེ་མ་གཏོགས། ད་སེམས་ཅན་ཆགས་རུང་གི་སྒོ་ང་དེ་ནི་ཟ་བ་ཡིན་ན་ནི་དེ་ནི་འོ་ད་དེ་ཡང་སྡིག་པ་ཡོང་གི་ཡོད་རེད། ད་སྤྱིར་བཏང་གི་བྱས་ནས་ང་རང་ཚོ་ད་ནམ་རྒྱུན་ནས་ང་རང་ཚོ་ཡ་རབས་བཟང་སྤྱོད་དང་ལྡན་པའི་མི་རིགས། སྙིང་རྗེ་ཅན་གྱི་མི་རིགས། འོ་ད་ཅིག་པའི་ཞེ་པོ་དེ་འདྲ་ཡིན་ཟེར་ནས། ད་ང་ཚོ་མི་རིགས་དེ་ཡང་བོད་པའི་མི་རིགས་དེ་མ་འདྲ་འདྲ་དེ་འདྲ་ཡིན་ཟེར་ནས་ད་དེ་ལབ་ཡོད་རེད་བ། དེ་ལབ་པ་ནང་བཞིན་དུ་ད་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱི་མི་རེ་ངོ་རེ་གི་ཐོག་ནས་ཅིག་ཡ་རབས་བཟང་སྤྱོད་ངེས་པར་དུ་བྱེད་དགོས་ཡ་སྐབས་ལ་སླེབས་བསྡད་ཡོད་རེད་མ་གཏོགས། ད་རྒྱལ་བ་རིན་པོ་ཆེ་དཔེ་ག་བ་ཕེབས་ན་ཡང་དངོས་གནས་དྲང་གནས་ཅིག་ང་རང་ཚོ་མི་རིགས་དེ་འདྲ་འདྲའི་ནང་ནས་མ་འདྲ་བ་ཡིན་ཟེར་ནས་སུ་དང་གང་ལ་ཡིན་ན་དེ་འདྲ་གསུང་གི་ཡོད་རེད། དེ་གསུངས་པ་ནང་བཞིན་གྱི་དེ་རིང་སང་ཉིན་འཛམ་བུ་གླིང་གི་རྒྱལ་ཁབ་ད་ཅིག་མི་རིགས་མང་ཆེ་བ་ཅིག་གིས་ད་དངོས་གནས་དྲང་གནས་བོད་པ་ཟེར་དུས་སྒང་ལ་དངོས་གནས་དྲང་གནས་ཅིག་དེ་ཚེ་ཐང་ཆེན་པོ་བཞག་ས་ཅིག་དང་ཅིག་བོད་པའི་མི་རིགས་ཟེར་ཡོང་དུས་སྒང་ལ་ཁོ་ཅིག་འཛམ་བུ་གླིང་གི་འདི་སྒང་ལ་ཡ་མི་རིགས་ཅིག་མ་འདྲ་བ་ཅིག་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཐུབ་ཡ་དེ་ད་གཙོ་བོ་དེ་དངོས་གནས་དྲང་གནས་གང་སོང་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་གི་ཡོད་རེད། ད་ཁོང་གི་བཀའ་སློབ་དེ་ང་ཚོ་ཅིག་རྫུན་པ་མ་ཆགས་པ་ཅིག་ལ་ང་ཚོ་མི་རེ་ངོ་རེ་གིས་ཤུགས་རྒྱབ་དགོས་རེད་མ་གཏོགས། ཁྱེད་རང་གིས་དེ་འདྲ་གསུང་དགོས་ན་ཡ། ང་ཚོ་འདི་འདྲ་བྱེད་ཀྱི་ཡིན་ཟེར་དེའི་ལྡོག་ཕྱོགས་ཏག་ཏག་བྱས་བསྡད་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་དཔེ་ཧ་ལས་ལས་ཀྱི་དེ་ནས་སེམས་པ་སྐྱོ་ཡ་འོ་དེ་འདྲ་གི་གནས་ཆགས་ཀྱི་ཡོད་རེད། འོ་དེ་ཚོའི་ཐོག་ལ་ང་ཚོ་ངེས་པར་དུ་དེ་ནས་གཟབ་གཟབ་བྱེད་དགོས་ཡ་གཅིག་དེ་རེད། ད་ནང་བཞིན་གྱི་ཅིག་ང་ཚོ་ཡང་དེ་འདྲ་གི་སྙིང་རྗེ་ཅན་དང་ཡ་རབས་བཟང་སྤྱོད་དང་ལྡན་པ་ཡིན་པ་ཡིན་ན་ད་རང་རང་སོ་སོའི་ངོས་ནས་ཅིག་སེམས་ཅན་ལ་གནོད་འཚེ་སྤང་དགོས་ཡ་དེ་ཆོས་དཀོན་མཆོག་གི་བསླབ་བྱ་ནང་ལ་ད་ག་རང་དེ་ཡོད་རེད་ལ། སེམས་ཅན་ལ་གནོད་འཚེ་སྤང་བ་དེ་ཆོས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་རེད་བ། ང་ཚོ་ནང་པ་སངས་རྒྱས་པ་ཡིན་ན་སོ་སོ་གི་རྩ་བའི་དམ་བཅའ་དེ་ཁ་སང་ནས་ཞུ་བ་ནང་བཞིན་རེད། ནང་པ་སངས་རྒྱས་པའི་འཇུག་སྒོ་སྐྱབས་འགྲོ་རེད། སྐྱབས་འགྲོ་བྱེད་འོང་དུས་སྒང་ལ་སོ་སོ་གི་དེ་གི་དེ་ནས་བསླབ་བྱ་དེ་ཚོ་སྲུང་དགོས་ཀྱི་རེད། བསླབ་བྱ་སྲུང་བ་ལ་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དེ་ཚོ་ངེས་པར་སྲུང་དགོས་ཀྱི་རེད་དེ། དེ་སྲུང་དགོས་དུས་སྒང་ལ་དེ་གི་དགག་པའི་བསླབ་བྱ་དེ་ག་རེ་ཡོད་རེད་ཟེར་དུས་ཆོས་དཀོན་མཆོག་གི་བསླབ་བྱ་དེ་སེམས་ཅན་ལ་གནོད་འཚེ་སྤང་བ་ཟེར་དེ་རེད་ད། ད་སེམས་ཅན་ལ་གནོད་འཚེ་སྤང་བ་དེ་ག་རེ་དངོས་དང་བརྒྱུད་པའི་སྒོ་ནས་གནོད་འཚེ་བྱས་བསྡད་པ་ཡིན་ན་ད་སེམས་ཅན་ལ་དེ་ནས་གནོད་འཚེ་ཆགས་འགྲོ་གི་རེད། དེ་ནི་ཆོས་དཀོན་མཆོག་གི་དགག་པའི་བསླབ་བྱ་དང་འགལ་འགྲོ་གི། ད་གཙོ་ཆེ་ཤོས་ཅིག་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ཤ་རིགས་འདྲ་མི་འདྲ་ཟ་བསྡད་ཡ་དེ་ཚོ་དངོས་གནས་དྲང་གནས་ཨོ་དེ་ནི་ག་རེ་ག་ཚོད་ཐུབ་ཐུབ་ཀྱི་ཉུང་རུ་བཏང་ཐུབ་པ་ཡིན་ན་དངོས་གནས་དྲང་གནས་ད་སེམས་ཅན་མང་པོ་ཅིག་གི་ཚེ་སྲོག་སྐྱབས་ཐུབ་ཡ་ད་དེ་འདྲ་གི་རེ་བ་ཡོད་རེད། ད་དེ་འདྲ་མ་བྱས་པ་བྱས་ཅིག་ང་ཚོ་ཅིག་སོ་སོ་ལ་སྒོར་མོ་ཇི་སྙེད་ཅིག་ཡོད་དུས་སྒང་ལ་ད་ང་སྲོག་བླུ་བྱེད་ཀྱི་ཡིན་ཟེར་ནས་ཅིག་ཉ་འགྲོ་ད་དེ་འདྲ་མང་པོ་ཉོ་བ་ཡིན་ན་ཡ་དེ་ཚོ་ཡ་ཡག་པོ་ད་རེད་དེ། ཡིན་ན་དེ་ཚོ་ལ་མཐའ་མི་འདུག་ཡ། དཔེར་ན། དེ་འདྲའི་བཙོང་ས་ཅིག་གི་ནང་ལོགས་ལ་ད་ལྟ་འགྲོ་ནས་ཉ་སྟོང་ཕྲག་གཅིག་ཉོ་ན་མི་སང་ཉིན་སྤུ་གུའི་ཉ་དེ་ལས་མང་ཅིག་ཟིན་ནས་སྒུག་ནས་བསྡད་བསྡད་ཀྱི་རེད་དེ། ད་དེ་འགྲོ་ནས་ཡང་བསྐྱར་ཅིག་ན་རྗེས་མ་དེ་ལས་མང་ཅིག་ཉོ་འགྲོ། གནའ་སྔ་མ་ང་ཚོ་དེ་ནས་རྡོ་རྗེ་གདན་སྤུ་གུའི་མཆོད་རྟེན་གྱི་དེ་སྐོར་ར་འགྲོ་ཡོང་དུས་སྒང་ལ་སྔ་མ་དང་པོ་དེ་འདྲའི་ཉ་ཟིན་མཁན་དེ་འདྲ་མི་འདུག་ཅིག་གི་ད་ཁོ་ཚོ་གི་ཅིག་བོད་པ་ཚོ་གི་དེ་ཉ་གཅིག་གཉིས་རེ་ཟིན་ཡོད་ཡ་དེ་ཅིག་སྒོར་མོ་སྤྲད་ནས་ཉོ་དུས་སྒང་ལ་ཅིག་གི་ནི་དཔེ་འགྱིག་ཤོག་དེ་ཚོ་ནང་ལ་ཉ་དཔེ། ཁ་མེད་སྣ་མེད་ཟིན་ནས་དེ་ནི་དཔེ་དེ་དཔེ་རྡོ་གི་པར་རིས་ནས་ཚུར་དེ་ནས་སྐྱོང་ནས་དེ་འདྲ་བྱེད་ཀྱི་འདུག་ད་དེ་རིང་སང་ཉིན་བྱ་དང་ཅིག་སེམས་ཅན་འདྲ་མི་འདྲ་ཟིན་ནས་ལྕགས་ཁྲ་ནང་ལ་བཙུགས་ནས་འོ་དེ་འདྲ་བཟོ་འོང་འདུག་ད་ཅིག་དེ་ལས་མཐའ་མི་འདུག་ང་ཚོ་སེམས་ཅན་སྲོག་བླུ་བྱས་ཟེར། སེམས་ཅན་སྲོག་བླུ་དོན་དམ་པའི་སྲོག་བླུ་དངོས་གནས་དེ་རང་རང་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་དམར་ཟས་སྤང་། དཀར་ཟས་ལ་བརྟེན་གང་ཐུབ་ཐུབ་བྱས་པ་ཡིན་ན་ད་དངོས་གནས་དྲང་གནས་དངོས་དང་བརྒྱུད་པའི་སྒོ་ནས་སེམས་ཅན་ལ་གནོད་འཚེ་སྤང་བ་ཏན་ཏན་དེ་འགྲོ་དགོས་པ་རེད་དེ། ད་དེ་ཚོ་ངེས་པར་དུ་ང་ཚོས་དོ་སྣང་བྱེད་དགོས་ཡ་ཅིག་དངོས་གནས་ནི་རང་རང་སོ་སོ་གི་དེ་བྱེད་དགོས་ཡ་ཅིག་རེད་མ་གཏོགས། ད་ང་ཚོ་ག་ལ་ཡིན་ན་དེ་ཞོགས་ཀྱི་དགོང་དག་ད་ཅིག་དེ་ཚོ་ཚང་མ་ལ་ཤ་རིགས་འདྲ་མི་འདྲ་དེ་ནི་ཟ་བསྡད་པ་ཡིན། ཕར་ཕྱོགས་ཀྱི་སེམས་ཅན་དེའི་ཚེ་སྲོག་དེ་ང་ཚོ་གི་སེམས་ཅན་དང་ང་ཚོ་གི་ཚེ་སྲོག་དང་གཅིག་པ་གཅིག་རྐྱང་རེད་མ་གཏོགས། ཁོ་ཚོ་གི་ཚེ་སྲོག་དེ་བཟང་བ་ཡོད་པ་ཅིག་ང་ཚོ་ཚེ་སྲོག་དེ་ཅིག་སྤུས་དག་ཡོད་པ་ཅིག་དེ་ཁྱད་པར་ཡོད་མ་རེད་བ་ཡ། འོ་དེ་ཡིན་དུས་སྒང་ལ་ཡང་དེ་ཚོའི་ཐོག་ལ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དཔེ་མི་སྲིད་སྙིང་གལ་ཆེན་པོ། འོ་དེ་ནི་སྔ་མ་ཡང་ངས་དེ་ནི་དངོས་གནས་ང་རང་དེ་ཚོར་བ་དེ་དཔེ་ཤུགས་ཆེན་པོ་སླེབས་ཀྱི་ཡོད། ཚོར་བ་སླེབས་པ་ནང་བཞིན་ན་ནིང་ང་ཚོ་རྡོ་རྗེ་གདན་ལ་གསུང་ཆོས་མ་འགྲོ་བའི་སྔོན་ལ་ཡ་ཅིག་དྲ་ལམ་ཁག་ལ་ང་ཅིག་དེ་དཔེ་ཁྲིད་བྱེད་ས་ཁ་ཤས་ཡོད། དེ་ཚོའི་ནང་ལ་བཤད་ད་བཤད་ཡིན། དངོས་གནས་ཅིག་སེམས་ཚོར་འགྲོ་གི་སེམས་ཀྱི་བཟོད་གི་མི་འདུག་ཡ། ང་ཚོ་དེ་འདྲ་གི་ཅིག་བོད་པའི་མི་རིགས་མང་པོ་ཅིག་འདུ་འཛོམས་བྱེད་ས་གི་སྐབས་ལ་ཡ་དེ་ནི་ད་ཤ་ག་ཚོད་བཙོང་གི་འདུག་ཤ་ག་ཚོད་ཟ་གི་འདུག་ཟ་ཁང་ག་ཚོད་སྒོ་ཕྱེ་གི་འདུག་ཟ་ཁང་ཡོངས་རྫོགས་ཀྱི་ནང་ལ་ཤ་མེད་ས་ཕལ་ཆེར་ཡོད་མ་རེད་ད། རེད་བ་ཡ། འོ་ད་དེ་འདྲ་བྱས་འདུག་ཧ་ཅང་གི་ཞེད་སྣང་ཆེན་པོ། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་ས་ཡོང་ཡིན་ཟེར་ང་ཚོ་འདུ་འཛོམས་བྱས་འགྲོ་སོང་མང་པོ་དང་དཀའ་ལས་མང་པོ་བརྒྱབ་ནས་ཡག་པོ་ཡ་རེད་ད། ཡང་ཕྱོགས་གཅིག་ནས་སོ་སོ་ཕ་གི་ལ་གསུང་ཆོས་དུ་འགྲོ་དེ་གི་དཔེ་གསུང་ཆོས་ཉི་མ་ཁ་ཤས་ཀྱི་རིང་དེ་ལ་ཡ་དེ་ནས་དཀར་ཟས་དེ་ནས་བསྟེན་མ་ཐུབ་པ་བྱས་ནས་དེ་ནས་དཔེ་གང་དཔེ་འཛེམ་མེད་ཀྱི་ཐོག་ནས་ཤ་ཟ་བསྡད་པ་ན། ད་དེ་གསུང་ཆོས་ཉི་མ་བཞི་ལྔ་ཅིག་ཡོད་པ་ཡིན་ན་ད་མི་མང་ང་དེ་ལ་ཡ་ཉི་མ་10་20་དེ་འདྲ་ཅིག་བསྡད་གི་རེད་བ། ད་དེའི་སྒང་ལ་ཡ་སེམས་ཅན་དཔེ་ཁྲི་ཕྲག་མང་པོ་དཔེ་ཚེ་སྲོག་ཤོར་འགྲོ་གི་རེད་དེ། འོ་དེ་ཡིན་དུས་སྒང་ལ་ཡང་ང་ཚོ་དེ་ལ་ཆོས་ཞུ་ས་འགྲོ་ཡ་དེ་དང་ཡང་སོ་སོ་གི་དེ་འདྲ་བྱས་ནས་བརྒྱུད་པའི་སྒོ་ནས་སེམས་ཅན་གྱི་ཚེ་སྲོག་ལ་གནོད་འཚེ་འགྲོ་ཡ་གཉིས་པོ་དེ་ལ་ཡང་ཅིག་ཁོ་དགེ་བ་དང་སྡིག་པ་དེ་ག་དེ་ཆེ་འགྲོ་གི་ཡོད་ན་པ་རིག་པ་རིག་ཐེ་ཚོམ་ཟ་བསྡད་ཡ་ཅིག་ཆགས་ཀྱི་འདུག་ཡ། དངོས་གནས་བྱས་ན་དེ་འདྲའི་ཐོག་ལ་དེ་ལས་ཀྱང་དངོས་གནས་དྲང་ནས་ཅིག་སོ་སོ་གི་གཟབ་གཟབ་བྱས་ནས་དེ་གི་གསུང་ཆོས་ག་ཚོད་ཡོད་ན་དེའི་རིང་དེ་ལ་ད་ང་ཚོ་ཚང་མ་གི་ཅིག་དཔེ་དཀར་སྐྱོང་རང་བྱས་ནས་དེ་ནས་ཅིག་བཞུགས་ཐུབ་པ་ཡིན་ན་དངོས་གནས་དྲང་ནས་ཧ་ཅང་གི་ཕན་ཐོགས་ཆེན་པོ། སྔ་མ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གཅིག་གི་ནང་ལ་དེ་འདྲ་གསུངས་ཡོད་རེད། ད་དངོས་གནས་རྒྱ་གར་གི་དེ་ནས་བླ་ཆེན་དེ་འདྲ་གི་དཔེ་གསུང་ཆོས་འགྲོ་དེ་འདྲ་གནང་བ་དེ་ག་ལ་ད་ག་ཚེ་ང་ཚོ་བོད་པ་འདུ་འཛོམས་བྱས་ན་ད་ག་ཚོད་འཛོམས་ན་འབུམ་གཅིག་ ད་དེ་འདྲའི་ལྷག་མ་གཏོགས་འཛོམས་ཐུབ་ཡོད་མ་རེད་བ། རྒྱ་གར་གི་དེ་འདྲའི་གི་དེ་ནི་བླ་ཆེན་དེ་འདྲའི་གི་དཔེ་གསུང་ཆོས་དེ་འདྲའི་གནང་ཡོང་དུས་སྒང་ལ་ས་ཆ་གཅིག་གི་སྒང་ལ་མི་ས་ཡ་མང་པོ་དེ་འདྲའི་འཛོམས་གི་ཡོད་རེད། ཡིན་ན་ཁོ་ཚོ་དེ་འཛོམས་པའི་རིང་འདི་ལ་ཡ་ཚང་མ་དཀར་སྐྱོང་རང་རེད་མ་གཏོགས་ཁྱོན་ནས་དམར་ཟས་དང་དེ་འདྲ་ཁྱོན་ནས་བསྟེན་གི་ཡོད་མ་རེད། དེ་ཚོ་ཡག་པོ་རེད། ང་ཚོ་ཡ་དེ་ཚོ་ལ་མིག་དཔེ་ལྟ་དགོས་འདུག་ཟེར་རྒྱལ་བ་རིན་པོ་ཆེ་སྔ་མ་དེ་ནས་བཀའ་གནང་ཚར་རེད། འོ་དེ་ཡིན་དུས་སྒང་ལ་ད་ལྟ་ངས་རྣམ་པ་ཚོ་ལ་ཅིག་ཞུ་དགོས་ཡ་དེ་ད་དེ་ང་ཚོ་ངེས་པར་དུ་དེ་ཚོའི་ཐོག་ལ་ཡ་དེ་ཚེ་ཐུགས་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ཡ་ད་དེ། དེ་ནས་ད་བློ་སྦྱོང་ཚུལ་དེ་གསུང་གི་ཡོད་རེད། ད་སྐྱེ་གནས་ལ་རྫུས་སྐྱེས། འོ་རེད། ད་སྒོང་སྐྱེས་དེ་དེ་ཤི་ནས་ཕར་འཁྲུལ་འགྲོ་རེད། ད་མངལ་སྐྱེས་ཟེར་ཡ་དེ་ད་ང་ཚོ་རེད། དེ་ནས་འོ་དེ་ནས་མངལ་སྐྱེས་ཟེར་ཡ་དེ་དེ་མངལ་ལས་སྐྱེ་དགོས་ཡ། འོ་དེ་མངལ་སྐྱེས་ཟེར་དེ་དྲོད་གཤེར་ལས་སྐྱེ་བ་དེ་ནི་དྲོད་དང་ཡང་ཅིག་རླན་དང་དེ་ནི་ནང་ལ་སྐྱེ་དེ་ནི་འོ་དེ་སྐྱེ་གནས་ལ་དེ་བཞི་ཡོད་རེད། བཞི་ཡོད་ལ། ད་ཡང་ད་དེ་ནི་ང་ཚོ་སྲིད་པ་ཟེར་ཡ་དེ་ལ་ཡང་སྲིད་པ་དེ་ལ་བཞི་ཆགས་ཡོད་རེད། སྲིད་པ་དེ་ག་རེ་རེད་ཟེར། བར་སྲིད་ཟེར་དེ་བར་སྲིད་པ་དེ་བར་དོ་བ་དེ་རེད། བར་དོ་ཟེར་དེ་སྒང་ལ་ག་རེ་ལབ་དགོས་རེད་ཟེར་དེ་ང་ཚོ་མ་ཤི་ནས་ཕར་ཕྱོགས་ལ་སྐྱེ་བ་གསར་པ་ཅིག་མ་ལེན་གི་བར་རིགས་དེ་ལ་ཡ་བར་དོ་ཟེར་དགོས་རེད། དཔེར་ན་ང་འདྲ་བོ་ཅིག་ད་ལྟ་འདི་རྡ་རམ་ས་ནས་ཤི་ནས་བོད་ལུང་པ་ནང་ལ་ཅིག་སྐྱེ་བ་ལེན་དགོས་ཀྱི་ཡོད་པ་ཡིན་ན་ད་འདི་ནས་ཕར་རྣམ་ཤེས་དེ་འགྲོ་དགོས་རེད་བ། འོ་འདི་འགྲོ་དགོས་ནི་འདི་ནས་ང་ཤི་ངའི་ལུས་དང་སེམས་གཉིས་འབྲེལ་བ་དེ་ཆད་ནས་འདི་ནས་ཕར་ཕ་གི་ད་ཕ་གི་དེ་སེམས་ཅན་ག་འདྲ་ཅིག་སྐྱེ་བ་ལེན་དགོས་ན་དེ་གི་སྐྱེ་བ་གསར་པ་དེ་མ་ལེན་གི་དེ་བར་གི་དེ་ནས་ཡུན་ཚད་འདི་ལ་ཡ་བར་དོ་ཟེར་དགོས་རེད། རེད་སོང་། བར་དོ་ཟེར་དགོས་རེད། འོ་དེ། ད་བར་དོ་གི་ཚེ་ཚད་དེ་ལ་ཡ་ག་རེ་ཡོད་རེད་ཟེར། ང་ཚོ་དེ་ནས་ཞག་པོ་བདུན་བདུན་བདུན་གི་ཚེ་ཚད་མ་གཏོགས་ཡོད་མ་རེད། ཞག་པོ་བདུན་རེ་གི་ཡང་ཁོ་རེ་རེ་ཤི་འགྲོ་གི་ཡོད་རེད། ཁོ་གི་མིང་ལ་ཡ་དྲི་ཟ་དང་། དེ་ནི་སྲིད་པ་བར་མ་ཟེར་ཡ་འདྲ་བོ་དང་སྲིད་མཚོ་ཟེར་ཡ་འདྲ་བོ། དེ་ནི་ཁོ་སྐྱེ་གནས་ཅིག་སྐྱེ་ས་ཅིག་སྐྱེ་བ་ལེན་ས་ཅིག་ཨ་ར་མ་ར་ལྟ་ནི་ཕར་རྒྱུག་ཚུར་རྒྱུག་བྱས་ནས་དེ་འདྲ་བསྡད་བསྡད་དགོས་རེད། ཡིན་ན་ཡང་ཞག་པོ་བདུན་བདུན་བདུན་གི་ཡང་རེ་རེ་ཤི་དགོས་དགོས་རེད་ཁོ། དེ་ནི་བར་སྲིད་དེ་ག་ཚོད་གནས་དགོས། ཡུན་ཚད་འདི་ག་ཚོད་ལ་གནས་དགོས་རེད་ཟེར་ཏེ་ཞག་པོ་49་ནང་ཚན་ལ་ཁོ་སྐྱེ་གནས་བཟང་ངན་ག་འདྲ་ཅིག་ཡིན་ན་རག་འགྲོ་གི་རེད། འོ་ད་གཞུང་གི་ནང་ལ་དེ་འདྲ་ཡོད་རེད། ཞག་པོ་49་གི་ནང་ཚན་ལ། མ་གཏོགས་49་ཏག་ཏག་བསྡད་དགོས་ཀྱི་ཡོད་རེད་པས། བསྡད་དགོས་ཀྱི་ཡོད་མ་རེད། ཁ་ཤས་ཤི་ནས་ཉི་མ་གཅིག་གི་སྐྱེ་གནས་སྐྱེ་བ་གསར་པ་ལེན་འགྲོ་ཡ་སྲིད་ཀྱི་རེད། ཁ་ཤས་བདུན་ཕྲག་གཅིག་གི། ཁ་ཤས་བདུན་ཕྲག་གཉིས། ཁ་ཤས་བདུན་ཕྲག་གསུམ། འོ་དེ་འདྲ་གི་སྐྱེ་བ་ལེན་ཐུབ་པ་སྲིད་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་49་ཏག་ཏག་ལ་བསྡད་དགོས་ཀྱི་ཡོད་མ་རེད། ངས་ནམ་རྒྱུན་དཔེ་དེ་ག་རེ་བཞག་གི་ཡོད་ཟེར་དུས་སྒང་ལ། ད་ང་དེ་ནས་ཞག་པོ་20་གི་ནང་འཁོད་ལ་ང་ལྡི་ལི་ལ་འགྲོ་གི་ཡིན་ལབ་པ་ཡིན་ན། ཁོ་རིང་ཐག་གི་དེ་ནས་དེ་ཚད་དུ་བཟུང་གི་ཡོད་རེད་མ་གཏོགས་ཡིན་གཅིག་མིན་གཅིག་ཞག་པོ་20་ཏག་ཏག་ལོན་ཏེ་འགྲོ་དགོས་ཡ་མི་འདུག་གཅིག་བྱས་ན་བདུན་ཕྲག་འདི་ནང་ལ་འགྲོ་སྲིད་གི་རེད། གཅིག་བྱས་ན་བདུན་ཕྲག་གཉིས་པ་འདི་ནང་ལ་འགྲོ་སྲིད་གི་རེད། རེད་པ་ཡ། ཡིན་གཅིག་མིན་གཅིག་ཞག་པོ་20་ཏག་ཏག་ལ་འགྲོ་དགོས་ཡ་མི་འདུག་འོ་དེ་ནང་བཞིན་འདྲ་བོ་ཅིག་ད་ལྟ་ང་ཚོ་49་ཟེར་ཡ་དེ་ཡང་ཁོ་ག་རེ་ཟ། ད་ག་ཚོད་འགོར་ན་ཡ། དེའི་ནང་ཚན་ལ་སྐྱེ་བ་ཅིག་ལེན་གི་རེད། འོ་ད་བར་སྲིད་པ་དེ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་སྒང་ལ་ཡང་ང་ཚོ་རང་རང་སོ་སོ་གི་སྤྱིར་བཏང་གི་ཆ་ནས་ཅིག་འབྲེལ་ཡོད་ཁག་དེ་འདྲའི་གྲོངས་པ་ཡིན་པ་ཡིན་ན་ཡང་། དེ་ནི་སྤྱིར་བཏང་གི་ཆ་ནས་མ་གྲོངས་པའི་སྔོན་ལ་ཡང་དེ་ནི་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། སོ་སོ་ཕ་མ་ཡིན་ན་ཡང་ཞལ་བཞུགས་པའི་སྐབས་ལ་ཡང་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ། དངོས་གནས་སོ་སོ་ཅིག་ཐ་ན་ཅིག་སྐད་ཆ་ཞིག་ཡིན་ན་ཕར་བཟང་པོ་དེ་ཕ་མ་ལ་བཤད་དགོས་ཀྱི་རེད། ད་དེ་རིང་སང་ཉིན་དེ་ལས་ལྡོག་སྟེ་དངོས་གནས་དྲང་གནས་ཅིག་བསྡད་ས་སྡུག་པ་ཅིག་ད་བསྡད་ས་ཡག་ག་ཅིག་ཡོད་ན་དེ་ནང་ལ་སོ་སོ་དེ་བསྡད། ཨ་ནི་བསྡད་ས་སྡུག་ག་འདྲ་བོ་དེ་ནང་ལ་ཕ་མ་དེ་བཞག་ཨ་ནི་ཅིག་དུག་ལོག་འདྲ་བོ་ཡིན་ན་ཡག་ག་དེ་སོ་སོ་གི་གོན། ཅིག་སྐྱོ་བ་དེ་ཕ་མ་ལ་གཡོག་ཨ་ནི་ད་ཅིག་སོ་སོ་དང་ཕ་མ་ཁ་ཐག་རིང་ཡོང་དུས་སྒང་ལ་ཡ་དེ་ལ་ཡ་ཅིག་དེ་ཁ་པར་དེ་ནང་ལ་ཡ་ཅིག་སྐད་ཆ་ནི་མང་པོ་བཤད་དགོས་རེད་བ། ཉི་མ་རེ་རེ་ལ། འོ་དེ་ནི་བཤད་དགོས་ས་དེ་ཕ་མ་རེད། དེ་ཕ་མ་ལ་ཡ་མ་བཤད། འོ་དེ་གཞན་དག་ཅིག་ལ་ཕར་བཤད་ནས་དེ་འདྲ་བྱས་ནས་སྒོར་མོ་ཚང་མ་དེ་ནང་ལ་རྫོགས་ཅིག་དུས་ཚོད་ཚང་མ་དེ་དེ་འདྲ་གི་འཕྲོ་བརླག་བཏང་མང་པོ་ཡོད་རེད་བ། ད་དེ་ཚོ་ང་ཚོ་དཔེ་མི་སྲིད་ཉིན་སོ་སོ་དངོས་གནས་དྲང་གནས་དོན་དམ་པའི་དཀའ་ངལ་དེ་འདྲ་ཅིག་གི་འོག་ནས་ང་ཚོ་དེ་ནས་དཔེ་ཡག་གསོ་སྐྱོང་བྱས་དེ་ཉིན་ཐ་ན་ལུས་པོ་འདི་ཕ་མ་ས་ནས་ཡོང་རེད། ད་ག་ནང་བཞིན་གྱི་གསོ་སྐྱོང་དེ་འདྲའི་དཀའ་ངལ་དེ་འདྲའི་ཅིག་གི་ཐོག་ནས་དེ་ནས་ང་ཚོ་ལ་ཕན་ཐོགས་ཆེན་པོ་ཅིག་དེ་འདྲ་ཅིག་བྱས་ཡོད་རེད། ད་སོ་སོ་ཅིག་བལྟས་ཚེ་དངོས་གནས་དྲང་གནས་ཅིག་ལུས་སེམས་གཉིས་ཀྱི་ཐོག་ནས་ཅིག་ལས་ཀ་བྱེད་ཐུབ་པའི་སྐབས་ལ་དང་པོ་དེ་དངོས་གནས་དྲང་གནས་ཕ་མ་ལ་ཡག་པོ་བྱེད་དགོས་ཡ་དེ་དཔེ་མི་སྲིད་ཉིད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད་དེ། འོ། མ་གཏོགས་སོ་སོ་གི་ཕ་མ་ལ་འབྲེལ་བ་དེ་ཙམ་མ་བྱེད། ཕ་མ་གིས་སོ་སོ་ལ་ཏོག་ཙམ་ཅིག་སྐད་ཆ་ཚིག་ཐོག་མ་ཏོག་ཙམ་གི་ལམ་སང་ཅིག་སེམས་ལ་ཕོག་ཐུག་འགྲོ་ཡ་དེ་འདྲའི་བྱས་པ་ཡིན་ན་ཁྱོན་ནས་དངོས་གནས་དྲང་གནས་ཡ་རབས་བཟང་སྤྱོད་ཟེར་ཡ་དེ་དང་ཁྱོན་ནས་དྲི་མ་ཁྱོན་ནས་བྲོ་བ་མ་རེད། རེད་བ་ཡ། དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ། ད་ཁོ་མ་གྲོངས་བར་དུ་གཟབ་གཟབ་བྱེད། གྲོངས་ཚར་དུས་དེ་ནས་ངུ་ཅིག་བྱེད་ཁ་བྱེད་ཡ་ཡིན་ན་ད་དེ་རྫུན་མ་རེད་བ། དངོས་གནས་དྲང་གནས་རྫུན་མ་རེད། ཡ་ད་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཅིག་རེད། དེ་ནས་གྲོངས་ཚར་བའི་སྐབས་ལ་ཡིན་ན་ཅིག་སོ་སོ་དེའི་རྗེས་ལ་ཡ་དེ་ནས་ཅིག་འཇིག་རྟེན་ཆོས་བརྒྱད་ལ་སོགས་པའི་ཀུན་ནས་མ་བསླངས་ནས་འོ་དེ་འདྲ་གི་ཐོག་ནས་ཡང་ཅིག་མཆོད་འབུལ་འདྲ་བོ་དང་དེ་འདྲ་བྱེད། ད་གཙོ་བོ་དེ་སོ་སོ་གི་མ་ཎི་ཡག་པོ་འདོན། འོ་དེ་འདྲ་བྱས་པ་ཡིན་ན་ཡང་དེ་ནས་བློ་སྦྱོང་ཡག་པོ་བྱེད། བདེན་བཞི་གི་གང་ད་དེ་ཚོ་ལ་བློ་སྦྱོང་ཡག་པོ་བྱེད། ཕ་མ་གི་དོན་ལ་བསྔོ་བ་ཡིན་ན་ཡང་ཕ་མ་ལ་ཕན་ཐོགས་ཡ་འོ་དེ་འདྲ་ཡོང་གི་ཡོད་རེད་ད། ཡ་ད་དེ་འདྲའི་འདྲ་བོ་རེད། བར་སྲིད་ཟེར་ཏེ། ད་ང་ཚོ་མ་ཤི་ནས་ནི་འགྲོ་ས་ཡོད་མ་རེད་བ་ད། དངོས་གནས་དཀའ་ལས་དངོས་གནས་དཀའ་ལས་རེད་ད། དངོས་གནས་རེད། ད་སྲིད་པ་དེ་ནས་བར་སྲིད་པ་ཟེར་ཏེ་དེ་བྱས། ད་སྐྱེ་སྲིད་ཟེར་དེ་གང་ལ་འདི་གི་སྐབས་ཀྱི་སྐྱེ་སྲིད་ཟེར་ཡ་དེ་ག་རེ་བྱས་རེད་ཟེར་དེ་གང་ལ་དཔེར་ན་ང་ཚོ་འདི་ཡི་སྐྱེ་སྲིད་ཟེར་ཡ་དེ་ཡུལ་གྱི་དེ་རྟེན་འབྲེལ་ཡན་ལག་12ནང་ནས་11པ་སྐྱེ་བ་ཟེར་ཡ་ཅིག་འདུག་བ། དེ་གཉིས་གཅིག་པ་རེད། ད་འདིའི་སྐབས་ཀྱི་དེ་ནས་སྐྱེ་སྲིད་ཟེར་ཡ་དེ། དཔེར་ན་ང་ཚོ་མི་ཡི་དབང་དུ་བྱས་པ་ཡིན་ན། ཕ་མ་གཉིས་ཀྱི་དེ་ནས་སྦྱོར་བ་བྱས་པའི་ནས་དེ་ཕ་མའི་ད་ཁུ་ཁྲག་གི་དབུས་སུ་རྣམ་ཤེས་དང་པོ་ཞུགས་པའི་སྐབས་དེ་ལ་ཡ་སྐྱེ་སྲིད། ཧ་གོ་སོང་། སྐྱེ་བའི་སྲིད་པ་ཟེར་དེ་རེད། ཉིང་མཚམས་སྦྱོར་བ་སྐྱེ་བ་ཡིན། འོ་དེ་ཕ་མའི་མངལ་ལ་ཡ་རྣམ་ཤེས་དང་པོ་ཞུགས་པའི་སྐབས་དེ་ལ་ཡ་དེ་ནས་ཁོ་འདི་སྐྱེ་སྲིད་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། སྲིད་པ་གཉིས་པ་དེ་དེ་རེད་སོང་། བར་སྲིད་སྐྱེ་སྲིད། ད་སྔོན་དུས་ཀྱི་སྲིད་པ་ཟེར་ཡ་དེ་དེ་ག་རེ་རེད་ཟེར་ཏེ། སྔོན་དུས་ཀྱི་སྲིད་པ་ཟེར་ཡ་དེ་ཨ་མའི་མངལ་ལ་ཡ་རྣམ་ཤེས་དང་པོ་ཞུགས་པའི་སྐད་ཅིག་གཉིས་པ་ནས། ད་ད་ལྟ་ང་ཚོ་དེ་འཆི་སྲིད་ཀྱི་སྔ་རོལ་ད་འཆི་སྲིད་ཀྱི་སྔ་ལོགས་བར་དུ་སྔོན་དུས་ཀྱི་སྲིད་པ་ཟེར། ད་ལྟ་ང་ཚོ་སྲིད་པ་བཞི་པོ་ག་རེ་ལ་གནས་བསྡད་ཡོད་རེད་ཟེར། ད་ལྟ་ང་རང་ཚོ་འདི་སྔོན་དུས་ཀྱི་སྲིད་པ་ཟེར་ཡ་དེ་ལ་གནས་བསྡད་ཡོད་རེད། རེད་སོང་། ང་ཚོ་སྲིད་པ་བཞི་གི་ནང་ནས་ད་ལྟའི་གནས་སྐབས་ལ་ང་ཚོ་ག་རེ་ལ་གནས་བསྡད་ཡོད་རེད་ཟེར་ན། ང་ཚོ་སྔོན་དུས་ཀྱི་སྲིད་པ་ཟེར་ཡ་དེ་ལ་གནས་བསྡད་ཡོད། སྔོན་དུས་ཀྱི་སྲིད་པ་ཟེར་ཡ་དེ་ད་གི་ཨ་མའི་མངལ་ལ་རྣམ་ཤེས་དང་པོ་ཞུགས་པའི་སྐད་ཅིག་དང་པོ་དེ་ལ་སྐྱེ་སྲིད། དེའི་སྐད་ཅིག་གཉིས་པ་ནས་འཆི་སྲིད་ཀྱི་སྔ་ལོགས་བར་དུ་སྔོན་དུས་ཀྱི་སྲིད་པ་ཟེར། ཧ་གོ་སོང་། དེ་ནས་ད་འཆི་སྲིད་དེ་ག་རེ་རེད་ཟེར་དུས་གང་ལ་འཆི་སེམས་མངོན་དུ་གྱུར་འོང་དུས་གང་ལ་ད་འཆི་སྲིད་ཟེར། འོ་དེ་རེད་ད། འོ་ད་སྲིད་པ་བཞི་དེ་རེད་སོང་། འོ་བར་སྲིད་སྐྱེ་སྲིད་སྔོན་དུས་ཀྱི་སྲིད་པ། འོ་དེ་ནི་འཆི་སྲིད་བཞི་པོ་དེ་རེད་ཟེར། ད་དེ། ད་དེ་ནང་ལ་ང་ཚོ་སྐོར་ར་རྐྱང་རྐྱང་བརྒྱབ་ནས་བསྡད་བསྡད་ཡོད་རེད། དོན་དག་སྲིད་པ་བཞི་པོ་ཡང་བར་དོ་ལ་འགྲོ། ཡང་སྐྱེ་བ་ལེན། ཡང་དེ་ནི་ཅིག་མི་འགྲོ། ད་དེ་འདྲའི་ཡང་དེ་ནི་ཡང་ཤི། དེ་འདྲའི་འགྲོ་སྐོར་ར་བརྒྱབ་ནས་བསྡད་ཡོད། སོ་སོ་ང་ཚོ་འཁོར་བ་པ་ཟེར་དགོས་ཡ་དེ་དེ་རེད། ཡ་ད་དེ་འདྲ་ཅིག་བྱས། ད་དེ་འོག་ཏུ་ལ་ག་རེ་འདུག་རྟེན་འབྲེལ་ཡན་ལག་12། མཚོན་བྱེད་ཇི་ལྟར་བྲི་ཚུལ་ཡང་ཟེར། འོ་དེ་རེད་ད། ད་ག་རེ་རེད་ཟེར། ཕར་ཕྱོགས་རི་མོ་ནང་ལ་ཡ་དེ་ནི་ག་རེ་ག་རེ་བྲིས་ཡོད་རེད་ཟེར། དེ་ནང་ལ་ཡ་སྲིད་པ་འཁོར་ལོ་དེའི་རི་མོ་དེ་ནང་ལ་ཨ་ནི་གཟུགས་བརྙན་འདྲ་བོ་རྐྱང་རྐྱང་མ་གཏོགས་བྲིས་མི་འདུག་དེ་ཚོ་ག་འདྲ་བྱས་ནས་རྟེན་འབྲེལ་ཡན་ལག་12དེ་མཚོན་གྱི་ཡོད་རེད་ལབ་ན་ཟེར། འོ་བྲི་ཚུལ་དེ་ནི་ག་རེ་ཟེར། ཇི་ལྟར་བྲི་ཚུལ་ཡང་ཟེར། དེ་ནས་བཀའ་གདམས་ཕ་ཆོས་ལས། འོ་དེ་བཀའ་གདམས་ཕ་ཆོས་དང་བུ་ཆོས་ཟེར་ནས་དེ་ནས་གཉིས་ཡོང་གི་འདུག་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཡར་ཇོ་བོ་རྗེ་ལ་ཡར་ཞུས་ནས། འོ་དེའི་ལན་ལ་ཡར་མར་གསུང་ཡ་དེ་ལ་ཕལ་ཆེར་བཀའ་གདམས་ཕ་ཆོས་ལབ་དགོས་རེད། འོ་དེ། ད་དེའི་ནང་ལོགས་ལ་ག་རེ་འདུག་ཟེར་ཏེ། ད་འདི་ཚིགས་བཅད། ད་འདི་ཚིགས་བཅད་དེ་རྣམ་པ་ཚོ་ད་ཏོག་ཙམ་ལོ་ཆུང་ཆུང་རེད་ཤག་ཨ་ནི་འདི་ངེས་པར་དུ་ཟིན་ཐུབ་ན་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། བློ་འཛིན་བྱེད་ཐུབ་པ་ཡིན་ན། འདི་ཚིགས་བཅད་དེ། ཚིགས་བཅད་དེ་ཚོ་ད། དེ་ནི་ལུང་ནས་འདི་སྐད་གསུངས་ཟེར། ད་དེ་ནི་ཟེར་ཏེ་རྟེན་འབྲེལ་ཡན་ལག་12བྲི་ཚུལ་དེ་འདི་འདྲས་གསུངས་ཡོད་རེད། ག་འདྲས་གསུངས་ཡོད་རེད། མ་རིག་རྒན་མོ་ལོང་བ་སྟེ། ད་ཡུལ་གྱི་རྣམ་པ་ཚོས་ད་ལྟ་འདི་གི་ད་འདི་ནང་ལ་གསལ་བོ་འདྲ་བོ་ད་མི་འདུག་ད་ད་ལྟ་རི་མོ་ཆེ་ཆེ་གར་དེ་ཡག་པོ་དེ་ཚོ་ནང་ལ་ད་ལྟ་འདི་ནང་ལ་དང་པོ་རྟེན་འབྲེལ་ཡན་ལག་12དང་པོ་དེ་མ་རིག་པ་རེད་བ། དེ་མ་རིག་པ་མཚོན་དོན་དེ་ལ་ག་རེ་རེད་ཟེར་དུས་སྒང་ལ། ཨོ་རྒན་མོ་འདི་ནི་ལོ་ཆེན་པོ། དེ་ནི་མིག་གཉིས་ཀ་མེད་འགྱོ། ཨོ་དེ་ནི་འཁར་རྒྱུག་ཁྱི་དེ་གཉིས་ཅིག་ཨོ་དེ་ནི་ཅིག་བྲིས་ཡོད་རེད། རེད་སོང་། དེ་ཡང་ཁོ་འགྲོ་ས་དེ་ག་འདྲ་ཅིག་ལ་འགྲོ་དགོས་རེད་ཟེར་ཏེ། བྲག་གཡང་དཔེར་ན་ང་ཚོ་བྲག་ཁ་ནས་མར་དཔེ་དེ་ནི་ཕར་ཕྱོགས་ཏོག་ཙམ་གོམ་པ་ཁ་ཤས་འགྲོ་བ་ཡིན་ན། དེ་བྲག་ཁ་ནས་མར་དེ་ནི་ཟ་བར་ངི་ས་གི་དེ་འདྲ་གི་ས་ཆ་ཅིག་ལ་ཕར་དེ་ནི་འཁར་རྒྱུག་ཁྱི་ནས་འགྲོ་བསྡད་མཁན་ཅིག་བྲིས་བཞག་ཡོད་རེད། ཨོ་ད་དེ་ག་རེ་རེད་ཟེར་དུས་སྒང་ལ། ཁོ་མིག་ལོང་བ། ཨ་ནི་རྒས་ཤིང་འཁོགས་པ་ཡིན་སོང་ཙང་ཁོ་ལས་སླ་བོ་གི་སོ་སོ་ལ་ལུས་སྟོབས་ལ་སོགས་པ་མེད་པ། ཨ་ནི་མིག་གཉིས་ཆ་མེད་སོང་ཙང་ཁོ་ཕར་ཕྱོགས་འགྲོ་ས་ཡིན་མིན་གི་དེ་ནི་ཁོ་ག་བ་འགྲོ་དགོས་མིན་དེ་ལམ་ཁ་དེ་ཚོ་ཁྱོན་ནས་མཐོང་གི་ཡོད་མ་རེད། འོ་དེ་ནང་བཞིན་ང་རང་ཚོ་གི་རྒྱུད་ཀྱི་མ་རིག་པ་མི་ཤེས་པ་རྨོངས་པ་ཟེར་ཡ་དེ་དེ་དང་གཅིག་པ་གཅིག་རྐྱང་ཅིག་རེད། བླང་དོར་གྱི་རྣམ་གཞག་མི་ཤེས་པ། ད་ཁོ་ལ་བརྟེན་ནས་སྡུག་བསྔལ་ཚང་མ་གི་དེ་ནས་གནས་ལ་ལྷུང་འགྲོ་ཡ། དཀའ་ངལ་ཚང་མ་གི་གནས་ལ་ལྷུང་འགྲོ་ཡ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་སོང་ཙང་མ་རིག་པ་ཟེར་ཡ་དེ་འོ་དེ་འདྲ་གི་མི་ལོང་བ་དང་གཅིག་པ་རེད། མིག་མེད་འགྱོ་དང་གཅིག་པ་རེད། འོ་དེ་ཧ་གོ་སོང་། དང་པོ་དེ། ད་འདུ་བྱེད་དག་ནི་རྫ་མཁན་བཞིན། འདུ་བྱེད་གཉིས་པ་འདུ་བྱེད་ཀྱི་ལས། རྟེན་འབྲེལ་ཡན་ལག་12ནང་ནས་གཉིས་པ་འདུ་བྱེད་ཀྱི་ལས་དེ་ག་རེ་འདྲ་བོ་རེད། རྫ་མ་བྱས་དེ་གཉིས་དང་གཅིག་པ་རེད་ལབ་རེད། རྫ་མ། ང་ཚོ་འཇིམ་པ་རྣོ་དེ་གི་རྫ་མ་ རྫ་མཁན་འདི་ག་རེ་ཆགས་ཀྱི་རེད་ཟེར་ཏེ། རྫ་མ་ཆེན་པོ་ཡ་ཆགས་ཀྱི་རེད། ཆུང་ཆུང་ཡ་ཆགས་ཀྱི་རེད། རྫ་མ་སྙིང་རྗེ་བོ་ཆགས་ཀྱི་རེད། ཡང་བཟོ་ལྟ་ཞེ་དྲག་མེད་འགྱོ་དེ་ནི་མང་པོ་ཅིག་ཆགས་ཀྱི་རེད་བ། རྫ་མ་ཆགས་དེ་ཡིན། ཨོ། ང་རང་ཚོ་ད་ལྟའི་གནས་སྐབས་ལ་དཔེར་ན་མི་གི་ནང་ལོགས་ལ་ཡིན་ན་སྐྱེ་གནས་བཟང་པོ། སྐྱེ་གནས་སྡུག་པ། ཨ་ནི་ཅིག་འབྱོར་པ་ཡོད་མཁན་མེད་མཁན། ཅིག་ད་ཅིག་སྙིང་རྗེ་བོ་སྙིང་རྗེ་བོ་མ་ཡིན་པ་ཅིག་སྐྱེ་གནས་འདྲ་མི་འདྲ་མི་འདྲ་མི་འདྲ་ཅིག་འདུག་དེ་ཚོ་ཚང་མ་ག་རེ་ལ་བརྟེན་ནས་གཙོ་བོ་གི་རྒྱུ་དེ་ག་རེ་རེད་ཟེར་དུས་བྱས་ཙང་ལས་ཀྱི་སྟོབས་ཀྱིས་དེ་འདྲ་ཅིག་གྲུབ་ཀྱི་ཡོད་རེད་ལབ། ཧ་གོ་སོང་། ལས་ཀྱི་སྟོབས་ཀྱིས་སྐྱེ་བ་བཟང་ངན། ཨོ། ཁོ་ལོངས་སྤྱོད་ཆེ་ཆུང་། ག་རེ་གི་ཤོག་གི་ཡིན་ན་སྐྱེ་གནས་བཟང་ངན་དེ་ཚོ་ཚང་མ་དེ་ཁོ་ག་རེ་རེད་ཟེར་དུས་གང་ལས་ལ་བརྟེན་ནས་ཡོང་གི་ཡོད་རེད། ཨོ་ལས་དེ་ལ་བརྟེན་ནས་སྐྱེ་གནས་བཟང་ངན་སྣ་ཚོགས་པ་ཅིག་ཡོང་བ། ད་ཡི་རྫ་མཁན་ལ་བརྟེན་ནས་རྫ་མ་ཆེ་ཆུང་དང་རྫ་མ་བཟང་ངན་སྣ་ཚོགས་ཅིག་བཟོ་བ་ནང་བཞིན་དེ། ལས་ལ་བརྟེན་ནས་སྐྱེ་གནས་བཟང་ངན་སྣ་ཚོགས་པ་ཅིག་ཨོ་གྲུབ་ཀྱི་ཡོད་རེད་ཞེས་པའི་དོན་རེད། ད་དེ་འོག་ཏུ་ལ་ག་རེ། རྣམ་ཤེས་སྤྲེའུ་ལྟ་བུ་སྟེ་ཟེར། དེ་རེད་ད། ང་རང་ཚོ་གི་རྒྱུད་ཀྱི་རྣམ་ཤེས་དེ་སྤྲེའུ་དང་གཅིག་པ་རེད། ཕར་ཕྱོགས་ཀྱི་སྟེང་ནས་དཔེ་རིས་ནང་ལ་སྤྲེའུ་གཅིག་དཔེ་ཤིང་སྡོང་འདི་འདྲ་འདྲ་མ་ཤིང་སྡོང་མང་པོ་ཅིག་སྐྱེས་ཡོད་པ་ཅིག་འདི་ཤིང་སྡོང་གཅིག་གི་སྒང་ནས་ཕར་ཤིང་སྡོང་གཉིས་པའི་སྒང་ལ་ཕར་མཆོང་འགྲོ་འགྲོ་བྱས་དེ་ཉིད་དེ་འདྲ་ཅིག་བྲིས་བཞག་ཡོད་རེད། ད་དེ་ག་རེ་ཟེར། དཔེར་ན་སྤྲེའུ་ཟེར་ཡ་དེ་ག་རེ་རེད་ཟེར་ཏེ། ཁོ་བསྡད་ས་གཅིག་ལ་བསྡད་པ་ཡིན་ན་ཁྱོན་ནས་བསྡད་ཁྱོན་ནས་ཚུགས་ཀྱི་མ་རེད། བསྡད་ས་གཅིག་གི་སྒང་ལ་བསྡད་ཚུགས་པོ་མེད་པ། ཨ་ནི་ཁོ་དཔེ་ཤིང་སྡོང་གཅིག་གི་སྒང་ལ་དེ་ནི་མ་བསྡད་གཉིས་ཀྱི་སྒང་དེ་འདྲ་བྱས་ནས་ཕར་མཆོངས་ནས་རེད། ཕར་ཕར་ང་ཚོ་དེ་ཕུན་ཚོགས་ཀྱི་དེ་དཀར་ཙང་དེ་ལྕགས་ཀྱི་ཁང་པ་དེ་སྒང་ལ་དཀའ་ངལ་ཞེ་པོ་དེ་དཔེ་ཁོ་མཆོངས་ནས་དཔེ་རེད་བ་ཡ། དཔེ་དེ་ཅིག་འདུག་སྙིང་རྗེ་ཁོ་ཚོ་དེ། ད་སྙིང་རྗེ་ཁོ་ཚོ་ལ་ཁ་ཡོད་མ་རེད་བ་ཡ། ང་ཚོ་ཡ་ཁ་ལག་གི་རྗེས་ལ་རྒྱུག་དགོས་འདུག་ཁོ་ཚོ་ཡ་ཁ་ལག་གི་རྗེས་ལྟོ་རྒྱབ་ལ་རྒྱུག་དགོས་རེད་བ་ཡ། ད་སྙིང་རྗེ་ཁ་མི་འདུག་ད་དེ་འོ་ད་སྤྲེའུ་དང་གཅིག་པ་རེད་ལབ་བ་ད། ད་ང་ཚོ་གི་རྣམ་ཤེས་དེ་ཡང་དམིགས་པ་གཅིག་གི་སྒང་ལ་ཡ་གཅིག་སོ་སོ་བརྟན་པོ་འགྲོ་ཁྱོན་ནས་གནས་ཐུབ་གི་མ་རེད། དེ་ནང་བཞིན་གྱི་སྐྱེ་བ་སྔ་མ་ནས་འདི། འདི་ནས་ཕྱི་མ། ཕྱི་མ་ནས་ཕྱི་མ་ཡ། ད་གི་ཤིང་སྡོང་འདི་འདྲ་བྱས་ནས་བང་རིམ་དེ་བྱས་ནས་ཡོད་པ་དེ་སྐྱེ་བ་སྔ་ཕྱི། སྐྱེ་བ་འདི་ནས་སྔ་མ་ནས་འདི་ཡོང་མཁན་དེ་ཡ་རྣམ་ཤེས། འདི་ནས་ཕྱི་མ་འགྲོ་མཁན་ཡ་རྣམ་ཤེས། དེ་ནས་ཕར་སྐྱེ་བ་གཞན་དང་གཞན་དང་འགྲོ་ཡ་རྣམ་ཤེས་དེ་རེད་དེ། འོ་དེ་སྤྲེའུ་གི་མཚོན་དོན་དེ་དེ་འདྲ་ཅིག་རེད། དེ་ནས་དེ་འོག་ཏུ། མིང་དང་གཟུགས་ནི་གྲུ་འཇུག་འདྲ། འོ་དེ་རེད་ད། ད་འདི་སྐབས་ལ་མིང་དང་གཟུགས་ཞེས་པའི་མིང་ཟེར་ཏེ། ང་ཚོ་ཕུང་པོ་ག་ཚོད་ལ་བརྟེན་བསྡད་ཡོད་རེད་ཟེར། དཔེར་ན་ང་ཚོ་མི་འདྲ་བོ་ཡིན་པ་ཡིན་ན་ཕུང་པོ་ལྔ་ལ་བརྟེན་བསྡད་ཡོད་རེད། ཕུང་པོ་ལྔ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཕུང་པོ་ལྔ་ལ་བརྟེན་བསྡད་ཡོད་རེད། ཕུང་པོ་ལྔ་ལ། ཕུང་པོ་ལྔ་གི་ནང་ནས་ཕུང་པོ་ཕྱི་མ་བཞི་དེ་ལ་མིང་གི་ཕུང་པོ་ལབ་དགོས་རེད། མིང་གི་ཕུང་པོ། ཧ་གོ་སོང་། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་བཞི་དེ་ལ་མིང་གི་ཕུང་པོ་ལབ་དགོས་རེད། ཁོ་ཚོ་ལ་མིང་གི་ཕུང་པོ་ལབ་དགོས་ཡ་ག་རེ་རེད་ལབ་དུས་སྒང་ལ། ང་ཚོ་གི་ད་འདི་གཟུགས་ཅན་རགས་པ་ཤ་རུས་འདུ་བྱེད་ཀྱི་ཕུང་པོ་ནང་བཞིན་གྱི་ང་ཚོ་མིག་གིས་བལྟས་ནས་ཕར་མཐོང་ཡ་མི་འདུག་ཨ། མཐོང་ཡ་མི་འདུག་དེ་ཡིན་ན་ཡང་ཁོ་ཚོ་གི་དེ་ནི་ཁོ་ད་གི་མིང་ལ་བརྟེན་ནས་ཁོ་ཚོ་ངེས་པར་དུ་བློ་ཡུལ་ལ་ཤེས་པར་བྱེད་དགོས་ཀྱི་ཡོད་རེད། འོ་དེ་བྱས་ནས་ཕུང་པོ་ཕྱི་མ་བཞི་དེ་ལ་མིང་གི་ཕུང་པོ་ལབ་དགོས་དེ་རེད། ཧ་གོ་སོང་། ད་དེ་ནས་གཟུགས་དེ་འོག་དེ་ལ་མིང་གཟུགས་ཟེར། གཟུགས་ཟེར་དེ་ག་ལ་ང་ཚོ་གཟུགས་ཅན་ཕུང་པོ་དེ་ལ་ལབ་དགོས་རེད། འོ་ད་དེ་དོན་དག་དེ་དེ་ནང་ལ་ཕུང་པོ་ལྔ་དེ་ཤེས་དགོས་རེད། འོ་དེ། མིང་གཟུགས་ཀྱི་སྐབས་ལ་ཡང་གྲུ་འཇུག་འདྲ་ཟེར་དེ་གང་། ཕར་ཕྱོགས་དེ་རི་མོ་དེ་ཚོ་ནང་ལ་ག་རེ་བྲིས་ཡོད་རེད་ཟེར་དེ་གང་། དཔེར་ན་ཆུ་དེ་འདྲའི་གི་རྒྱ་མཚོ་འདྲ་བོ་དེ་འདྲ་ཅིག་གི་ནང་ལོགས་ལ་ཕར་གྲུ་གཟིངས་དེ་འདྲ་ཅིག་གི་ནང་ལོགས་མི་ཁ་ཤས་བསྡད་ནས་དེ་ཆུ་ཚུར་རི་ནས་ཕ་རི་ལ་ཕར་དེ་འདྲའི་གྲུ་གཟིངས་དེ་བཏང་ནས་འགྲོ་བསྡད་མཁན་འདྲ་བོ་ཅིག་བྲིས་ཡོད་རེད། དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་དཔེར་ན་ད་ང་འདྲ་བོ་ཡིན་པ་ཡིན་ན་མར་ཤི་ནས་བར་སྲིད་ལ་འགྲོ་དགོས་རེད། བར་སྲིད་ལ་འགྲོ་བའི་སྐབས་ལ་ཡིན་ན་ཡང་ངེས་པར་དུ་ཕུང་པོ་ལྔ་པོ་གང་རུང་ལ་ངེས་པར་གཏུག་དགོས་ཀྱི་ཡོད་རེད། རེད་སོང་། ཕུང་པོ་ལ་གཏུག་དགོས་ཀྱི་རེད། བར་སྲིད་ནས་ཕར་སྐྱེ་སྲིད་དུ་སྐྱེ་བ་ལེན་པ་ལ་ཡང་ངེས་པར་དུ་ཕུང་པོ་ལ་གཏུག་དགོས་ཀྱི་ཡོད་རེད། དཔེར་ན། ཆུ་ཚུར་རི་ནས་ཕ་རི་ལ་ཕར་འགྲོ་བ་ལ་ངེས་པར་དུ་དེ་འགྲོ་བ་པོ་གང་ཟག་དེ་ཚོ་ངེས་པར་དུ་གྲུ་གཟིངས་ལ་བརྟེན་ནས་འགྲོ་དགོས་པ་ནང་བཞིན་དུ། ང་ཚོ་ཚེ་འདི་ལ་ཡང་ཕུང་པོ་ལ་གཏུག་དགོས་རེད་ལ། བར་སྲིད་ནས་སྐྱེ་སྲིད་དུ་འགྲོ་བ་ལ་ངེས་པར་དུ་ཕུང་པོ་ལ་གཏུག་ནས་འགྲོ་དགོས་ཀྱི་ཡོད་རེད། ཧ་གོ་སོང་། ད་འདི་གི་དེ་ནས་མིང་གཟུགས་ཀྱི་ཕུང་པོ་ཟེར་ཡ་དེ་ས་མཚམས་འདྲ་བོ་དེ་ག་བཞག་དགོས་རེད་ཟེར་དུས་སྒང་ལ། ད་གི་ཡུལ་གྱི་སྐྱེ་སྲིད་སྐད་ཅིག་གཉིས་པ་ནས་བཟུང་སྟེ་མུ་གི་དྲུག་པ། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད་ཟེར་ཡ་ཅིག་འདུག་ལྔ་པ་སྐྱེ་མཆེད་མ་ཐོབ་པའི་ཚུན་ཆོད་དེ་ལ་འོ་བཞག་དགོས། ལྔ་པ་སྐྱེ་མཆེད་ཀྱི་སྐབས་སུ་དཔེར་ན་ད་ལྟ་འདི་ཚོ་ང་ཚོ་དཔེར་ན་ང་ཚོ་མིའི་དབང་དུ་བྱས་པ་ཡིན་ན་ཨ་མའི་མངལ་ལ་ཡ་བུ་དང་པོ་དེ་ནི་ཕ་མའི་ཁུ་ཁྲག་འདྲེས། རྣམ་ཤེས་ཁུ་ཁྲག་གི་དབུས་སུ་རྣམ་ཤེས་ཞུགས། ཨ་ནི་ཁུ་ཁྲག་དེ་ཡོང་དུས་སྒང་དང་པོ་ཁུ་ཁྲག་ད་དེ་ཁོ་ང་ཚོ་གཟུགས་པོ་འགྲུབ་བྱེད་ཀྱི་དེ་དེ་ཚོ་ཁོ་སླ་མོ་ཡིན་པའི་སྐད་ཆ་ཅིག་བཤད་དགོས་རེད། དེ་ནས་ཁོ་བདུན་ཕྲག་གཅིག་སླེབས་ཡོང་དུས་སྒང་ལ་ཏོག་ཙམ་མཁྲེགས་པོ་གཞུ་ནང་བཞིན་ཆགས། དེ་ནས་བདུན་ཕྲག་གཉིས་པ་འགྲོ་ཡོང་དུས་སྒང་ལ་ཏོག་ཙམ་དེ་ལས་ཡང་མཁྲེགས་པོ་ཆགས། དེ་ནས་བར་རིག་ཙམ་གཟུགས་བརྙན་འགྲོ། དེ་ག་རེ་ཟེར་ང་ཚོ་དེ་གློག་བརྙན་དེ་ཚོ་ལྟ་བ་ཡིན་ན་འབུ་ནང་བཞིན་ཆགས་འདུག་ཕྲུ་གུ་ཆགས་འོང་དུས་སྒང་ལ། དེ་ནས་བར་རིག་ཙམ་ཕག་པ་ནང་བཞིན་འགྲོ་ཆགས་འདུག་དེ་ནས་བར་རིག་བར་རིག་ཙམ་འོང་དུས་སྒང་ལ་ཅིག་མགོ་གི་བཟོ་ལྟ་འདྲ་བོ་ཅིག་དང་། དེ་ནས་འདི་ལག་པ་དང་དེ་ཡན་ལག་ལྔ་དང་ཅིག་ཆོག་ཆོག་ཅིག་ཕར་ཕྱོགས་ལ་ གཟུགས་བརྙན་དེ་སྟོན་ཡོང་གི་འདུག་སྐྱེ་ཡོང་གི་འདུག་དེ་ཨ་མའི་མངལ་ལ་ཡོད་དེ། དེ་ནི་པར་རིས་ཚེ་ཕར་བཏང་འོང་དུས་སྒང་ལ་ཅིག་འདི་ལག་པ་དང་ཡ་ཅིག་ལག་པ་མཚན་ཉིད་པ། མིག་དང་མགོ་དང་ཅིག་ཨ་མཆོག་དང་ཚང་མ་དེ་པ་ཆ་ཚང་བ་འདྲ་བོ་ཅིག་གྲུབ་ཡོང་གི་འདུག་འོ་ཧོ། དེ་ཆ་ཚང་བ་དབང་པོ་ཡོངས་སུ་རྫོགས་པ་དེ་ནི་གྲུབ། ལྔ་པ་སྐྱེ་མཆེད་མ་གྲུབ་ཀྱི་བར་གྱི་ཟེར་དུས་སྒང་ལ་དེ་དབང་པོ་ཡོངས་སུ་རྫོགས་པ་དེ་རྫོགས་པར་མ་གྲུབ་པའི་གནས་སྐབས་དེ་ལ་ཡ། འོ་དེ་གཉིས་བར་གྱི་དེ་ལ་ཡ་མིང་གཟུགས་ཀྱི་ཕུང་པོ་ལབ་དགོས་རེད། ཧ་གོ་སོང་། སྐྱེ་སྲིད་སྐད་ཅིག་གཉིས་པ་ནི་དབང་པོ་རྫོགས་པར་མ་གྲུབ་ཀྱི་དེའི་བར་གྱི་ཨ་མའི་མངལ་ལ་ཡོད་པའི་འོ་དེ་འདྲ་གི་ང་ཚོ་གི་དེ་ག་རེ་ཟེར་ཕུང་པོ་དེ་ཚོ་ལ་མིང་གཟུགས་ཀྱི་ཕུང་པོ། ང་བཞི་པ་མིང་གཟུགས་ཀྱི་ཕུང་པོ་ཟེར་དེ་རེད། སྔ་མ་དེ་འདི་འདྲ་གི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་སྐྱེ་བ་ལེན་སྟངས་དང་ཨ་མའི་མངལ་ལ་ཡ་བུ་ཆགས་སྟངས་ཀྱི་སྐོར་ལ་ད་ང་ཚོ་འདི་ནས་གཞུང་གི་ནང་ལོགས་ལ་མང་པོ་ཡོད་དུས་སྒང་ལ་དེ་ཚོའི་སྐོར་ལ་ཡ་ཚན་རིག་པ་དེ་ཚོ་ལ་འགྲེལ་བཤད་རྒྱག་འོང་དུས་སྒང་ལ་ད་ཚན་རིག་པ་ཁོ་རང་ཚོ་གི་ཡ་དེ་ནས་འཕྲུལ་ཆས་ཀྱི་ལམ་ནས་དེ་འདྲ་གི་བུ་གི་ཆགས་སྟངས་དང་དེ་ཚོ་ཚང་མ་ལ་བརྟག་དཔྱད་བྱས་ནས་དེ་འདྲ་ཁོ་འགྲེལ་བཤད་དང་དེ་ཚོ་ཚང་མ་དང་མཐུན་པ་ཆགས་འོང་དུས་སྒང་ལ། དེ་ནས་ཁོ་ཚོ་ཁ་ཤས་ཀྱིས་དེ་འདྲ་ལབ་འདུག་ཁྱད་མཚར་ག་རེ་རེད་ཟེར། སྔ་མ་སངས་རྒྱས་བཅོམ་ལྡན་འདས་དང་དེ་ཚོ་གི་སྐབས་ལ་ཡ་དེ་འཕྲུལ་ཆས་དེ་འདྲ་ཡོད་མ་རེད། ག་འདྲ་ཅིག་ནས་ཧ་གོ་ཡིན་ན་དེ་འདྲ་ལབ་འདུག་ས། འོ་དེ་ཡིན་ཚིག་མིན་ཚིག་ཧ་གོ་བ་ལ་ཁོ་རང་ཚོ་བྱས་ན་རྒྱང་ཤེལ་འདྲ་བོ་དང་འཕྲུལ་ཆས་འདྲ་བོ་ངེས་པར་དུ་དེ་འདྲ་གཏུག་དགོས་ཀྱི་རེད་བསམ་གོ་རེད། ཡང་དེ་ད་ཡང་ངེས་པ་ཡོད་མ་རེད། རེད་སོང་། ཡ་ད་དེ། འོ་དེ། ཨ་ནི། དེ་འགྲིག་སོང་བ་ད། ད་དེ། སྐྱེ་མཆེད་ཡུལ་འཁོར་སྟོང་པ་སྟེ། འོ་དེ། སྟོང་པ་སྟེ། འོ་སྐྱེ་མཆེད་ཟེར་ད་ལྔ་པ་སྐྱེ་མཆེད་ཀྱི་སྐབས་ལ་ཡ་ག་རེ་ཡོད་རེད་ཟེར་དུས་དཔེར་ན་ཁང་པ་སྒེའུ་ཁུང་དང་སྒོ་འདྲ་བོ་དེ་དེ་འདྲ་མང་པོ་ཡོད་དེ་ཉིད་ནང་ལོགས་ལ་དེ་ནི་ནང་ལོགས་སྟོང་པ་ཡིན་དེ་ཉིད་ཁང་པ་སྟོང་པ་ཅིག་སྒེའུ་ཁུང་དང་དེ་འདྲ་མང་པོ་ཡོད་དེ་ཉིད་དེ་འདྲ་ཅིག་བྲིས་ཡོད་རེད། དེ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་ཁང་པ་དེ་ལ་སྒེའུ་ཁུང་དང་སྒོ་དང་དེ་འདྲ་མང་པོ་ཡོད་རེད། ད་ཡིན་ན་ད་ལྟ་གནས་སྐབས་ལ་ནང་ལོགས་ལ་བསྡད་མཁན་གྱི་མི་དེ་ཡོད་མ་རེད། ཁང་པ་སྟོང་པ་རེད་བསྡད་ཡོད་རེད། དཔེ་དེ་ནང་བཞིན་དུ་ལྔ་པ་སྐྱེ་མཆེད་ཀྱི་གནས་སྐབས་ལ། ལྔ་པ་སྐྱེ་མཆེད་ཀྱི་གནས་སྐབས་ད་ལྟ་ཨ་མའི་མངལ་གྱི་གནས་སྐབས་རེད་ད། རེད་སོང་། ཁྱེད་རང་ཚོ་བསམ་བློ་བཏང་བ་ཡིན། ད་ལྟ་བུ་ཆགས་ནས་ཨ་མའི་མངལ་གྱི་ནང་ལོགས་ལ་ཨ་ནི་བུ་དེ་ལ་ཨ་ནི་ད་གིན་ནང་བཞིན་བྱས་ནས་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་རྫོགས་པར་གྲུབ། རྫོགས་པར་གྲུབ་པ་ཡིན་ན་ཡང་དེ་ལ་ཡང་མིག་ཤེས་དང་རྣ་ཤེས་དང་སྣ་ཤེས་དང་ལྕེ་ཤེས་དང་ལུས་ཤེས། འོ་དེ་ཚོ་མ་གྲུབ་པའི་གནས་སྐབས་དེ་ལ་ཨ་ནི་ལྔ་པ་སྐྱེ་མཆེད་ལབ་དགོས། ཧ་གོ་སོང་། ཡིད་ཤེས་དེ་དེ་སྔོན་ནས་དྲུག་པ་ཡིད་ཤེས་དེ་སྔོན་ནས་གྲུབ་ཚར་རེད་ད། ཡང་ཁྱོད་ཚོ་དེ་ཧ་གོ་དགོས། དབང་ཤེས་ལྔ་དེ་གྲུབ་ཡོད་མ་རེད་མ་གཏོགས་ཡིད་ཤེས་དེ་སྔོན་མ་དང་པོ་ནས་གྲུབ་ཚར་རེད། དེ་གི་ཁྱད་པར་དེ་ཧ་གོ་དགོས་རེད། འོ་ད་དེ་དེ་དང་གཅིག་པ་ཡིན་པའི་ཆ་ནས་ཁོ་ཁང་པ་སྟོང་པ་དེ་བྲིས་ཡོད་རེད། འདི་སྐབས་ཡུལ་འཁོར་སྟོང་པ་སྟེ་ཟེར་ཡ་དེ་འོ་དེ་ཟེར་དགོས་ད། ད་རེག་པ་ཟེར། ད་དྲུག་པ་རེག་པ་དེ་ག་རེ་རེད་ཟེར། འོ་བྱེད་འདྲ་ཞིང་བརྡ་ཟེར། འདི་ནི་དྲུག་པ་རེག་པ་དེ་ག་རེ་རེད་ཟེར་དུས་སྒང་ལ་ད་ཨ་ནི་སྐྱེས་པ་དང་བུད་མེད་གཉིས་ཀྱི་ཕན་ཚུན་གཅིག་གིས་གཅིག་ལ་འཐམས་ནས་འོ་སྐྱེས་དེ་ཉིད་ཅིག་བྲིས་བཞག་ཡོད་རེད་ཟེར། འོ་དེ། ད་དེ་ག་རེ་ལབ་དགོས་རེད་ཟེར། ད་དྲུག་པ་རེག་པའི་གནས་སྐབས་སུ་ད་གིན་ལྔ་པ་སྐྱེ་མཆེད་ཀྱི་སྐབས་སུ་འདི་མིག་ཤེས་དང་རྣ་ཤེས་དང་ལུས་ཤེས་དེ་ཚོ་གྲུབ་མ་སོང་ཨ། ད་དྲུག་པ་རེག་པའི་སྐབས་སུ་ད་ཡུལ་དང་དབང་པོ་དང་རྣམ་ཤེས་གསུམ་ཀ་དེ་དང་པོ་གྲུབ་པའི་སྐབས་དེ་ལ། ཧ་གོ་སོང་། མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས་ལ་སོགས་པ་མིག་གི་དབང་པོ་ནང་ལོགས་ལ་ཐོག་མར་གྲུབ་པའི་གནས་སྐབས་དེ་ལ་ཡ། དེ་ནི་དྲུག་པ་རེག་པ་ཟེར། འོ་དེ་བཞག་དགོས། ཧ་གོ་སོང་། དྲུག་པ་རེག་པ། འོ་དེ། དེ་ག་རེ་རེད་ཟེར་ཏེ་དྲུག་པ་རེག་པའི་སྐབས་ལ་ཡ་ད་ལྟ་ང་ཚོ་ཚོར་བ་དེ་རྫོགས་པར་མྱོང་ཐུབ་ཀྱི་ཡོད་རེད་པས་ཟེར་ན། ཨ་མའི་མངལ་ལ་དེ་ནི་རྫོགས་པར་མྱོང་ཐུབ་ཀྱི་ཡོད་རེད་ཟེར་ན་རྫོགས་པར་མྱོང་ཐུབ་ཀྱི་ཡོད་མ་རེད་ཟེར། ཧ་གོ་སོང་། ཁོ་ཚོར་བ་དེ་ཡོད་པ་ཙམ་རེད་མ་གཏོགས་ད་ལྟ་ཅིག་ཡུལ་ལ་ལོངས་སྤྱོད་ཐུབ་ཀྱི་ཡོད་རེད་པས་ཟེར་ན་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་འོ་དེ་ནི་ཅིག་ཕན་ཚུན་འོ་བྱེད་པ་དང་གཅིག་གཅིག་ལ་དེ་ནི་ལག་པ་འཆང་བ་ལ་སོགས་པ་དེ་ནི་བྱས་ན་འོ་དེ་ནི་དེ་ཙམ་གྱི་ཁོ་བདེ་བ་ཅིག་མ་གཏོགས་ཨ་ནི་ང་ཚོ་ཨ་ནི་ཅིག་འཁྲིག་པ་སྤྱོད་པ་ལ་སོགས་པའི་དེ་འདྲ་གི་བདེ་བ་རྫོགས་པར་མྱོང་ཐུབ་ཀྱི་ཡོད་མ་རེད་བ། འོ་དེ་དང་ཆ་མཚུངས་པ་རེད། དཔེ་མཚུངས་པ་རེད་ཟེར་བ་རེད་ད། འོ་བྱེད་འདྲ་ཞིང་བརྡ་ཟེར། ད་ཚོར་བ། འོ་དེ་ནི་བདུན་པ་ཚོར་བའི་གནས་སྐབས་ལ་ད་ག་རེ་འདུག་ཟེར། མིག་ལ་མདའ་བརྒྱབ་སྟེ་ཟེར། འོ་དེ། ད་ཚོར་བ་དེ་ནི་ད་དེ་ཡ་མངལ་གྱི་གནས་སྐབས་རེད་ད། ད་དེ་ནི་ག་རེ་ཟ། ལྔ་པ། ནི་ག་རེ་དྲུག་པ་རེག་པ། དྲུག་པ་རེག་པ། འོ་བདུན་པ་ཚོར་བའི་གནས་སྐབས་ལ་ད་དངོས་གནས་དྲང་གནས་འདི་ནི་ཨ་མའི་མངལ་ལ་ཡོད་པའི་དུས་ནི་བུ་དེ་གི་ད་དཔེ་ཚོར་བ་ཡོངས་སུ་རྫོགས་པ་མྱོང་ཐུབ་ཀྱི་ཡོད་རེད། དཔེར་ན་ད་གི་དཔེར་ན་ང་ཚོ་མིག་གི་ནང་ལོགས་ལ་མདའ་བརྒྱབ་ནས་དེ་དཔེ་ཁོ་ལ་ཡང་ན་ཟུག་ཆེན་པོ་ཡོད་རེད་བ། ཁོ་མདའ་བརྒྱབ་ས་དེ་མིག་རེད། ད་དེ་གི་དཔེ་ན་ཟུག་ཆེན་པོ་བཏང་གི། འོ་དེ་ནང་བཞིན་ཅིག་གི་ད་ལྟ་འདི་ཚོར་བ་ཟེར། བདུན་པ་ཚོར་བའི་གནས་སྐབས་ལ་ཡིན་ན་ཡང་འོ་དེ་ནི་ཁོ་ད་ཅིག་རྣ་ཤེས་ཀྱི་རོ་ག་རེ་དྲི་མྱོང་ཐུབ་ཡ། ཁོ་དེ་ལུས་ཤེས་ཀྱི་ཚོར་བ་འདྲ་མི་འདྲ་མྱོང་ཐུབ་ཡ་དེ་ཚོ་ཚང་མ་དེ་དེ་སྐབས་ལ་ཡོང་གི་ཡོད་རེད། འོ་དེ་ཡིན་གང་ལ་ང་ཚོ་དཔེར་ན་ཨ་མའི་མངལ་ལ་ཡ་ཕྲུ་གུ་ཆགས་ཚར་བའི་གནས་སྐབས་ལ་ད་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ཟེར་ནས། འོ་གཟབ་གཟབ་བྱེད་ཡ་གི་འོ་དེ་བྱེད་དགོས་ཡ་དེ་རྒྱུ་མཚན་དེ་རེད། འོ། ཡང་འོ་ད་དེ་དེ་རེད། ང་ཚོ་ཁ་ལག་ཟ་སྟངས་ཀྱི་ཐོག་ནས་ཡིན་ན་དངོས་གནས་དྲང་གནས་ཨ་མ་ཟེར་ཡ་དེ་དཔེ་མི་སྲིད་ཉིད་ཀྱི་དཀའ་ལས་དཔེ་མི་སྲིད་འདུག་ཨ། དངོས་གནས་དྲང་གནས། ད་ནི་པཱ་ལགས་དང་ཨ་མ་ཟེར་ཡ་དེ་གཉིས་ཨ་མ་ཡོད་པའི་དཀའ་ངལ་དངོས་གནས་དྲང་གནས་ཧ་ཅང་གི། དེ་ནི་ད་པ་ཟླ་བ་9་དང་དེ་ནི་ཞག་པོ་ག་ཚོད་ཡིན་ན་དེ་འདྲ་ཅིག་ལ་སྔར་ལ་འཁྱེར་དགོས་ཡོད་རེད། ཨ་ནི་སོ་སོ་གང་འདོད་འདོད་གི་དེ་ནི་པའི་ཁ་ལག་ཟ་ཆོག་གི་ཡོད་མ་རེད། འོ་དེ་ནི་ཅིག་ད་མར་ཅིག་སྐྱེས་ཚར་ནས་ཕྱི་ལོགས་ལ་མར་བཙས་ཚར་ནས་ཡང་དཀའ་ངལ་ག་ཚོད་མྱོང་དགོས་འདུག་དེ་ནི་ཕར་ཕྱོགས་སྤུ་གུ་དེ་ལ་ཡ་སྤུ་གུ་དེ་ཁ་ལག་མ་རག་པ་དང་སོ་སོ་ཁ་ལག་མ་རག་པ་བྱས་ན་དེ་ནི་སྤུ་གུ་དེ་ཁ་ལག་མ་རག་ན་དེ་ནི་ཨ་མ་དེ་གི་སེམས་ལ་ཡ་ཚོར་བ་སྡུག་བསྔལ་དེ་ནི་སྤྲད་ཆེ་ཡ་འདུག་བ། འོ་ད་དེ་འདྲ་ཅིག་གི་ཐོག་ནས་ཡོང་དགོས་རེད། ད་དེ་ཚོ་དངོས་གནས་ང་རང་ཚོ་ད་པར་རིས་པར་རིས་ང་ཚོ་དེ་ད་འདི་འདྲའི་སྤུ་གུ་ཆུང་ཆུང་དེ་འདྲ་གཉོར་སྐྱོང་བྱས་དེ་ནས་ཨ་མ་དེ་ཚོ་ལ་ལྟ་དགོས་འདུག་ཡ། ང་ཚོ་དེ་ཚོ་ལ་ལྟ་བ་ཡིན་ན་དེ་ནི་ཅི་ནི་སོ་སོ་གི་ཨ་མའི་བཀའ་དྲིན་དེ་འདི་ནི་ཅིག་ཐུན་མོང་མ་ཡིན་པ་ཅིག་དྲན་ཡ་འདུག་ཡ། ད་ང་ཚོ་དེ་འདྲའི་འདྲ་བོ་མ་བྱས་ཏེ་སོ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 ་ཅིག་སྣང་བ་འདྲ་བོ་བཏགས་ནས་དེ་འདྲའི་འདྲ་བོ་བྱས་ནས་དེ་ནི་བསྡད་བསྡད་པ་ཡིན་ན་དེ་ཡག་པོ་ཁྱོན་ནས་མི་འདུག་རྣམ་པ་ཚོ་ཕ་མ་ཡོད་མཁན་ཡིན་པ་ཡིན་ན་དངོས་གནས་ཕ་མ་ལ་གཟབ་གཟབ་བྱེད་དགོས་རེད། ཕ་མ་གྲོངས་ཚར་མཁན་ཡིན་པ་ཡིན་ན་ཕ་མའི་གི་ཆེད་དུ་བསྔོ་བ་སྨོན་ལམ་ཡག་པོ་བྱེད་དགོས་རེད། ཕ་མའི་རྒྱབ་ལོགས་ལ་ཅིག་ལས་སྡུག་ག་སྡུག་ག་སྡུག་ག་འདྲ་མི་འདྲ་བྱེད་ཀྱི་ཡོད་མ་རེད། ཨ་ནི་ཅིག་གང་ཐུབ་ཐུབ་ཀྱི་ཐོག་ནས་ཅིག་དངོས་གནས་དྲང་གནས་ཅིག་བསམ་བློ་བཟང་པོ་དང་ཅིག་གཞན་ལ་རོགས་པ་དང་འོ་དེ་ཚོ་བྱས་བཞག་པ་ཡིན་ན་ཡང་དངོས་གནས་དྲང་གནས་ཁོ་ཕན་འགྲོ་གི་རེད་པ། འོ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། ཕ་མ་ཟེར་དེ་དངོས་གནས་དྲང་གནས་དཔེ་བཀའ་དྲིན་ཆེན་པོ་རེད། ད་དངོས་གནས་རེད། ད་ང་འདྲ་བོ་ཡིན་པ་ཡིན་ན་ད་ལོ་23་སྒང་ནས་ཡར་ཡོང་རེད། དེ་ནས་ད་འདི་སླེབས་ནས་ཨ་ནི་ད་པཱ་ལགས་ད་མགྱོགས་པོ་གྲོངས་སོང་། ད་ཇི་ལྟར་བྱས་ནས་པཱ་ལགས་ང་གཉིས་ནང་གཅིག་པ་མ་རེད། དེ་ནས་ངའི་ཨ་མ་དེ་2009་འོ་དེ་འདྲ་ཅིག་ལ་གྲོངས་རེད། འོ་དེ་འདྲ་བྱས་ཏེ་ཨ་མ་ང་གཉིས་ཐུག་ཡ་ཡོད་མ་རེད། ད་ངའི་ཨ་མ་ཡ་དེ་རྒྱ་གར་ལ་ཡ་དེ་ལམ་ཡིག་འདྲ་བོ་ཞུས་ནས་ཅིག་ཡོང་ཡ་གི་ཅིག་ཐབས་ཤེས་འདྲ་བོ་བྱས་བསྡད་པའི་སྐབས་དེ་ལ་ཨ་མ་ཐབས་ཆག་ཁབ་ཆག་གྲོངས་འགྲོ་གི་རེད། དེ་ནས་ཨ་མ་ང་གཉིས་ཐུག་ཡོད་མ་རེད། འོ་ད་དེ་ནས་ཅིག་འོང་དུས་སྒང་ལ་ད་ཅིག་སོ་སོ་གི་ཅིག་སྨོན་ལམ་རྒྱག་ཡ་འདྲ་བོ་དེ་དེ་ཙམ་མ་གཏོགས་ང་འདྲ་བོ་ཡིན་པ་ཡིན་ན་ཨ་མ་ལ་དངོས་གནས་ཕན་ཐོགས་འདྲ་བོ་ག་གེ་ཅིག་བྱེད་ཐུབ་ཡོད་མ་རེད་ད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ཡིན་ན་ཅིག་ད་འདི་ནས་སྐབས་ལ་སོ་སོ་གི་ཕ་མ་ཡོད་པ་ཡིན་ན་ཕ་མ་ལ་དང་པོ་དེ་ཕ་མ་ལ་ཡག་པོ་བྱེད་ཡ་དེ་དཔེ་གལ་ཆེ་ཤོས་རེད། འོ་ད་དེ། ཡ་ད་དེ། ཨ་ནི་ད་ག་རེ་འགྲོ་འགྲོ་འདུག་ད་སྲེད་པ་ཟེར་དེ་འདི། ད་འདི་སྲེད་པ་དེ་འདིར་ཡིན་ད། ང་ཚོ་འདི་སྲེད་པ་ཟེར་ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད། སྲེད་པ་དང་ལེན་པ་གཉིས་པོ་དེ་སྤྱིར་བཏང་གི་ཆ་ནས་འདོད་ཆགས་རེད། གཉིས་ཆ་དེ་འདོད་ཆགས་རེད། རེད་སོང་ཨ། སྲེད་པ་དེ་ཡང་འདོད་ཆགས་རེད། ལེན་པ་དེ་ཡང་འདོད་ཆགས་རེད། ད་སྲེད་པ་ཆང་འཐུང་འདྲ་ཞིག་གདའ། ད་རི་མོ་ནང་ལ་ག་རེ་བྲིས་ཤོག་རེད་ཟེར་དུས་སྒང་ལ་མི་གཅིག་གིས་ཆང་འཐུང་གིན་འཐུང་གིན་བྱས་ཡང་ཕར་ཕྱོགས་མི་གཞན་དག་ཅིག་གིས་ཁོ་ལ་ཆང་བླུག་གིན་བླུག་གིན་བྱས་མི་གཞན་དག་ཅིག་གིས་ཆང་འཐུང་ནས་བསྡད་བསྡད་པ་རེད་དེ། འོ་དེ་ང་ཚོ་རྒྱུད་ཀྱི་འདོད་ཆགས་དེ་དེ་ནི་ཆང་འཐུང་བ་དང་གཅིག་པ་རེད། ཆང་ཟེར་ཡ་དེ་ཁམ་བུ་གཅིག་འཐུང་ན་གཉིས་འཐུང་སྙིང་བྲོ། གསུམ་འཐུང་སྙིང་བྲོ། དེ་ནི་ཕོར་པ་གང་། དེ་ནི་ཕོར་པ་སྟོང་། ཨ་ནི་པར་རིས་ཚོའི་མཚམས་ཁྱོན་ནས་མེད་དེ་ཁྱོན་ནས་འདོད་པ་འགྲོ་ཁྱོན་ནས་མ་ཚང་བ་བྱས་ནས་གཏོང་གི་འདུག་འོ་ད་དེ་ནང་བཞིན་གྱི་དེ་ནི་ཁོ་ཆང་འཐུང་བ་དང་གཅིག་པ་རེད། འོ་དེ་རེད། ཡང་པར་རིས་པར་རིས་དཔེ་དེ་འདྲའི་ད་འདི་སྤྱིར་བཏང་གི་ཆ་ནས་འདོད་ཆགས་ཀྱི་དཔེ་དེ་ལ་ཡང་པར་རིས་པར་རིས་ང་ཚོ་ཁ་སྐོམ་དེ་ཉིད་གང་ཟག་ཅིག་ཡང་དེ་ནི་ཁོ་ཆུ་འཐུང་ན་སྐོམ་སོ་གི་རེད་པ། ད་ཆུ་མ་འཐུང་བ་བྱས་ནས་ཚ་ཁུ། ཚ་ཁུ་ཚ་པའི་འདྲིས་དེ་ཡོད་ཉིད་ཆུ་འཐུང་བསྡད་པ་ཡིན་ན་ཁ་སྐོམ་ཡ་དེ་དཔེ་མང་རུ་འགྲོ་གི་རེད་མ་གཏོགས་ཤུགས་ཆེ་རུ་འགྲོ་གི་རེད་མ་གཏོགས་ཁ་སྐོམ་སོ་གི་མ་རེད་པ། འོ་ང་ཚོ་གི་འདོད་ཆགས་ཟེར་དེ་དེ་དང་གཅིག་པ་རེད། ཕར་ཕྱོགས་ལ་གཅིག་བྱེད་དགོས་འདུག་འདོད་ཆགས་དབང་གིས་གཅིག་བྱེད་དགོས་འདུག་དེ་དེ་བྱས་པ་སོང་པ་ཡིན་ན་ཡང་དེ་ལས་ཤུགས་ཆེ་རུ་འགྲོ་གི་རེད། ཡང་དེ་བྱས་དུས་སྒང་ལ་དེ་ལས་འདོད་ཆགས་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བཞག་དགོས་རེད་དེ། འོ་དེ། ཡ། དེ་སྲེད་པ་ཅིག་ད་འདི་ང་ཚོ་སྐྱེ་བ་ལེན་པ་ལ་ད་དཔེ་སྲེད་པ་ཟེར་དེ་འོ་གཙོ་བོ་དེ་གཅིག་ཆགས་དགོས་རེད། དེ་ནས་ལེན་པ། ལེན་པ་ཤིང་ཏོག་ཉམས་འདྲ་སྟེ། རི་མོ་ནང་ལ་ག་རེ་བྲིས་ཡོད་རེད་ཟེར་དུས་སྒང་ལ་ཁ་ཤས་ནང་ལ་མི་བྲིས་ཡོད་རེད། ཁ་ཤས་ནང་ལ་སྤུ་གུ་བྲིས་ཡོད་རེད། ད་སྤུ་གུ་བྲིས་ན་ཡག་པོ་ཡོད་རེད་ཟེར་གྱི་འདུག་ད་དེ། འོ་དེ་ག་རེ་ཟེར། ཤིང་སྡོང་གཅིག་གི་མགོ་ལ་ཤིང་ཏོག་མང་པོ་ཡོད་པ་བྱས། ད་ཡིན་ན་སྤུ་གུ་དེ་ག་རེ་བྱས་ཡོད་རེད་ཟེར་དུས་ཕར་ཕྱོགས་ཤིང་ཏོག་གཅིག་བཏོགས་ནས་སོ་སོ་གི་ཟ་གི་ཟ་གི་ད་ལྟ་ཡང་བསྐྱར་འདི་ལག་པ་གཅིག་ཏུ་ཡང་ཤིང་ཏོག་གཞན་དག་ལ་དེ་ནས་བསྙབས་དེ་ཉིད་དེ་ནས་ཅིག་བྲིས་བཞག་འོ་དེ་ལེན་པ་ཟེར། ད་དེའི་འདོད་ཆགས་དེ་ཡང་ང་ཚོ་དེ་འདྲ་ཅིག་རེད། སོ་སོ་ལ་ཡོད་ཀི་ཡོད་ཀི་ལ་ད་ཡང་ན་གཞན་དག་ཡང་ཁོ་དགོས་ཀྱི་འདུག་ཟེར་ནས་འོ་དེ་འདོད་ཆགས་དེ་དེ་འདྲ་ཅིག་འོ་དེ་ཡིན། དེ་གཉིས་ཀ་འདོད་ཆགས་རེད། ཡ་ཉམས་འདྲ་སྟེ། ད་དེ་ཅི། ཨ་ནི་བརྒྱད་པ་སྲེད་པ་དགུ་པ་ལེན་པ་ཉིད་དོ། ད་བཅུ་པ་སྲིད་པ་དེ་རེད། ད་བཅུ་པ་སྲིད་པ་དེ་འདི་ལས་རེད་ལས། འདི་སྲིད་པ། སྤྱིར་བཏང་གི་སྲིད་པ་ཟེར་དེ་འཁོར་བའི་མིང་རེད། ཡིན་ན་ཡང་འདི་འབྲས་བུ་ཡི་མིང་དེ་རྒྱུ་ལ་བཏགས་བཞག་རྒྱུ་རེད་དེ། སྲིད་པ་ཟེར་དེ། སྲིད་པ། སྦྲུམ་མ་འདྲ་ཞིག་གདའ། སྦྲུམ་མ་འདྲ་ཞིག་གདའ་ཟེར་དེ་གང་རེད་ག་རེ་ལབ་དགོས་རེད་ཟེར་དེ། དཔེར་ན་ཨ་མ་གཅིག་གི་དཔེ་གྲོད་ཁོག་དཔེ་ཆེན་པོ་ཆགས་ནས་སྤུ་གུ་སྐྱེ་ག་ལ་མོ། འོ་དེ་འདྲ་ཅིག་དེ་ག་རེ་ཟེར་རི་མོ་ནང་ལ་དེ་བྲིས་བཞག་ཡོད་རེད། ད་འདི་བཅུ་པ་སྲིད་པའི་གནས་སྐབས་ལ་ག་རེ་ཡོད་རེད་ཟེར་དུས་ཡུལ་གྱི་དང་པོ་ང་ཚོ་ཐོག་མའི་མ་རིག་པ་གི་ཀུན་ནས་བསླངས། གཉིས་པ་འདུ་བྱེད་ཀྱི་ལས་བསགས། ལས་དང་རྣམ་ཤེས་ཀྱི་སྟེང་དུ་བག་ཆགས་ཡོད་པའི་སྐབས་ལ་བག་ཆགས་ས་བོན་ནང་བཞིན་དེ་རེད་བ། ད་དེ་གི་ས་བོན་ནང་བཞིན་དུ་དེ་འདྲ་ཡོང་དུས་སྒང་དེ་ལ་ཡ་ཆུ་དང་ལུད་ནང་བཞིན་གྱི་མུ་གེ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་ཁོ་ལ་གྲོགས་བྱེད་ཡོང་དུས་སྒང་ལ། ད་དཔེ་ས་བོན་དུ་མ་སོང་ན། དཔེར་ན་ང་ཚོ་ནས་ཀྱི་ས་བོན་གཅིག་མུ་གེ་ས་གི་འོག་ལ་ཡོད་པ་ཡིན་ན། དེ་ལ་ཆུ་དང་ལུད་དེ་འདྲའི་བླུགས་བཞག་པ་ཡིན་ན། ཁོ་རྐྱེན་ཆུ་དང་ལུད་གཉིས་འཕྲོད་ཡོང་དུས་སྒང་ལ་ཨ་ནི་ཁོ་ས་བོན་དུ་ནུས་པ་ཆེན་པོ་ཆགས་ནས་མྱུ་གུ་སྐྱེ་ཡོང་གི་འདུག་མྱུ་གུ་སྐྱེ་ཆོག་ཆོག་ཆགས་ཡོང་གི་འདུག་འོ་དེ་ནང་བཞིན་བྱས་ནས་དེ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་ཨ་ནི་རྣམ་ཤེས་ཀྱི་སྟེང་གི་དེ་ནི་ལས་དེ་ལ་དེ་ནི་གྲོགས་བྱེད་ཡོང་དུས་སྒང་ལ། ད་ལས་དེ་ནུས་པ་ཆེན་པོ་ཆགས་འདུག་སྐྱེ་བ་ཕྱི་མ་11པ་སྐྱེ་བ་གྲུབ་ཆོག་ཆོག་ལེན་ཆོག་ཆོག་ཆགས་འགྲོ་གི། འོ་དེའི་གནས་སྐབས་ཀྱི་ལས་དེ་ལ་ཡང་བཅུ་པ་སྲིད་པ་ཟེར། ཧ་གོ་སོང་། འོ་བྲིས་ཡ་དེ་ད་ཨ་མ་གཅིག་གིས་སྤུ་གུ་དཀར་དུ་གྲོད་ཁོག་ནང་ནས་མར་སྤུ་གུ་ཕྱི་ལོགས་ལ་ད་རྩེ་ཁ་ལ་མོ་སྐྱེ་ཁ་ལ་མོ་ཅིག་བྲིས་བཞག་ཡོད་རེད། འོ་ད་འོ་དེ་ག་རེ་མཚོན་གི་རེད་ཟེར། ད་བཅུ་པ་སྲིད་པའི་གནས་སྐབས་ལ་ལས་དེ་དཔེ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་དེ་འདོད་ཆགས་གཉིས་ཀྱིས་དཔེ་ཁོ་ལ་ཡ་གསོས་བཏབ་ཚར་དུས་སྒང་ལ་ཡ་ཨ་ནི་ཁོ་ལས་ནུས་པ་ཆེན་པོ་ཆགས་ནས་སྐྱེ་བ་ཕྱི་མ་སྐྱེ་བ་ལེན་ཆོག་ཆོག་འདྲ་བོ་ཆགས་བསྡད་ཡོད་རེད། འོ་དེ་དང་འདྲ་བོ་རེད། ཨ་ནི་ག་རེ་དེ་འོག་ཏུ་ག་རེ། སྐྱེ་བ་དེ་ལ་བུ་སྐྱེས་འདྲ། 11པ་སྐྱེ་བ་དེ་ག་རེ་རེད་ཟེར། དེ་ལ་བུ་སྐྱེས་འདྲ་ཟེར་དུས་སྒང་ད་གི་སྦྲུམ་མ་དེ་ལ་ཡ་བུ། ག་རེ་ཟེར། ད་ལྟ་ཡུལ་གྱི་རི་མོ་དེ་ཚོའི་ནང་ལ་ག་རེ་བྲིས་ཡོད་རེད་ཟེར། ད་ད་གི་བཅུ་པ་དེ་ཨ་མའི་གྲོད་ཁོག་ཆེན་པོ་ཆགས་ནས་བུ་ད་སྐྱེ་ཁ་ལ་མོ་ཅིག་བྲིས། 11པ་སྐྱེ་བ་གི་རི་མོ་དེ་ལ་ག་རེ་བྲིས་ཡོད་རེད་ཟེར། ཨ་མའི་མངལ་ནས་མར་ཕྲུ་གུ་ཅིག་སྐྱེ་བཞིན་པ་ཅིག་བྲིས་བཞག་ཡོད་རེད་ཟེར། འོ་ད་11པ་སྐྱེ་བ་ཟེར་ཡ་དེ་དེ། དེ་གཉིས་གཅིག་པ་རེད་པས་ཟེར་ན་དེ་མ་རེད། 11པ་སྐྱེ་བ་དང་ད་གིན་ནང་བཞིན་གྱི་ཨ་མའི་མངལ་ལ་ཡ་རྣམ་ཤེས་དང་པོ་ཞུགས་པ་དེ་ལ་ཡ་11པ་སྐྱེ་བ། ཧ་གོ་སོང་། འོ་11པ་སྐྱེ་བ་དེ་རེད། འོ་དེ་གཉིས་འདྲ་བ་རེད། དེ་ལ་བུ་སྐྱེས་ཏེ། དེ་ནི་རྒ་ཤི་རོ་ཁུར་འདྲ་ཞིག་གདའ། ད་རྒ་ཤི་ཅི་རིགས་པའི་རྟེན་འབྲེལ་གྱི་དེ་ནི་རི་མོ་དེ་ག་རེ་བྲིས་བཞག་ཡོད་རེད་ཟེར་དུས། ཨ་ནི་མི་གཅིག་གྲོངས་ནས་དེའི་ཕུང་པོ་ད་དུར་ས་ནང་ལ་ཕར་སྐྱེལ་ས་འགྲོ་དེ་དེ་ནི་རོ་གཅིག་ཁུར་ནས་འགྲོ་དེ་ཉིད་ཅིག་བྲིས་བཞག་ཡོད་རེད། ཧ་གོ་སོང་། ད་དེ་ག་རེ་ཟེར་དགོས་རེད་ཟེར་དུས། དཔེར་ན་ད་ང་ཚོ་སྐྱེ་བའི་ཐ་མ་ལ་ང་ཚོ་གི་ཕུང་པོ་ལ་ཡ་ཅིག་ཐ་མ་དེ་ལ་ག་རེ་ཡོད་རེད་ཟེར་དུས། ད་དེ་ནང་བཞིན་ཁོ་དེ་མ་པ་གཡུག་ཡ་རེད། དེ་ནི་ཁོ་དུར་ས་ནང་ལ་གཡུག་ཡ་རེད་མ་གཏོགས་ཁོ་ཡོད་མ་རེད། ཁོ་གི་རང་བཞིན་འདྲ་བོ་དེ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ཟེར་དགོས་རེད། ད་ང་ཚོ་གི་ཕུང་པོ་དེའི་རང་བཞིན་དེ། འོ་ད་དེ་གི་ད་རྟེན་འབྲེལ་གྱི་ཡུལ་གྱི་རི་མོ་ནང་ལ་མཚོན་དོན་དང་བཅས་པ་འགྲིག་ས་རེད་པས། འགྲིག་སོང་། ཐ་མ་གི་དེ་ནི་འོ་དེ་རྟེན་འབྲེལ་ཡན་ལག་12ཀྱི་རི་མོ་མཚོན་དོན་དང་བཅས་པ་ད་དེ་འདྲ་ཅིག་རེད། རོ་གི་ཞེས་གསུངས། ད་དེ་ད་ལྟ་ཕ་ཆོས་ནང་ལ་གསུངས་ཡ་ད་དེ་བྱས། ད་གུང་ཐང་བསྟན་པའི་སྒྲོན་མེ་གི་དེ་ནི་གསུང་དྲིས་ལན་ཅིག་གི་ནང་ལོགས་ལ་ག་རེ་འདུག་ཟེར་ཏེ། དེ་ཡང་ད་ཁོ་དཔེ་དོན་རྒྱག་སྟངས་དེ་ད་འདི་རི་མོ་དེ་ད་འདྲ་བོ་མི་འདུག་དེ་ཡང་དཔེ་དོན་རྒྱག་སྟངས་དཔེ་སྙིང་རྗེ་པོ། ང་ཚོ་ཞིང་ཁ་བཏབ་སྟངས་ལ་དཔེ་བརྒྱབ་ནས། ད་འདི་ཞིང་ཁ་བཏབ་ཟེར་ཡ་དེ་ང་ཚོ་ཚང་མས་ཧ་གོ་ཡ་ཅིག་རེད་པ། ང་ཚོ་སྔ་མ་དང་པོ་ཕ་གི་དེ་འབྲས་སྤུངས་ལ་སླེབས་པའི་སྐབས་ལ་ད་ཞིང་ཁ་དཔེ་ཁ་མེད་ན་མེད་ཞིང་ཁ་བཏབ་ས་འགྲོ་འོ། ད་འབྲས་དང་དེ་མར་མོ་བའི་ལོ་ཏོག་དེ་ཚོ་དཔེ་ཞིང་ཁ་ལ་བཏབ་ས་འགྲོ། ལས་ཀ་ཟླ་བ་ཟླ་བ་ལས་ཀ་འགྲོ་དགོས་རེད། འོ་དེ། ད་རྣམ་པ་ཚོ་ཡང་གཅིག་བྱས་ན་ཁ་ཤས་ཞིང་ཁ་ཁྱོན་ནས་ལས་མ་མྱོང་མཁན་དེ་འདྲ་ཡོད་ཀྱི་རེད། འོ་ང་ཚོ་འགྲོ་ཡིན་ན་ཕ་གི་ལྷོ་ཕྱོགས་ལ་ཞིག་བསྡད་པའི་སྐབས་ལ་ཞིང་ཁ་མང་པོ་རྨོ་ས་འགྲོ། ཨ་ནི་དེ་མ་ཧེ། མ་ཧེ་མང་པོ་བཞོས་མྱོང་ང་། ཟླ་བ་གསུམ་ལ་ཡང་ཁོ་གྲྭ་ཚང་གི་ཡང་གྲྭ་པ་ཚོས་མཚན་ཐོ་བང་རིམ་བྱས་ནས་ཟླ་བ་གསུམ་གསུམ་ལ་ཁ་ཤས་ཟ་ཁང་ནང་ལས་ཀ། ཁ་ཤས་ཨ་ནི་དེ་ག་རེ་ཟ་མུ་གེ་མ་ཧེ་དེ་འདྲ་ཁོ་ག་རེ་ཟ་བཞོ་ཡ་དེ་དེ་འདྲ་ཁྱེར་གི་རེད། ང་དེ་ནང་ལ་ཁྱེར་ནས་ཟླ་བ་གསུམ་ལ། དང་པོ་དཔེ་བཞོ་བའི་སྐབས་ལ་དཔེ་ལག་པ་དེ་གཅིག་ན་གི་འདུག་དཔེ་ཁྱོན་ནས་ཨ་ནི་ཡག་པོ་བཞོ་ཤེས་གི་མི་འདུག་ད་དེ་ནི་ཐ་མ་དེ་ལ་ཉི་མ་15 16དེ་འདྲ་ཅིག་སྐོམ་འགྲོ་ནས་དེ་ནི་དཔེ་ཡག་པོ་བཞོ་ཐུབ་གི་འདུག་ཨོ། ཨ་ནི་བ་ཕྱུགས་དེ་ག་རེ་ཁོ་ཚོ་སྐྱོ་བ་དེ་ཚོ་ཕར་གཡུག་དགོས་གོ་རེད། ཁོ་ཚོ་ཡག་པོ་ཁྲིད་དགོས་གོ་རེད། དེ་ནི་ང་ཕ་ཡུལ་འབྲོག་པ་རེད། དེ་ནི་དེ་སྐྱིད་པོ་འདུག་ག་རེ་ཟེར་ཁོ་ཚོ་དེ་ཡང་ཡར་མཚོ་ཕ་གི་སྤང་ཁ་དེ་ཚོ་ལ་ཕར་དེ་འདྲ་དེ་འདྲ་བྱས་ནས་སྐྱིད་པོ་འདུག་ཨོ་དེ། ཡ་ད་དེ་ད་ག་ཚོད་དེ་བཤད་སོང་། ད་འདི་ནང་ལ་ཞིང་ཁ་རྨོ་སྟངས་ཀྱི་སྐོར་ནས་ཡང་དཔེ་དོན་ཅིག་གསུང་གི་འདུག་འདི། ད་དེ་ཡང་ག་རེ་ཟ་ཚིགས་བཅད་ཀྱི་སྒོ་ནས་གསུང་གི་འདུག་འདི། སྲིད་པའི་རྩ་བ་མ་རིག་ཞིང་པ་ཡིས། ད་མ་རིག་པ་དེ་ཞིང་པ་ནང་བཞིན་རེད། ང་ཚོ་ཞིང་ཁ་བཏབ་བསྡད་མཁན་གྱི་ཞིང་པ་ཡོད་རེད་བ། འོ་ཞིང་པ་ནང་བཞིན་རེད། མ་རིག་པ་དེ་ཞིང་ཁ་བཏབ་མཁན་གྱི་འོ་དེ་ནི་ཞིང་པ་ནང་བཞིན་དེ་རེད། ང་ཚོ་གི་རྒྱུད་ཀྱི་མ་རིག་པ་དེ་ཞིང་ཁ་བཏབ་མཁན་གྱི་མི་ཡོད་རེད་བ། ཞིང་པ། འོ་ཞིང་པ་ནང་བཞིན་རེད། ད་ཞིང་པ་དེ་ག་རེ་བྱེད་ཀྱི་རེད་ཟེར་དུས་སྒང་ལ། ལས་ཀྱི་ས་བོན་རྣམ་ཤེས་ཞིང་དུ་བཏབ། འོ་དེ་ལས་དེ་ད་གི་དཔེར་ན་ཞིང་ཁ་ལ་འབྲས་བཏབ་དགོས་ན་འབྲས་ཀྱི་ས་བོན་ནང་བཞིན་དེ་རེད། ཧ་གོ་སོང་། འབྲས་ཀྱི་ས་བོན་ནང་བཞིན་དེ་རེད། རྣམ་ཤེས་དེ་ག་རེ་རེད་ཟེར་ན་ཞིང་ཁ་ནང་བཞིན་དེ་རེད། དེ་ཡག་པོ་འདུག་ཡ། ཧ་གོ་སོང་། མ་རིག་པ། ཡ་དེ་རྟེན་འབྲེལ་ཡན་ལག་12ནང་གི་དང་པོ་མ་རིག་པ་དེ་ག་རེ་རེད། ཞིང་པ་ནང་བཞིན་རེད། ང་ཚོ་གི་དེ་མ་རིག་པ་ལ་བརྟེན་ནས་ལས་འདྲ་མི་འདྲ་བསགས་ཀྱི་རེད། ལས་འཁོར་བ་འཕེན་བྱེད་ཀྱི་ལས་འདྲ་མི་འདྲ་བསགས། ལས་དེ་ག་རེ་རེད་ཟེར་ན། འབྲས་དང་ནས་དང་མེ་ཏོག་ལ་སོགས་པའི་ས་བོན་ནང་བཞིན་དུ་རེད། རྣམ་ཤེས་པའི་བག་ཆགས་འཇོག་ས་གི་དེ་ནས་གཞི་རྣམ་ཤེས་དེ་ག་རེ་ཞིང་ཁ་ནང་བཞིན་དུ་རེད། འོ་དེ་དཔེ་ཡག་པོ་འདུག་ཨ། དེ་རྣམ་ཤེས་ཞིང་བཏབ། ད་ཞིང་ཁ་ལ་མ་དེ་ནས་ཞིང་པ་གི་དེ་ནས་རྣམ་ཤེས་དཀར་ཟ་དེ་ས་བོན་དེ་དེ་ནས་ཁོ་ལས་ཀྱི་ས་བོན་དེ་དེ་ནས་རྣམ་ཤེས་ཀྱི་སྟེང་དུ་འོ་དེ་ནས་བག་ཆགས་བཞག་བཞག་དགོས་རེད། དེ་ནས། ད་འདི་གི་རྟེན་འབྲེལ་ཡན་ལག་12་བང་རིམ་12་འགྲོ་དགོས་མ་རེད། མུ་གེ་དེ་ནས་བརྒྱད་པ་སྲེད་པ། བརྒྱད་པ་སྲེད་པ། སྲེད་པ་དང་ལེན་པའི་ཆུ་ལུད་ཀྱིས་གསོ་བ། སྲེད་པ་དང་ལེན་པ་གཉིས་པོ་དེ་ཆུ་དང་ལུད་ནང་བཞིན་དུ་རེད། དཔེར་ན་ང་ཚོ་ཞིང་ཁ་ལ་ཡ་དེ་ནི་ཨ་ནི་འབྲས་དང་ནས་ལ་སོགས་པ་སྐྱེ་དགོས་ཀྱི་ཡོད་པ་ཡིན་ན། ས་བོན་དེ་དེ་ཞིང་ཁ་ནང་ལ་བཏབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཆུ་དགོས་དགོས་རེད། ལུད་དགོས་དགོས་རེད། འོ་དེ་ཆུ་དང་ལུད་འདྲ་བོ་གི་ཚོད་འདྲ་བོ་དེ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་པོ་དེ་རེད། འོ། སྲེད་དང་ལེན་པའི་ཆུ་ལུད་ཀྱིས་གསོ་བ། ཀྱིས་གསོ་བ་ཟེར་ས་བོན་དེ་ཡར་ནུས་པ་ཆེན་པོ་བཟོ་དགོས་རེད། ཀྱིས་གསོ་བས། དེ་ནི་ས་བོན་སྟོབས་རྒྱས། ས་བོན་ལྟ་བུ་དེ་ག་རེ་ད་གི་ས་བོན་དེ་ལས་ཡིན་པ། འོ་ལས་ཀྱི་ནུས་པ་ཆེན་པོ་ཆགས་འགྲོ་གི་རེད། སྟོབས་རྒྱས་ཟེར་དེ་ལས་དེ་ནུས་པ་ཆེན་པོ་ཆགས་འགྲོ་གི་རེད། ལས་ནུས་པ་ཆེན་པོ་ཆགས་འོང་དུས་སྒང་ལ་རྣམ་ཤེས་གང་གི་ལས་དེ་ག་ལས་ཀྱི་བག་ཆགས་དེ་དེ་ནི་བཅུ་པ་སྲིད་པའི་ལས་ཀྱི་ངོ་བོར་འགྲོ་བཞག་རེད། འདི་སྲིད་པའི་ངོ་བོར་འཕོ། བཅུ་པ་སྲིད་པའི་ལས་ཀྱི་ངོ་བོར་འཕོ། འོ་དེ་དྲུག་དེ་ལ་རྒྱུའི་རྟེན་འབྲེལ་དྲུག་ལབ་དགོས་རེད། ཧ་གོ་སོང་། དེ་དྲུག་དེ་ང་ཚོ་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་འཁོར་བ་འཁོར་གི་རེད་ཟེར། འོ་ན་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་འཁོར་བ་འཁོར་གི་ཡོད་ན། རྟེན་འབྲེལ་ཡན་ལག་12་པའི་གྲངས་ཀ་ནང་བཞིན་བྱས་ནས་རྟེན་འབྲེལ་གྱི་སྐྱེ་བ་ལེན་ཚུལ་ད་ག་རང་རེད་པས་ཟེར་ན་དེ་ཙམ་མ་རེད། འོ་ན་དེ་ག་རེ་རེད་ཟེར་ན། ངས་རྣམ་པ་ཚོ་ལ་གྲངས་ཀ་ཅིག་ལབ་ཤོག་ཁྱོད་ཚོ་དེ་རྒྱུའི་རྟེན་འབྲེལ། རྟེན་འབྲེལ་ཡན་ལག་12་དེ་སྡེ་ཚན་གཉིས་ཕྱེ་དགོས་རེད། སྡེ་ཚན་གཉིས་ག་རེ་ཟེར་ན། རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་དྲུག་ཚན་གཉིས་ཕྱེ་དགོས་རེད། ད་ག་རེ་རེད་ཟེར་ཏེ་རྒྱུའི་རྟེན་འབྲེལ་དྲུག་དེ་ག་རེ་རེད་ཟེར་ན། དང་པོ། གཉིས་པ། གསུམ་པ། ད་གསུམ་པ་རྣམ་ཤེས་དེ་ལ་དེ་ནས་རྒྱུ་དུས་ཀྱི་རྣམ་ཤེས་དེ་བརྩི་དགོས་རེད། རྣམ་ཤེས། ད་དེ་གསུམ་དེ་རེད་སོང་། དེ་གསུམ་དེ་ནི་དེ་ནས་བརྒྱད་པ། དགུ་པ། 10་པ། འོ་དེ་དྲུག་པོ་དེ་ལ་ག་རེ་ལབ་དགོས་ཀྱི་རེད་ཟེར་དུས་སྒང་དེ་དྲུག་པོ་དེ་ལ་རྒྱུའི་རྟེན་འབྲེལ་དྲུག་ལབ་དགོས་རེད། ད་དེའི་ལྷག་མ་དྲུག་དེ་ལ་འབྲས་བུའི་རྟེན་འབྲེལ་དྲུག་ཟེར། ཧ་གོ་སོང་། འོ་གྲུབ་སྟངས་དེ་སྐྱེ་བ་ལེན་ཡོང་དུས་སྒང་ལ་དེ་འདྲ་ཅིག་སྐྱེ་བ་ལེན་དགོས་ཀྱི་རེད། ཡ་ད། ཨ་ནི། འདི་ས་བོན་སྟོབས་ཀྱིས་སྲིད་པའི་ངོ་བོར་འཕོ། བཅུ་པ་སྲིད་པའི་ངོ་བོ་ཆགས། ལས་ངོ་བོ་ཆགས་འགྲོ་གི་རེད། ད་10་པ་སྲིད་པའི་ངོ་བོ་ལས་ངོ་བོ་ཆགས་ཙང་འོ་ན་འབྲས་བུའི་རྟེན་འབྲེལ་དྲུག་དེ་གྲུབ་ཚུལ་ག་འདྲ་རེད་ཟེར་ན། འདི་དེའི་འོག་ཏུ་ལ་ག་རེ། དེ་ལས་སྐྱེས་པའི་རང་བཞིན། དེ་ལ་བརྟེན་ནས་ག་རེ་ཟེར་11་པ་སྐྱེ་བ་དེ་གྲུབ་གི་རེད། སྐྱེས་པའི་ཟེར་དུས་སྒང་ལ་11་པ་སྐྱེ་བ་དེ་གྲུབ་གི་རེད། འབྲས་བུའི་རྟེན་འབྲེལ་དྲུག་གི་ནང་ནས་ཀྱང་དང་པོ་ག་རེ་གྲུབ་གི་རེད། 11་པ་སྐྱེ་བ་དེ་གྲུབ་གི་རེད། འོ། ད་11་པ་སྐྱེ་བ་དེ་གྲུབ་འོང་དུས་སྒང་ལ་11་པ་སྐྱེ་བའི་རྗེས་སུ་ག་རེ་གྲུབ་གི་རེད་ཟེར་དུས་སྒང་ལ། དེ་ནི་འདི་རང་བཞིན་མིང་གཟུགས་ཀྱིས། འོ་དེ་ནི་བཞི་པ་མིང་གཟུགས་དེ་གྲུབ་གི་རེད། འོ། རེད་སོང་། རང་བཞིན་མིང་གཟུགས་ཀྱིས། དེ་ནི་མྱུ་གུ་འབུས་ཤིང་། དེ་འོ་དེ་ད་དེ་ག་རེ་རེད་ཟེར་དུས་སྒང་ལ། མྱུ་གུ་ད་གི་ས་བོན་ནང་ནས་ཡར་མྱུ་གུ་འབུས་པ་ནང་བཞིན་དེ་དེ་ནི་སྐྱེ་བ་དེ་བྱེད། དེ་ནི་རང་བཞིན་མིང་གཟུགས་ཀྱིས་མྱུ་གུ་འབུས་ཤིང་། འོ་དེ་ནི་ད་མྱུ་གུ་འབུས་ཡ་ད་དེ་ནི་སྐྱེ་བ་དང་མིང་གཟུགས་གཉིས་ཆ་ལ་ཕལ་ཆེར་སྦྱར་ཡི་མེད་འགྲོ། འོ་དེ་ཡིན་ས་རེད། དེ་ནི་སྐྱེ་བའི་རང་བཞིན། འོ་དེ་ནི་མིང་གཟུགས་ཀྱིས་མྱུ་གུ་འབུས་ཤིང་། ད་སྐྱེ་མཆེད། ལྔ་པ་སྐྱེ་མཆེད་དེ་ག་རེ་ཟེར། སྡོང་བུ་སྤྲུལ། ད་དང་པོ་ཡར་མྱུ་གུ་བྱས། དེ་ནས་པར་རིས་ཚེ་ཁོ་ག་རེ་འབྲས་ཡིན་ན་ཁོ་དེའི་སྡོང་པོ་འདྲ་ཆགས་འོང་དོ། འོ་སྡོང་པོ་ནང་བཞིན་དེ་ག་རེ་རེད་ཟེར་དུས་སྒང་ལ་དེ་ནི་སྐྱེ་མཆེད་དེ་རེད། ལྔ་པ་སྐྱེ་མཆེད་དེ། ད་དྲུག་པ་རེག་པ་དེ་ག་རེ་རེད་ཟེར་དུས་སྒང་ལ་དེའི་མགོ་ལ་ཡང་ད་སྡོང་པོ་དེ་སྒང་ལ་ཡང་མེ་ཏོག་འདྲ་མི་འདྲ་བཏགས་ཀྱི་འདུག་འོ་དེ་ནི་རེག་པའི་མེ་ཏོག་ཨ་ནི་རེག་པ་དེ་ཁོ་མེ་ཏོག་དང་གཅིག་པ་རེད་ཟེར། དེ་སྡོང་པོ་དེ་སྒང་ལ་དཔེར་ན་ག་རེ་ང་ཚོ་དེ་ནི་ག་རེ་ཟ་མེ་ཏོག་གི་ས་བོན་དེ་ལ་ཡ་ཁོ་སྡོང་པོ་མྱུ་གུ་ལོ་མ་འདྲ་བོ་སྐྱེ། དེ་ནི་དེ་ཡ་སྡོང་པོ་ཆགས། དེ་ནི་སྡོང་པོ་སྒང་ལ་མེ་ཏོག་བཏགས་ཀྱི་འདུག་ཨ། འོ་དེ་དེ་མེ་ཏོག་ཨ་ནི་རེག་པའི་མེ་ཏོག་ཚོར་བའི་འབྲས་བུ་སྨིན། ཚོར་བ་དང་འབྲས་བུ་སྨིན་པ་དང་གཅིག་པ་རེད། ད་མེ་ཏོག་གི་ནང་ལོགས་ལ་ཁོ་འབྲས་བུ་འདྲ་མི་འདྲ་སྨིན་དགོས་རེད་བ། ང་ཚོ་ནས་འདྲ་བོ་ཡིན་པ་ཡིན་ན་དང་པོ་ཡར་བྱུང་དུས་སྒང་ལ་ཁོ་སྙེ་མ་ཟེར་ནས་དེ་འདྲ་ཅིག་གྲུབ་ཡོང་དགོས་རེད། དེ་མེ་ཏོག་གི་ཚུལ་འགྲོ་ཅིག་ད་དེའི་སྙེ་མ་དེའི་ནང་ལོགས་ལ་དེ་ནས་གཞི་ནས་ནས་ཀྱི་འབྲུ་དེ་ཚོ་གཞི་ནས་སྨིན་དགོས་འདུག་འོ་དེ་ནས་ཀྱི་འབྲུ་གི་ཚུལ་འགྲོ་དེ་ག་རེ་རེད་ཟེར་དུས་སྒང་ལ་དེ་ཚོར་བ་དེ་རེད། ཚོར་བའི་འབྲས་བུ་སྨིན། འབྲས་བུ་འབྲས་སྨིན་ཡང་། ངོ་། ད་དེ་ཡོང་དུས་སྒང་ལ་ད་ག་ཚོད་འགྲོ་སོང་ཟེར་དུས་སྒང་ལ་བདུན་པ་བར་དུ་འགྲོ་སོང་། 11་པ་སྐྱེ་བ་དང་པོ་གྲུབ། འབྲས་བུའི་རྟེན་འབྲེལ་དྲུག་གི་ནང་ནས་དང་པོ་11་པ་དང་པོ་གྲུབ། དེ་ནས་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ་བར་དུ་གྲུབ། ད་ ད་གྲུབ་དེ་ཚར་དུས་སྒང་ལ་ད་ཞིང་ཁ་ལ་དེ་འདྲ་བྱས་ནས་འབྲས་བུ་སྨིན་ཆ་ཚང་མ་བཟོ་ཚར་དུས་ད་ག་རེ་བྱེད་དགོས་རེད་ཟེར་དུས་ད་ཡང་ལོ་ཏོག་དེ་ཚུར་བརྔ་དགོས་རེད་བ། རེད་བ། ང་ཚོ་འབྲས་ཡིན་ན་འབྲས་དེ་ཚོ་བཅད་དགོས་རེད། ནས་ཡིན་ན་ནས་དེ་ཚོ་ང་ཚོ་ཡིན་ན་ཡང་ནས་བརྔ་ཟེར་གི་རེད། ནས་བརྔ། ས་མ་ད་དེ་དེ་ཚོ་འདི་འདྲ་བྱུང་དུས་ནས་བརྔ་ཟེར་གི་རེད། ད་ཅིག་ནས་བཅད་ཟེར་ན་ཡང་ད་འོ་འགྲིག་གི་རེད། ད་ཡིན་ན་ང་ཚོ་ཐ་སྙད་ངོས་ནས་ནས་བརྔ་ཟེར་འོ་དེ་འདྲ་ཡོང་གི་རེད། ཡ་ད། འོ་དེ་ང་ཚོ་ཡང་བོད་པའི་ཐ་སྙད་དེ་ཚོ་དཔེ་ཕྱུག་པོ་ཡིན་སོང་། དེ་ནས་ཐ་སྙད་དེ་ཚོ་ཡིན་ན་རྣམ་པ་ཚོ་དོ་སྣང་ངོ་ངེས་པར་དུ་བྱེད་དགོས་གི་རེད། མ་གཏོགས་དེ་རིང་སང་ཉིན་བོད་སྐད་ཅིག་སྦྱང་བ་བོད་སྐད་ཇི་ལྟར་འགའ་བྱས་ནས་བོད་སྐད་གཙང་མ་ཁྱོན་ནས་ཡོད་མ་རེད། ད་བོད་སྐད་ཅིག་ཁོ་ཅིག་ཚིག་དཔེར་ན་ང་ཚོ་ཚིག་ལྔ་འདྲ་བོ་ཅིག་བཤད་པ་ཡིན་ན་དེའི་ནང་ནས་ཕལ་ཆེར་གསུམ་འདི་ད་པ་ཅིག་ཡང་ན་རྒྱ་གར་གྱི་སྐད་ཡང་ན་ནི་དབྱིན་ཇིའི་སྐད་དེ་ནི་ང་འདྲ་བོ་ཡིན་པ་ཡིན་ན་ད་དེ་རིང་སང་ཉིན་གཞོན་སྐྱེས་ཚོ་སྐད་ཕྱེད་ཀ་དེ་གོ་གི་མ་རེད་དེ། བོད་པའི་མི་རིགས་ཟེར་ཡ་དེ་བོད་ཀྱི་མི་རིགས་ཟེར་ཡ་དེ་ཁོ་གཙོ་བོ་གཙོ་བོ་དེ་ཕར་ཐུག་ཡོང་དུས་གང་ལ་སྐད་དང་ཡི་གེ་ལ་ཐུག་འགྲོ་གི་རེད། མ་གཏོགས་ང་ཚོ་གི་ཅིག་ཤ་དང་ཁྲག་བོད་པའི་དེ་ཡིན་ལབ་བསྡད་ཟེར་གི་དེ་ཙམ་གི་སྐད་ཁུ་ཅི་ཡོང་གི་མ་རེད། གཙོ་བོ་དེ་དེ་ནི་སོ་སོ་གི་སྐད་དང་ཡི་གེ་ཡག་པོ་ཞིག་བོད་པ་བོད་པ་ནང་ཁུལ་ལ་ཐུག་ཡོང་དུས་གང་ལ་བོད་སྐད་གཙང་གཙང་རྒྱབ། ད་དེ་ཕྱི་རྒྱལ་དང་དེ་རྒྱ་གར་ཡོང་ན་དེ་ནི་དངོས་གནས་སོ་སོ་ལ་ཅིག་དེ་ཡི་ག་རེ་དབྱིན་ཇི་དང་རྒྱ་གར་སྐད་ག་ཚོད་ཡིན་དོན་ཡོད་ན་དེ་ནི་དཔེ་དངོས་གནས་པ་རྒྱབ་དགོས་རེད་བ་ཡ། ད་དེ་ཚོ་ལ་ཐུག་ཡོང་དུས་གང་ལ་ཡང་བོད་སྐད་རྒྱབ་གི་ཡོད་པའི་བཟོ་འདྲ་བོ། སོ་སོ་བོད་པ་ནང་ཁུལ་ལ་ཐུག་ཡོང་དུས་གང་ལ་དབྱིན་ཇི་སྐད་རྒྱབ་ཡོད་པའི་བཟོ་འདྲ་བོ། དེ་ནི་ཁྱད་མཚར་ཆགས་ཡིན། ཁྱད་མཚར་ཞེ་པོ་ཆགས་འགྲོ་གི་འདུག་ཡ། དངོས་གནས་ད་དེ་ཚོ་དཔེ་གཟབ་གཟབ་བྱེད་དགོས་ཡ་རེད་ཤག་དངོས་གནས་དྲང་ནས་གཟབ་གཟབ་བྱེད་དགོས་ཡ་རེད་ཤག་ཕྲུ་གུ་ཆུང་ཆུང་ཅིག་ཡ་ཡིན་པ་ཡིན་ན་ཡང་ཅིག་ཕན་ཚུན་གཅིག་གཅིག་ལ་ཅིག་འཚམས་འདྲི་བྱེད་ཡ་འདྲ་བོ་དང་ཨ་ནི་ཅིག་དགོང་མོ་ཅིག་ག་རེ་ཟ་དེ་ཅིག་དང་ཞོགས་ཀས་ད་དེ་ཚོ་ལ་དེ་ཡོང་དུས་གང་ལ་ཅིག་ཕྲུ་གུ་ཆུང་ཆུང་ལ་ག་རེ་ཟ་དེ་ཞོགས་ཀས་བདེ་ལེགས་ཟེར་ཡ་དེ་ལ་ག་རེ་ལབ་གི་འདུག་གུཌ་མོར་ནིང་ལབ་དགོས་རེད། ག་རེ་ཟ་ཅིག་དུས་ཅིག་ཡང་དགོང་དག་དེ་ལ་ག་རེ་ཟ་དེ་ཡང་ང་ཚོ་ཡིན་ན་དེ་ནི་ད་མཚན་བདེ་ལེགས་འདྲ་བོ་དེ་འདྲ་ལབ་དགོས་ཡ་དེ་ལ་ཡང་ཅིག་འདུག་དེ་དབྱིན་ཇི་སྐད་ཕྲུ་གུ་ལ་ཡ་དེ་འདྲ་ཕར་ཨུ་ཚུགས་བརྒྱབ་ནས་ལབ་གི་འདུག་ཡ། འོ་དེ་འདྲ་བྱས་འོང་དུས་གང་ལ། ང་ཚོ་ད་ལྟའི་གནས་སྐབས་ཀྱི་མི་རིགས་དེ་དེ་འདྲའི་འདྲ་བོ་ཅིག་ཆགས་འོང་དུས་གང་ལ་ད་མ་འོངས་པའི་གི་ཕྲུ་གུ་ཆུང་ཆུང་ཚོ་ག་འདྲ་ཆགས་འགྲོ་ས་རེད། ད་དེའི་ནང་ནས་ཀྱང་ཅིག་ཕྱི་རྒྱལ་ལ་འཚར་ལོངས་བྱུང་དེ་ཉིད་འདི་ལ་སླེབས་འོང་གི་འདུག་ཡ། ད་དཔེ་རེད། ད་དངོས་གནས་དྲང་ནས་ཧང་སང་ཡ། དངོས་གནས་འོ་དེ་འདྲ་ཆགས་བསྡད་ཀྱི་འདུག་ད་འོ་ད་དེ་ཚོ་ང་ཚོ་དཔེ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དངོས་གནས་རེད་ཤག་མ་གཏོགས་ང་ཚོ་སྐད་ཡིག་དེ་ང་ཚོ་སྲུང་སྐྱོབ་བྱེད་དགོས་མ་གཏོགས་གཞན་དངོས་གནས་དྲང་ནས་ཁག་པོ་རེད་ད་དེ། ཡ་ད་དེ་རེད། འོ་ད་དེ་དེ་ཕྱི་ནས་མར་འཁྲུལ་ནས་དེ་འདྲའི་འདྲ་བོ་ཅིག་བཤད་ཤོར་སོང་ད་ཡང་། ད་ག་བ་འགྲོ་སོང་། འོ་དེ་སྒ་བཤད་བརྔོས་ཏེ་དེ་ང་ཚོ་ནམ་རྒྱུན་ནས་ནས་བརྔ་བརྔ་ཟེར་དེ་འདི་རེད། སྒ་བཤད་བརྔོས་ད་ཕར་ཞོག་ནས་དང་གྲོ་དང་སྲན་མ་ལ་སོགས་པ་དེ་ཚོ་བརྔ་བ་དེ་ལ་ཡ་དེ་ནས་སྒ་བཤད། འོ་དེ་ནི་སྒ་བཤད་དང་འདྲ་བ་རེད། སྒ་བཤད་བརྔོས། སླར་ཡང་སྲིད་པར་འདེབས། ད་དེ་ཡང་ཞིང་ཁ་དེ་དཔེ་བརྔ་ནས་ཡ་དེ་ལོ་ཏོག་དེ་ཚོ་ཚང་མ་དེ་བསྟན་བྱས་ཡང་དེ་སྡོང་ཡང་དེ་ནང་ནས་འབྲུ་ས་བོན་དེ་ཚོ་བཏོན། ཡང་འགྱོ་ཡང་ཞིང་པ་གི་ཡང་ད་ག་རང་ཞིང་ཁ་ལ་ཡང་འགྱོ་བཏབ། ཡང་ད་གི་ནང་བཞིན་བྱས་ནས་ཡང་རིམ་པ་བྱས་ཡང་འགྱོ། ང་དེ་འདྲའི་སྐོར་ར་འགྲོ་རྐྱང་རྐྱང་རྒྱག་འོ་རེད་བ། ཞིང་ཁ་རྨོ་ཉེ་ག་འོ་དེ་ནང་བཞིན་ང་ཚོ་སྐྱེ་བ་ལེན་སྟངས་དེ་དེ་དང་གཅིག་པ་གཅིག་རྐྱང་རེད། འོ་དེ་དཔེ་ཡག་པོ་འདུག་ཨ་དེ། འོ་སྲིད་པར་འདེབས། དེ་ནི་ག་རེ། ཇི་སྲིད་བདག་མེད་མེ་ཡིས་མ་བཅོམ་པ། འོ་དེ་རེད། ད་བདག་མེད་རྟོགས་པའི་ཤེས་རབ་དེ་ག་རེ་རེད། མེ་དང་གཅིག་པ། མེ་ལ་དཔེ་རྒྱག་རེད། ད་མེ་གི་ག་རེ་རེད་ཟེར་དུས་གང་ལ་ཕར་ཕྱོགས་ཀྱི་ས་བོན་དེ་བསྲེགས་བཞག་པ་ཡིན་ན། ད་དེ་ནས་བཟུང་སྟེ་མྱུ་གུ་སྐྱེ་ཡ་ཡོད་མ་རེད། མྱུ་གུ་སྐྱེ་ཡ་མེད་ན་སྡོང་པོ་གྲུབ་ཡ་ཡོད་མ་རེད། སྡོང་པོ་གྲུབ་ཡ་མེད་ན་དེ་ལ་བརྟེན་ནས་མེ་ཏོག་ཤར་ཡ་ཡོད་མ་རེད། མེ་ཏོག་ཤར་ཡ་མེད་སོང་ན་དེ་ལ་བརྟེན་ནས་འབྲས་བུ་སྨིན་ཡ་ཡོད་མ་རེད། འབྲས་བུ་སྨིན་ཡ་མེད་པ་མེད་སོང་ན་དེ་ཡང་དེ་ཁོ་རྔ་དགོས་ཡ་ཡོད་མ་རེད། ཁོ་དེ་དང་གཅིག་པ་གཅིག་རྐྱང་། དེ་ནི་བདག་མེད་རྟོགས་པའི་ཤེས་རབ་མེ་དང་འདྲ་བའི་བདག་མེད་རྟོགས་པའི་ཤེས་རབ་དེ་གིས་ཕར་ཕྱོགས་ས་བོན་དང་འདྲ་བའི་བདག་འཛིན་མ་རིག་པ་དེ་མེད་པ་བཟོས་བཞག་པ་ཡིན་ན། དེ་ནི་དེ་ལ་བརྟེན་ནས་ག་རེ་རེད་ཟེར་དུས་གང་ལ་ས་བོན་དང་འདྲ་བའི་ག་རེ་ལས། ལས་མེད་པ་ཆགས་འགྲོ་གི་རེད། ལས་མེད་པ་ཆགས་སོང་པ་ཡིན་ན་དེ་ལ་བརྟེན་ནས་དེ་ནི་སྡུག་བསྔལ་དང་སྐྱེ་བ་ལེན་དགོས་ཡ་ད་དེ་ཚོ་ཚང་མ་དེ་མེད་པ་ཆགས་འགྲོ་གི་རེད། ཇི་སྲིད་བདག་མེད་མེ་ཡིས་མ་བཅོམ་པ། དེ་སྲིད་སྐྱེ་ཤི་འཁོར་ལོ་བསྐོར་དགོས་པས། འོ་དེ། ད་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་མེད་པ་མ་བཟོས་པ་དེ་སྲིད་དུ་ང་ཚོ་སྐྱེ་བ་དང་ཤི་བ་དང་དེ་ཚོ་སྐོར་ར་བརྒྱབ་ནས་འཁོར་ལོ་འཁོར་བ་ནང་བཞིན་བྱས་ནས་སྐོར་ར་རྒྱག་གི་རེད། འཁོར་དགོས་པས། བསྐོར་དགོས་པས། གནས་ལུགས་ཟབ་མོ་བག་ཆགས་ཅི་ཐེབས་ཀྱིས། ད་གནས་ལུགས་ཟབ་མོ་བག་ཆགས་ཅི་ཐེབས་ཀྱིས། བདག་མེད་ཟེར་ཡ་དེའི་སྒང་ལ་ཡ་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་དེ་ནས་བག་ཆགས་འཇོག་ཅི་ཐུབ་བྱེད། བློ་སྦྱོང་དཔེ་ག་ཚོད་ཐུབ་ཐུབ་བྱེད་ཤོག་གསུང་གི་རེད། ད་འདི་བག་ཆགས་འཇོག་ཟེར་དེ་གང་ལ་གཞན་དེ་ལ་འོ་བག་ཆགས་འཇོག་ཟེར་དེ་གཞན་བག་ཆགས་འཇོག་སྟངས་ཆེ་ཡོད་མ་རེད། སོ་སོ་གི་དེ་བདག་མེད་པའི་རྣམ་གཞག་ དེ་ནས་གཞུང་ལུགས་དེ་ཚོ་ལ་སོ་སོ་གི་མ་ཤེས་པ་ཡིན་ན་ཅིག་སོ་སོ་དགེ་བའི་བཤེས་གཉེན་དང་དེ་ཚོ་ལ་ཡ་ས་འགྲོ་ནས་ཨ་ནི་སོ་སོ་ལ་དེ་བསླབ་རོགས་གྱིས་ལབ། འོ་དེ་བྱས་ནས་དེ་ནས་སོ་སོ་དེ་མང་པོ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་འོ་དེ་ནས་བྱས་པ་ཡིན་ན་དེ་ནས་བདག་མེད་ལ་བག་ཆགས་འཇོག་དགོས་རེད། གནས་ལུགས་ཟེར་དུས་སྒང་ལ་བདག་མེད། འོ་དེ་ནི་ཟབ་མོ་རེད། ཟབ་མོ་ལབ་དགོས་ཡ་དེ་ག་རེ་རེད་ཟེར་ན་ཁོ་རྟོགས་དཀའ་བ། རྟོགས་ན་དོན་ཆེ་བ། འོ་དེ་ལ་བག་ཆགས་བཟང་པོ་ཅིག་ག་ཚོད་ཐུབ་ཐུབ་འཇོག་དགོས་ཀྱི་ཡོད་རེད། ཅི་ཐུབ་ཀྱིས། སྲིད་པའི་རྩ་བ་དྲུངས་ནས་འབྱིན་པར་ཤོག་སྲིད་པ་འཁོར་བ་རེད། འཁོར་བའི་རྩ་བ་བདག་འཛིན་མ་རིག་པ་གཙང་མ་གཙང་རྐྱང་ཅིག་མེད་པ་རེད་པར་ཤོག་ད་སྨོན་ལམ་གནང་གི་ཡོད་རེད་བ། ད་ང་ཚོར་སྨོན་ལམ་རྒྱབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ངེས་པར་དུ་བདག་མེད་ཟེར་དེ་ག་ནས་རྟོགས་དགོས་ཀྱི་ཡོད་མེད་དེ་འོ་དེ་ངེས་པར་དུ་རྩད་གཅོད་དང་སློབ་སྦྱོང་བྱེད་དགོས་ཀྱི་རེད། ཡ། ད་དེ་ཡག་པོ་དཔེ་འདུག་ད་འདི་ཚིགས་བཅད་དེ་ཚོ་ཁྱེད་རང་ཚོ་བློ་འཛིན་བྱེད། བློ་འཛིན་བྱེད་པ་ཙམ་མ་ཟད་ད་རེས་ང་ཚོ་འདི་ལ་སློབ་སྦྱོང་ཅིག་བྱས་ཡོད་སོང་ཙང་དེ་སྒང་ལ་མ་དེ་འདྲས་ཀྱི་བསམ་བློ་དང་ཕན་ཚུན་འགྲོ་ཞོར་འདུག་ཞོར་ལ་དེ་སྒང་ལ་བསམ་བློ་བཏང་བ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་འོ་དེ། ཅེས་གསུངས་སོ། ད་དེ་ལུང་འདི་བྱས། ཡང་དེ་འོག་ཏུ་ལ་ག་རེ་འདུག་ཡང་སྲིད་པ་འཁོར་ལོ་འདི་ཡི་རྒྱབ་ཕྱོགས་ནས་ཟེར། ད་དེའི་རྒྱབ་ཕྱོགས་ནས་ཟེར་དུས་སྒང་ལ་སྲིད་པ་འཁོར་ལོ་དེ་གི་རྒྱབ་ཕྱོགས་ནས་ཟེར་དུས་འདི་སེམས་ཅན་གཞན་སྣང་ཚ་བོ་འདི་ལ་འོ་རེད། ཧ་གོ་སོང་། སྲིད་པ་འཁོར་ལོ་གི་རྒྱབ་ཕྱོགས་དེ་ནི་ག་རེ་འདུག་རྒྱབ་ཕྱོགས་ནི། སྲིན་པོ་འཇིགས་སུ་རུང་བ་ཞིག་གིས་འཁོར་ལོ་འདི་རྐང་ལག་བཞི་ཟེར། རྐང་པ་དང་ལག་པ་བཞི་གིས་འཛིན་ཅིང་བསྡོམས་ཏེ། པང་དུ་བླངས་ནས་དེ་པང་ཁ་ལ་སོ་སོ་གི་འདི་པང་ཁ་ཟེར་དུས་སྒང་ལ་དེར་པང་ཁ་ལ་བླངས་ནས། པང་ལ་བླངས་ནས་དེ་ནི་ཁར་བཅུག་སྟེ་ཟེར་ཏེ་ད་ནི་ཁོ་ཁ་ནང་ལ་ཡང་བཅུག་འདུག་ཁར་བཅུག་པར་བྲིས་པ་དེ་ནི། འོ་ཁར་བཅུག་པར་བྲིས་པ་དེ་ནི་དེ་ག་རེ་མཚོན་གི་རེད། དེ་ནི་འཆི་བ་མི་རྟག་པ་མཚོན་བྱེད་ཡིན། འོ་ད་ང་ཚོ་སྐྱེ་ཕྱིན་ཆད་ལ་ད་འཆི་བ་ལས་མ་འདས་པ་དེ་མཚོན་དགོས་རེད། འཆི་བ་མི་རྟག་པ་མཚོན་དགོས་རེད། འོ་དེ། དེ་ག་འདྲ་བྱས་ནས་འཆི་བ་མི་རྟག་པ་མཚོན་དགོས་རེད་ཟེར་ན་དེ་ཡང་དཔེར་ན། ད་དཔེ་ཅིག་བཞག་པ་དེ་ཁོ་དཔེ་བཞག་པ་ཡིན་ན། དཔེར་ན། དེ་ནི་ག་རེ། ཨོ། སུ་ཞིག་སྲིན་པོ་ཡི་ཁར་ཆུད་ན། ད་སྲིན་པོ་ཟེར་ནས་སེམས་ཅན་གཞན་སྣང་ཚ་བོ་འདྲ་བོ་ཅིག་ང་ཚོ་ཡང་ཅིག་བསམ་བློ་གཏང་ག་བྱེད་དགོས་རེད་བ་ད། སུ་ཞིག་སྲིན་པོ་ཡི་དེ་ནི་ཁར་ཆུད་པ་ན། དེ་ནི་ག་རེ། དེའི་ཟ་རྒྱུ་ཉག་གཅིག་ལས་ཐར་པའི་དུས་སྐབས་མེད་པར་གྲགས་པ་ལྟར། འོ་དེ་སྲིན་པོ་ཟེར་ཡ་དེ་ཁ་གི་ནང་ལོགས་ལ་སུ་དེ་ནས་ཤོར་སོང་པ་ཡིན་ན་ད་ཁོ་དེ་ནི་ཟ་ཡ་ཉག་གཅིག་རེད་མ་གཏོགས་གཞན་ཨ་ནི་ཐར་ཡ་གི་ཅིག་གོ་སྐབས་འདྲ་བོ་ཁྱོན་ནས་ཡོད་མ་རེད་ཟེར་ནས་དེ་འདྲའི་གི་ཅིག་གཏམ་རྒྱུད་དེ་འདྲ་ལ་གྲགས་གི་འདུག་གྲགས་པ་ལྟར། འཁོར་བའི་གནས་སུ། དེ་ནི་ག་རེ། འཁོར་བའི་གནས་སུ་མཚོན་དོན། ཨ་ནི། གོང་གསལ་བཞིན། ད་འཁོར་བའི་གནས་སྐབས་ཀྱི་མཚོན་དོན་དེ་ཚོ་ཚང་མ་དེ་གོང་ལ་བཤད་པ་ནང་བཞིན་གོང་གསལ་བཞིན། སྐྱེ་བ་ལེན་ན། ད་དེ་ནི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ང་ཚོ་འཁོར་བ་ལ་སྐྱེ་བ་ལེན་པ་ཡིན་ན། ཐ་མ་དེ་ལ་ག་རེ་ཡོང་གི་རེད་ཟེར་ན། མཐར་རང་དབང་མེད་པར་འཆི་དགོས་པ་ལས་མ་འདས་པར་མཚོན་གི་རེད། ད་ཧ་གོ་སོང་། ད་དེ་སྲིན་པོ་ཟེར་ཡ་དེ་ཁ་ལ་ཤོར་སོང་པ་ཡིན་ན་ད་ཟ་བ་ལས་མ་འདས་པ་ནང་བཞིན། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བ་ལ་སྐྱེ་བ་ལེན་པ་ཡིན་ན་མཐའ་མ་དེ་འཆི་བ་མི་རྟག་ལས་མ་འདས་པ་རེད། ངེས་པར་དུ་འཆི་དགོས་ཀྱི་རེད་མ་གཏོགས་མ་འཆི་ནས་ཅི་ག་བསྡད་ས་ཡོད་མ་རེད་ཟེར་གོ་རེད་དེ། ད་དེ་དངོས་གནས་དྲང་གནས་རེད་དེ། སྔོན་བྱོན་གྱི་ག་རེ་ཟ། སྔོན་བྱོན་གྱི་རྒྱལ་བ་སྲས་བཅས་རྣམས། མཛད་འཕྲིན་གྱིས་ས་གསུམ་ཁྱབ་ན་ཡང་། སྐུ་མི་བཞུགས་མཚན་ཙམ་ལྷག་མར་ལུས། དེ་ཀུན་ཀྱང་མི་རྟག་གློག་པོ་ཡིན་གསུངས་འདུག་གུང་ཐང་རིན་པོ་ཆེ་གིས་དེ་ནས་བསླབ་བྱ་གནང་། དེ་ག་རེ་གསུང་དགོས་རེད། ད་ང་ཚོ་དཔེ་སྐྱེས་བུ་དམ་པ་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་རྒྱ་གར་གྱི་དེ་ནས་དཔེ་སྐྱེས་ཆེན་དམ་པ་ག་ཚོད་ཟིག་དཔེ་ཕེབས་འདུག་ད་ག་ནང་བཞིན་གྱི་བོད་ལ་ཡང་དེ་ནས་སྐྱེས་ཆེན་དམ་པ་དེ་འདྲའི་དངོས་གནས་དྲང་གནས་ཧ་ཅང་གི་དེ་ནས་ཕེབས་ཡོད་རེད། ད་ལྟའི་གནས་སྐབས་ལ་ང་ཚོ་ཁོ་ཚོ་གི་དེ་ནས་མཛད་འཕྲིན་འདི་ཚོ་ད་ཚང་མ་དེ་དངོས་གནས་དྲང་གནས་ད་མཛད་པ་འཕྲིན་ལས་འདི་ཚོ་ད་ལྟའི་གནས་སྐབས་ལ་ཁྱབ་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟའི་གནས་སྐབས་ལ་ང་ཚོ་གི་དེ་ནས་མཇལ་ས་ལ་བཞུགས་མི་འདུག་ཨ། ཁོ་ཚོ་ཚང་མ་ཡང་། ནོ། དེ་ཚོ་ཚང་མ་ང་ཚོ་ལ་ག་རེ་མཚོན་དགོས་རེད་ཟེར་དུས་ཁ་བྱས་ཙང་མི་རྟག་པ་འདི་ནང་ནས་འཆི་བ་མི་རྟག་པ་ཟེར་ཏེ་ཡོང་དགོས་ཡ་དེ་མཚོན་གྱི་ཡོད་རེད། རེད་སོང་། ཨོ། ཨོ་དེ་ཚོ་དཔེ་མི་སྲིད་བསླབ་བྱ་དེ་ཡག་པོ་རེད། རྣམ་པ་ཚོ་ཡང་གུང་ཐང་གི་བསླབ་བྱ་དེ་ད་ལྟ་དེ། ག་རེ་ཟེར། ཤེས་རིག་པར་ཁང་ནང་ལ་གུང་ཐང་གི་བསླབ་བྱ་དེ་བྱས། དེའི་མགོ་ལ་ཡང་རྫ་དཔལ་སྤྲུལ་རིན་པོ་ཆེ་གི་དེ་ནས་བསླབ་བྱ་དཔེ་མི་སྲིད་ཉིད་ཀྱི་ཡག་པོ་ཕན་པོ་དེ་ནས་ཡག་པོ་ཡོད་རེད། ཉུང་ཉུང་མ་གཏོགས་ཡོད་མ་རེད། ཡང་ང་ཚོ་ཡང་དེབ་ཆེན་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་བོད་པ་དེ་ལམ་སང་ག་རེ་བྱས་ན་ཧ་གོ་མི་འདུག་ཅིག་ནང་ཆོས་ཀྱི་དེབ་དཔེར་ན་འདི་འདྲའི་འདྲ་བོ་ཅིག་ཁོ་ཚོ་ལ་བསྟན་བཞག་པ་ཡིན་ན། དེ་འདྲའི་དེབ་མཐུག་པོ་དེ་འདྲ་ཅིག་དེ་འདྲ་ཅིག་ད་ངས་ཀློག་ཐུབ་ཀྱི་མ་རེད་འདྲ་བོ་ཅིག་ལམ་སང་ཁོ་ཚོ་ལམ་སང་དེ་ལས་དཔེ་ངོ་རྒོལ་འདྲ་བོ་དེ་མ་སོང་ན་བྱས་ཡོང་འདུག་ད་ལྟ་ཡང་དེ་ཚོ་ལ་ཡང་མཐུག་པོ་ལབ་གི་མ་རེད། ད་དེབ་མཐུག་པོ་ལབ་གི་མ་རེད། དེབ་སྦོམ་པོ་ལབ་གི་རེད། བོད་སྐད་ཡིན་པ་གང་ཞིག་ལ་སྐད་ད་དེ་འདྲའི་ཐབས་ཆག་རྒྱག་འོང་རེད། དངོས་གནས་བྱས་ན་སྦོམ་པོ་དང་ཕྲ་བོ་ཟེར་ཡ་དེ་ཐག་པ་འདྲ་བོ་དང་ཅིག་ཡང་དང་དེ་འདྲ་གི་དེ་འདྲ་ལ་ཡང་སྦོམ་ཕྲ་གི་སྐད་ཆ་ཅིག་བཤད་ཡ་ཡོད་རེད་མ་གཏོགས། འདི་ཚོ་ལ་མཐུག་པོ་དང་སྲབ་སྲབ་གི་སྐད་ཆ་དེ་བཤད་དགོས་ཀྱི་རེད་མ་གཏོགས། སྦོམ་པོ་དང་ཕྲ་ཕྲ་ཟེར་ཡ་གི་དེ་གི་ཐ་སྙད་དེ་ཚང་མ་ལ་ཁྱེར་འགྲོ་ཡ་མེད་རེད། སྔ་མ་ཡང་ངས་དེ་བཤད་དེ་དངོས་གནས་དེ་ཚོ་ང་ སྔ་མ་ང་དེ་ནས་དགུན་ཁ་ཅིག་ལ་ཡུལ་གྱི་དེ་ཚོང་ཁང་ཅིག་གི་ནང་ལ་ད་ག་ཟེ་འཆམ་འཆམ་འགྲོ་དེ་འདྲ་འགྲོ། དེ་ལ་ཡང་ང་ཚོ་བོད་པ་གི་ཕོ་གསར་མོ་གསར་དེ་འདྲ་གཉིས་གསུམ་གསུམ་ཞིག་ཅིག་སླེབས་སོང་། སླེབས་དེ་སྒང་ལ་ཁོ་ཚོ་དེ་སྟོད་ཐུང་དང་དེ་ནས་ཉོ་དགོས་འདུག་དགོས་མི་འདུག་ཟེར་དེ་འདྲ་དེ་ཚོ་ལ་དེ་འདྲ་ལག་པ་ཟིན་དེ། ཨ་ནི་དེ་ཕོ་གསར་གཅིག་གི་བུ་མོ་དེ་ལ་ཁྱེད་རང་འདི་ག་རེ་ཟེར་ད་དེ་ཁོ་རང་གི་མིང་དེ་ཡ་དེ་དབྱིན་ཇི་སྐད་ལབ་འདུག་འོ་དེ་ཁྱེད་རང་འདི་ཉོ་ན་ཟེར་དེ་འདྲ་ལབ་སོང་། དེ་ཉོ་གི་མེད་ཟེར་སྦོམ་པོ་ཞེ་པོ་འདུག་འོ་དེ་འདྲ་ལབ་འདུག་དངོས་གནས་ལབ་སོང་། དེ་ང་རང་ཨ་མཆོག་གོ་རེད་མ་གཏོགས་མི་གཞན་དག་ང་ལ་ཤེས་རྒྱུ་མ་རེད། སྦོམ་པོ། ང་ཁ་ཐིག་དེ་ལ་དཔེ་མ་བདེ་བ་བྱུང་། ངས་ཁ་ཐིག་ལབ་འགྲོ་བྱས་ད་ཨ་འོ་ད་ཡང་ཅིག་ཁོང་ཁྲོ་ཚ་བོ་འགྲོ་བ་དེ་འདྲ་ཡིན་པ་ནི་གཅིག་བྱས་ན་དེ་གང་ནས་ང་ལ་ཅིག་དེ་ཞིག་དེ་ག་རེ་ཟེར་ཚིག་སྡུག་ཅག་འགྲོ་ལབ་བསྡད་པ་ཡིན་ན་ཡང་ཁྱད་མཚར་འདི་ལབ་མཁན་འདི་ནི་ད་དེ་ཅིག་ཕོ་གསར་མོ་གསར་དེ་ཚོ་ཅིག་འདྲ་མི་འདྲ་ལབ་ནས་བསྡད་དེ་ཁོ་ད་དཔེ་སྡུག་ཅག་ཡོད་ས་རེད་བསམ་པ་འགྲོ་དྲན་གི་རེད་བསམ་ནས་ཡང་ང་ཁ་ཁ་བསྡད་དེ་ཡིན། དེ་ཁ་ཁ་མ་བསྡད་རང་བསྡད་རེད་བ་ཡ། འོ་དེ་འདྲའི་དངོས་གནས་འདུག་ད། སྦོམ་པོ་ལ་ཡ་དེ་འདྲ་ཡོད་མ་རེད། འོ་དེ་དེ་ཚོ་ལ་མཐུག་དྲགས་ཀྱི་སྐད་ཆ་དེ་ནི་བཤད་དགོས། ད་དེ་དང་དེ་མཚོན་པའི་ད་མང་པོ་བོད་སྐད་ཅིག་རྒྱབ་པ་ཡིན་ན་བྱས་ཙང་དེ་འདྲ་ཁྱད་མཚར་མ་ཅིག་རྒྱབ་ཡོང་དུས་གང་ལ་དེ་བོད་སྐད་གཙང་མ་ཟེར་དེ་ཆགས་ཡོད་མ་རེད་དེ། འོ་དེ་ཚོ་ངེས་པར་དུ་དོ་སྣང་བྱེད་དགོས་འདུག་དངོས་གནས་དྲང་གནས་པའི་དེ་རེད་ཤག་ད་ཡ་ད་དེ་མང་པོ་ཞིག་དྲན་གྱི་འདུག་དེ་ད་ཡང་ལབ་བསྡད་ན་ནི་ཡང་རྣམ་པ་ཚོ་ཡང་ཉོབ་ཡོང་ན་མི་ཤེས་མ་གཏོགས། འོ་དེ་ཚོ་ངེས་པར་དུ་ང་ཚོ་གཟབ་གཟབ་བྱེད་དགོས་འདུག་དངོས་གནས། ཡ་ད་གཅིག་བཤད་དགོས་འདུག་ད་དེ་ཡང་ད་ག་རེ་རེད་ཟེར་དུས་གང་ལ་ཡང་ལོ་སྔ་མ་ངའི་དགེ་ཕྲུག་ཅིག་ཡོད་རེད། བུ་མོ་ཅིག་ཡོད་རེད། ཁོ་དེ་དགེ་རྒན་གྱི་ཡིག་ཚད་བཏང་ནས་ཁོ་རྒན་ལགས་ཀྱི་དེ་ག་རེ་ཟ། ཁོ་ལས་ཀ་དེ་རག་ནས་དེ་འདྲ་བྱས་ནས་ཨ་ནི་ཁོ་ང་ལ་ཡ་དེ་ནས་རྒན་ལགས་ངེས་པར་དུ་ཁོ་གཉིས་ཡི་གུ་ཡི་ག་རེ་ཟ་དེ་ཡ་དེ་ནས་ཟ་མ་ཟ་ས་འགྲོ་དགོས་འདུག་ཟེར། ང་ཡོང་གི་མེད་ལབ་ཡིན་ད་ཁ་ཉན་མི་འདུག་ན་ང་གཉིས་ཕར་ཕྱོགས་དེ་སྨན་ཁང་འོག་དེ་ལ་དེ་ནས་འཛོམས་ཡ་ཕྱིན་དེ་ནས་ང་ཕ་གི་འགྲོ་དུས་ཁོ་སླེབས་བསྡད་ཤག་ཁོ་སླེབས་དུས་གང་ལ་ཁོ་ངོ་ཤེས་པ་ཨ་ནི་ཨ་ཅག་ཅིག་གི་སྤུ་གུ་ཆུང་ཆུང་ཕལ་ཆེར་ལོ་5་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཅིག་ཁྲིད་བསྡད་ཤག་ང་དེ་ཨ་ནི་ཁོ་དེ་སྤུ་གུ་དེ་ཚུར་ལེན་ནས་ཁོ་དེ་ནས་འཆམ་པོ་འདྲ་བོ་བྱས་དེ་འདྲ་བྱས་སོང་། དེ་འདྲ་བྱས་དུས་གང་ལ་སྤུ་གུ་དེ་ཁོ་ལ་ཞེ་དྲག་དགའ་པོ་མ་བྱས་ནས་ཕར་ཅིག་སྐད་འདྲ་བོ་བརྒྱབ་ནས་དེ་འདྲ་འདྲ་བོ་བྱས། ཨ་ནི་དེ་ཨ་ཅག་དེ་གི་སྤུ་གུ་དེ་ལ་ག་རེ་ལབ་སོང་ཟེར་དུས་གང་ལ་ཨ་ནི་ཁྱེད་རང་དེ་ནས་ཨ་ཅག་ལ་དེ་ནས་ཕར་འཆམ་པོ་བྱས། ཨ་ཅག་རྒན་ལགས་རེད། ཨ་ནི་མ་འོངས་པ་ཁྱེད་རང་ཨ་ཅག་གི་དེ་ནས་བོད་ཡིག་བསླབ་གི་རེད། དེ་ནས་ཨོ་དེ་ནས་མ་འོངས་པ་ཁྱེད་རང་ཁོ་གི་སློབ་གྲྭ་དེ་ནས་འགྲོ་དགོས་རེད། དེ་ནས་ལབ་དུས་གང་ལ་ད་ལྟ་སྤུ་གུ་ཆུང་ཆུང་སྐད་ཆ་བཤད་ཤེས་ལ་མ་ཤེས་ལ་ད་ལོ་5་དེ་འདྲ་ཡིན་ས་རེད། འོ་དེ་འདྲ་ཅིག་རེད་ད། དེ་གི་ག་རེ་ལབ་སོང་ཧ་གོ། ང་བོད་ཡིག་སྦྱང་གི་མེད། ང་དབྱིན་ཇི་སྦྱང་གི་ཡིན། ང་ཨ་རི་ལ་འགྲོ་གི་ཡིན། དེ་འདྲ་ལབ་སོང་། དངོས་གནས་ལབ་སོང་། དེ་འདྲ་ལབ་འོང་འདུག་སྤུ་གུ་ཆུང་ཆུང་དེ་འདྲ་ཅིག་གི་སེམས་ལ་ཡ་བག་ཆགས་དེ་འདྲ་བཞག་བཞག་འདུག་ད། དངོས་གནས། ད་དེ་འདྲ་འདྲ་བོ་ཅིག་གི་ཁོ་ལ་ཡ་བསམ་བློ་བཏང་སྟངས་དེ་ཡོང་དུས་དེའི་སྤུ་གུ་དེ་ཡ་འཚར་ཡོང་དུས་གང་ལ་ག་འདྲ་ཆགས་འགྲོ་གི་རེད། ད་ང་ཚོ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཤག་དེ་ནས་ངའི་སེམས་ལ་དཔེ་ན་ཚ་དུ་མ་སོང་ན་དངོས་གནས་དཔེ་མ་བཟོད་པའི་གི་ཚོར་བ་ཅིག་སླེབས་སོང་། དེ་འདྲའི་འདྲ་བོ་ཅིག་དེ་གང་གཞན་ཅི་ཡ་ཅི་དེ་ནས་ངས་ཕར་འགྲོ་ནས་སྤུ་གུ་ཁྱེད་རང་དེ་བུ་ཁྱེད་རང་དེ་འདྲའི་ལབ་ཡོད་མ་རེད། ང་དེ་ནས་བོད་ལ་འགྲོ་གི་ཡིན། བོད་ལ་མར་འགྲོ་གི་ཡིན། ཨ་ནི་ང་བོད་ཡིག་བོད་སྐད་སྦྱང་གི་ཡིན། དེ་འདྲའི་ལབ་དགོས་རེད་ད་ལབ་ག་ཅིག་ནས་ང་དེ་འདྲའི་འདྲ་བོ་ལབ་ག་ཅིག་མ་གཏོགས་གཞན་ལབ་ཡ་འདྲ་བོ་ཅིག་མི་འདུག་ཨ་ཡ་དེ། འོ་ད་གནས་སྟངས་འདྲ་བོ་འདི་འདྲའི་མང་པོ་ཆགས་བསྡད་འདུག་ཡ། ད་འདི་ཚོ་ང་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་གྱི་ལབ་ན་ཡང་སྐྱོན་མི་འདུག་ད་ང་ཚོ་དེ་ཚང་མ་གི་མཐོང་བསྡད། ང་ཚོ་དེ་གྲོས་ཚོགས་དེ་ནང་ལ་ད་པར་པར་དེ་ལ་ད་དེ་གང་ལ་གྲོས་ཚོགས་ནང་ལ་ང་ཚོ་བོད་ཀྱི་སྐད་དང་ཡི་གེ་དེ་ཚོ་དཔེ་ཕྱུག་པོ་ཡིན་པའི་རྒྱུ་མཚན་དང་། ཨ་ནི་དེ་སྤུས་དག་པོ་ཡིན་པ་དང་དཔེ་སྐད་ཡིག་གཞན་དང་མ་འདྲ་བའི་ཞེ་པོ་ཡིན་རབས་མི་རེ་རེ་ཡར་ལངས་འོང་དུས་གཅིག་བཤད་ཡོང་གི་འདུག་དངོས་གནས་ཨ་སྐད་ད་འདི་ཚོ་ད་དངོས་གནས་དྲང་གནས་དཔེ་བོད་སྐད་གཙང་གཙང་ཡག་པོ་རྒྱབ་མཁན་དེ་འདྲ་ཡིན་ས་རེད། ཡང་མ་བཤད་ཡོང་དུས་གང་ལ་ཡང་ད་དཔེ་སྐད་རིགས་འདྲ་མི་འདྲ་ཅིག་ཕར་སྤྲད་སྤྲད་ཅིག་བཏང་ཡོང་གི་འདུག་ད་མགོ་གི་བདེ་ཉིད་ཚོ་དངོས་གནས། ད་ཡོངས་གྲགས་ཀྱི་ང་ཚོ་ད་དེ་རིང་སང་ཉིན་གྱི་འཕྲུལ་ཆས་གསར་པ་དང་ཅ་ལག་གསར་པ་དེ་འདྲ་གི་ང་ཚོ་བོད་པ་གི་དམིགས་བསལ་གྱི་མིང་མེད་མཁན་དེ་ཚོ་ཡིན་ད་ཡིན། ཐ་སྙད་གཞན་དག་བེད་སྤྱོད་བཏང་ན་འགྲིག་གི་རེད། དེ་མ་ཡིན་པའི་གི་དཔེ་ཡོངས་གྲགས་ཀྱི་དེ་ནི་ཐ་སྙད་དེ་ཚོ་ཁྱོན་ནས་མ་ཤེས་ནས། ད་ལྟ་ག་རེ་ཟེར་དེ། དཔལ་ལྡན་ཚོགས་གཙོ་མཆོག་ཟེར་ག་བྱས་ནས་དེ་དགོངས་པ་འགྲོ་བཞིན་ཨ་ནི་དེ་སྐད་དབྱིན་ཇི་དང་དེ་འདྲའི་བེད་སྤྱོད་བཏང་དགོས་འདུག་དེ་བར་ལ། དེ་ལྟར་དེ་འདྲ་འགྲོ་བ་རེད། ད་ནང་བཞིན་གྱི་ང་ཚོ་མཛད་སྒོ་འགྲོ་དང་དེ་འདྲ་འགྲོ་བ་ཡིན་ན་ཡང་མི་ཆེན་པོ་དེ་ཚོ་ད་ཕ་གི་ཅིག་བཤད་ནས་ད་མུ་གེ་ད་འོ་མ་དེ་ཚོ་ལ་ག་ཚོད་བཤད་བཤད་རེད་བ། མི་ཆེན་པོ་ཟེར་ཡ་དེ་གི་ཁོ་ཡང་དཔེ་བོད་ཀྱི་སྐད་ཡིག་དེ་ཆིག་རིག་དཔེ་ཆིག་རིག་ཆིག་ཚེ་ཀ་ར་ཨ་ནི་དཔེ་ཀ་སཾ་སྐྲྀ་ཏ་དང་ཅིག་ཅིག་ཅིག་དཔེ་དོ་མཉམ་པ་ཡིན། ད་ལྟ་སཾ་སྐྲྀ་ཏ་ལས་ང་ཚོ་བོད་པ་གི་སྐད་དེ་ཡག་ག་ཡིན་རབས་དང་ཐ་སྙད་དེ་ཚོ་ཚང་མ་གཅིག་པོ་ཡིན་པ་དང་མ་འདང་བ་ཁྱོན་ནས་མེད་པ་ཅིག་བཤད་ཡོང་དུས་གང་ལ་ཡང་དཔེ་ཡག་པོ། ཡང་ཁོ་རང་ཚོ་གི་ཡང་ཕར་ཕྱོགས་ལ་བལྟས་པ་དངོས་གཞི་གི་དཔེ་བཀའ་སློབ་དང་གནང་ཡོང་དུས་སྒང་ལ་ད་ཡང་དཔེ་ཁྱོན་ནས། འོ་ད་དེ་ནི་དཔེ་དེ་དབྱིན་ཇི་གི་སྐད་དེ་གཅིག་རྒྱབ་ཡོང་གི་རེད་པ། ཁྱོན་ནས་དཔེ་ཁྱོན་ནས། ད་དེ་འདྲའི་འགྲོ་ཆགས་བསྡད་ཡོད་རེད་ད། རེད་བ་ཡ། ད་དེ་ཚོ་དངོས་གནས་དྲང་གནས། གཞན་ན་དངོས་གནས་ཚ་བོ་རེད་ད། ཡ་ད་དེ་འདྲ་རེད་ད། ཡ་ད་དྲན་སོང་དུས་ནི་བཤད་ཤོར་འགྲོ་གི་འདུག་ད་དེ་འདྲ་འགྲོ་གི་རེད་ཡ། ད་མདོར་ན་ག་རེ་ད་མདོར་བསྡུས་བཞག་པ་ཡིན་ན་ག་རེ་འདུག་ཨ་ལས་ད་དེ་དེ་བཞག་ནས་ཡ། ད་དེ་རིང་དེ་མ་གཏོགས་འགྲོ་ཐུབ་མ་སོང་ཡ། ད་ཡ་ད་དྲི་བ་ག་རེ་འདུག་དྲི་བ་དྲིས་ལན་ཡོད་ན་ང་ཚོ། ད་ཕུང་པོ་ལྔ་དེ། ཨ་ལས་ཕུང་པོ་ལྔ་དེ། ད་ངས་འདི་ལ་གཅིག་གཅིག་བྲིས་བཞག་ན། ཕུང་པོ་ལྔ་དེ་གཅིག་ཨོ་ད་ངས་འདི་ད་གིན་ནི་འདི་དེ། ད་གིན་མ་ཞིག་ན་ད་ད་དེ་ཁོ་གྲུབ་ཚུལ་ཅིག་འདི་བྲིས་བཞག་ཡ་ད་འགྲིག་འདུག་ཕུང་པོ་ལྔ་དེ་ག་རེ་རེད་ང་ཚོ། གཟུགས་ཀྱི་ཕུང་པོ་གཅིག་ད་དང་པོ་དེ་རེད་སོང་། དེ་ནས། ཨོ་ཡ་ད། ཚོར་བའི་ཕུང་པོ་ཚང་མ་ལ་བྲིས་དགོས་རེད། ཚོར་བའི་ཕུང་པོ། ཕུང་པོ་གཉིས་པ་གཅིག་དེ་ནས་ཚོར་བའི་ཕུང་པོ། འདུ་ཤེས། མཐོང་གི་འདུག་ཨེ། འདུ་ཤེས་ཀྱི་ཡང་ཕུང་པོ་གཅིག་བྲིས་ཡ་གཅིག་ཨ་ནི། ཡང་། འདུ་བྱེད་ཀྱི་ཕུང་པོ་གཅིག་ར། ཨ་ནི། ལྔ་པ་དེ། རྣམ་པར་ཤེས་པའི། རྣམ་པར་ཤེས་པའི། རྣམ་པར་ཤེས་པའི་ཕུང་པོ་དང་ལྔ། ཕུང་པོ་ལྔ་དེ། ཧ་གོ་སོང་། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་དེ་རེད། ད་གི་འདི་ནང་ལ་མིང་གི་ཕུང་པོ་ཟེར་དུས་སྒང་ལ་མིང་གཟུགས་ཟེར་དུས་སྒང་ལ་མིང་གི་ཕུང་པོ་དེ་འདི། གཉིས་པ། གསུམ་པ། བཞི་པ། ལྔ་པ། དེ་བཞི་དེ་ལ་མིང་གི་ཕུང་པོ་ཟེར། དེ་ནས་གཟུགས་ཀྱི་ཕུང་པོ་ཁོ་རང་དེ་ནང་ལ་འདུག་མིང་གཟུགས། བཞི་པ་མིང་གཟུགས་ཀྱི་ཕུང་པོ་ཟེར། ཧ་གོ་སོང་། མིང་གཟུགས་ཅི་རིགས་པ་ཟེར། ད་དེ་ལ་ཅི་རིགས་པ་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་གང་ཟག་ཡིན་ན་ཡང་ཕུང་པོ་ལྔ་ཀ་ལ་བརྟེན་པའི་ཁྱབ་པ་ཡོད་མ་རེད། ག་རེ་རེད་ཟེར་ན་གཟུགས་མེད་ཁམས་ཀྱི་གང་ཟག་དེ་ཚོ་ང་ཚོ་ནང་བཞིན་གྱི་གཟུགས་ཅན་གྱི་ཕུང་པོ་རགས་པ་དེ་ཡོད་མ་རེད། ཁོ་གཟུགས་མེད་ལབ་འདུག་གཟུགས་མེད་ཕུང་པོ། གཟུགས་མེད་ཁམས་ཀྱི་གང་ཟག་དེ་ཚོ། འོ་དེ། ཨ་ནི་གཞན་དག་དྲི་བ་ཡོད་པས། འདུ་ཤེས་དང་འདུ་བྱེད་དེ་ག་ནོ། འདུ་ཤེས་དང་འདུ་བྱེད་དེ་དོན་དག་ག་ནོ། ཨ་ལེ་ལེ། འདི་འདུ་ཤེས་ཟེར་ཡ་ཅིག་འདུག་འདུ་ཤེས་མཚན་མར་འཛིན་པ་ཟེར། འདི་ཚོར་བ་དང་འདུ་ཤེས་ཟེར་ཡ་དེ་ང་ཚོ་སེམས་བྱུང་ཡང་51ཟེར་ཡ་ཅིག་ཡོད་རེད། དེའི་ནང་ནས་འདི་ཚོར་བ་ཟེར་ཡ་དེ་བཞག་དགོས་རེད། འདུ་ཤེས་ཟེར་ཡ་དེ་ཁོ་དེ་བཞག་ཡང་གཞུང་འདི་ཚོའི་ནང་ལ་ག་རེ་ཡོད་རེད་ཟེར་དུས་འདི་སེམས་བྱུང་མང་པོ་ཡོད་རེད་དེ། དེའི་ནང་ནས་ཡང་ཚོར་བའི་ཕུང་པོ་དེ་ལོགས་སུ་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ། ང་ཚོ་ཁྱིམ་པ་ཕོ་མོ་དེ་ཚོ་མང་ཆེ་བ་དེ་ཚོར་བ་སྒང་ལ་རྩོད་པ་དེ་མང་ཆེ་བ་སླེབས་ཀྱི་ཡོད་རེད། དེའི་ཆ་ནས་ཚོར་བའི་ཕུང་པོ་དེ་བཞག་ཡོད་རེད། འདུ་ཤེས་ཀྱི་ཕུང་པོ་དེ་ལོགས་སུ་ག་རེ་བྱས་ནས་བཞག་གི་རེད། ཡང་རབ་བྱུང་ཕོ་མོ་དེ་ཚོ་ཡང་ཁོ་གཙོ་བོ་དེ་ལྟ་བའི་ཆ་ལ་ཡང་འདུ་ཤེས་ཀྱི་ཆ་ལ་ཡང་དེ་ནི་རྩོད་པ་དེ་མང་པོ་ཡོང་གི་ཡོད་སོང་ཙང་དེའི་ཆ་ནས་ཁོ་ཕུང་པོ་ལོགས་སུ་བཞག་རེད་ཟེར་དེ་འདྲ་ཡང་ཡོང་གི་ཡོད་རེད་ད། རེད་སོང་། ད་འདི་གཉིས་དོན་དག་ག་རེ་ཟ། སེམས་བྱུང་རེད། འདི་འདུ་ཤེས་མཚན་མར་འཛིན་པ་ཟེར་དུས་སྒང་ལ། མཚན་མར་འཛིན་པ་ཟེར་དུས་སྒང་ལ་ཡུལ་ད་ག་རང་དཔེར་ན་ང་ཚོ་སྔོན་པོ་ཡིན་ན་འདི་སྔོན་པོ་རེད། འདི་སེར་པོ་རེད་ཟེར་ནས་ཕར་ཁོ་ཐ་སྙད་དང་འབྲེལ་བའི་སྒོ་ནས་སོ་སོ་ག་རེ་ཟ། ཧ་གོ་ཟེར་ན་ཤེས་བསྡད་མཁན་ཟེར་ན་ཡང་ན་འཛིན་བསྡད་མཁན་དེ་ལ་ཡང་འདུ་ཤེས་ཀྱི་ཕུང་པོ་ཟེར། འདུ་ཤེས་མཚན་མར་འཛིན་པ་ཟེར། ད་འདི་འདུ་བྱེད་ཀྱི་ཕུང་པོ་ཟེར་ཡ་དེ་ནང་ལ་མང་པོ་ཡོད་རེད། ཕུང་པོ། དཔེར་ན་ད་ལྟ་འདི་གཟུགས་ཀྱི་ཕུང་པོ་དང་། གཟུགས་ཀྱི་ཕུང་པོ་དེ་ཕར་ཕུད། ཨ་ནི་སེམས་བྱུང་གི་ནང་ནས་ཚོར་བའི་ཕུང་པོ་དང་འདུ་ཤེས་ཕུང་པོ་གཉིས་དེ་ཕར་ཕུད། རྣམ་ཤེས་ཀྱི་ཕུང་པོ་ཕར་ཕུད་པའི་དེ་ལས་གཞན་པ་གི་སེམས་བྱུང་། ད་51གི་ནང་ནས་སེམས་བྱུང་གཉིས་ཕར་ཕུད་པའི་སེམས་བྱུང་ལྷག་མ་ག་ཚོད་ལྷག་རེད། 51གི་ནང་ནས་གཉིས་ཕར་ཕུད་ན་49རེད་བ། འོ་49པོ་ཚང་མ་དེ་འདི་འདུ་བྱེད་ཀྱི་ཕུང་པོ་ནང་ལ་འདུ་གི་ཡོད་རེད། ཧ་གོ་སོང་། འདུ་བྱེད་ཀྱི་ཕུང་པོ་ཟེར་ཡ་དེ་རྒྱ་ཆེན་པོ་རེད། འདུ་བྱེད་ཕུང་པོ་ནང་ལ། འོ་དེ་འདྲ་ཞིག་རེད། ཨ་ནི། དྲི་བ་ཡོད་པས། གཞན་དག་གཉེན་པོ་སྟོབས་བཞིའི་སྒོ་ནས་དགེ་བ་སྒྲུབ་ཚུལ་ཡོད་དེ། གཉེན་པོ་སྟོབས་བཞིའི་སྒོ་ནས་དགེ་བ་སྒྲུབ་ཚུལ་དེ་སྐོར་དེ། ཨ་ལས་གཉེན་པོ་སྟོབས་བཞིའི་ཐོག་ནས། དེ་གཉེན་པོ་སྟོབས་བཞིའི་ཐོག་ནས་སྡིག་པ་བཤགས་ཚུལ། ད་ང་ཚོ་ཨ་ནི་ནམ་རྒྱུན་ད་ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་སྡིག་པ་ཟེར་ཡ་དེ་མང་པོ་བསགས་ཚར་དུས་སྒང་ལ། ད་སྡིག་པ་ཟེར་ཡ་དེ་བསགས་ཚར་བ་ཡིན་ན་ད་སྡིག་པ་དེ་དག་པའི་ཐབས་ལམ་དེ་འདྲ་ཡོད་རེད་པས་ཟེར་ན། སྡིག་པ་ཟེར་ཡ་དེ་དག་པའི་ཐབས་ལམ་དེ་ཡོད་རེད། ད་སྡིག་པ་དག་པའི་ཐབས་ལམ་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན། སྡིག་པ་མཚམས་མེད་ཡིན་པ་ཡིན་ན་དག་གི་རེད། ད་དེ་གཞུང་གི་ནང་ལ་དེ་འདྲ་ཡོང་གི་རེད། ད་སྡིག་པ་མཚམས་མེད་ཟེར་དུས་སྒང་ལ་སོ་སོ་གི་དཔེར་ན་ཕ་བསད་པ་མ་བསད་པ་ལ་སོགས་པ་འོ་དེ་འདྲའི་གི་ལས་བསགས་ཡོད་པ་ཡིན་ན་ད་མཚམས་མེད་པ་ཟེར་དེ་རེད། ད་མཚམས་མེད་པ་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་ད་སོ་སོ་ཤེས་པ་དེ་ནི་ད་ལྟ་སོ་སོ་གི་ཅིག་མཚམས་མེད་པའི་ལས་ཅིག་བསགས་ཡོད་པ་ཡིན་ན་དེ་ནི་དཔེ་ངན་སོང་ལ་ཕར་སྐྱེ་བར་ངེས་པ། དེ་ནི་ཆགས་འགྲོ་གི་རེད། འོ་ད་དེ་འདྲའི་གི་ལས་སྟོབས་ཆེན་པོ་ཅིག་བསགས་ཡོད་པ་ཡིན་ན་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན་ཨ་ནི་དག་ཐུབ་ཀྱི་རེད་གསུང་གི་རེད། འོ་ན་ད་གཉེན་པོ་སྟོབས་བཞི་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། དང་པོ་དེ་གི་རྣམ་པ་སུན་འབྱིན་པའི་དེ་ནི་སྟོབས་ཟེར་ཡ་དེ་རེད། ད་རྣམ་པ་སུན་འབྱིན་པའི་སྟོབས་ཟེར་ནས་དེ་འདྲའི་གི་ཐ་སྙད་དེ་ཚོ་ཡང་ཏོག་ཙམ་ཁག་པོ་ཡིན་པ་ཡིན་ན། དང་པོ་དེ་ག་རེ་རེད་ཟེར་དུས་སྒང་ལ། སོ་སོ་གི་ད་འདི་ཚེ་འདི་ལ་ཡ་སོ་སོ་གི་ལས་སྡུག་པ་ག་རེ་བསགས་ཡོད་པ་ན་དེ་ཚོ་ཚང་མ་དེ་ཡར་དྲན་པའི་ཐོག་ནས། ད་དེ་མཚོན་པའི་སོ་སོ་གི་སྐྱེ་བ་སྔ་མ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 ་དེ་ཚོ་ལ་ཡ་སོ་སོ་ལུས་ངག་ཡིད་གསུམ་གི་ད་ཅིག་ལས་སྡུག་པ་ག་ཚོད་ཅིག་བྱས་ཡོད་པ་ཡིན་ན། ད་དངོས་གནས་དྲང་གནས་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་ཆེན་པོ་ཟིག་འདུག་དཔེར་ན་ང་སོ་སོ་གི་དུག་འདྲ་བོ་ཁ་ལ་འགྲོ་བཞག་པ་ཡིན་ན་དཔེ་ཧ་ཅང་གི་ཞེད་སྣང་ཆེན་པོ་དང་འགྱོད་པ་ཆེན་པོ་ཞིག་རེད་བ། འོ་དེ་ནང་བཞིན་གི་ཧ་ཅང་གི་འགྱོད་སེམས་ཆེན་པོ་ཞིག་བྱེད་དགོས་ཀྱི་རེད། སྔར་དོན་དག་ཅིག་སྔར་བསགས་པའི་དེ་ནི་ལས་སྡུག་པ་སྡུག་པ་ད་མི་དགེ་བའི་ལས་དེ་ཚོ་ལ་སོ་སོ་གི་འགྱོད་པ་ཤུགས་ཆེན་པོ་ཞིག་བྱེད་དགོས་ཀྱི་རེད། དེ་ལ་ཡང་རྣམ་པ་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས། དེ་ནས་ད་ཡང་གཅིག་ག་རེ་དགོས་ཀྱི་རེད། ཚང་དེ་སྔ་མ་ལ་འགྱོད་སེམས་ཤུགས་ཆེན་པོ། ཧ་གོ་སོང་། སྔ་མ་ལས་ཀ་སྡུག་པ་ད་མི་དགེ་བའི་ལས་ལ་སོགས་པ་དེ་འདྲ་གི་འོ་དེ་ནི་ལས་ཀ་སོ་སོ་གི་སྡུག་པ་ག་ཚོད་བྱས་ཡོད་པ་ཡིན་ན་དེ་ཚོ་ལ་འགྱོད་སེམས་ཤུགས་ཆེན་པོ་དགོས་ཀྱི་རེད། ད་ག་ཚོད་ཁ་ཙམ་ཚིག་ཙམ་མ་ཡིན་པར་སེམས་གཏིང་ནས་འགྱོད་སེམས་ཤུགས་ཆེན་པོ་ཞིག་དགོས་ཀྱི་རེད། གཉེན་པོ་སྟོབས་དང་པོ་དེ། ད་དེ་ཙམ་གྱིས་འགྲིག་གི་རེད་པས། འགྲིག་གི་མ་རེད། ད་ཕྱིན་ཆད་ནས་སྲོག་ལ་བབ་ན་ཡང་ངས་དེ་འདྲ་ཅིག་བྱེད་གི་མེད་བསམ་པའི་སྡོམ་སེམས་དགོས་ཀྱི་རེད། རེད་སོང་། ཉེས་པ་ལས་སླར་ལྡོག་པའི་སྟོབས། དེ་ལ་ཉེས་པ་ལས་སླར་ལྡོག་པའི་སྟོབས། འོ་དེ་ད་ཕྱིས་སུ་ངས་རྩ་བ་ཉིད་ནས་བྱེད་གི་མེད་བསམ་པའི་དམ་བཅའ། སྲོག་ལ་ཐུག་ན་ད་ནི་ཚོ་ངས་བྱེད་གི་མེད་བསམ་པའི་དམ་བཅའ་བརྟན་པོ་ཅིག་དགོས། འོ་དེ་ལ་ཡ་ཨ་ནི་ག་རེ་ཟ། ཉེས་པ་ལས་སླར་ལྡོག་པའི་སྟོབས། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དུས་སྒང་ལ། ད་དེ་འདྲའི་གི་སོ་སོ་གི་དེ་ནི་སྔར་བྱས་ཀྱི་དེ་ནི་སྡིག་པ་དེ་ཚོ་དག་པའི་ཆེད་དུ། ད་འདི་འདྲའི་གི་བདེན་བཞི་གི་ཐོག་ལ་ཡ་དེ་ནི་སོ་སོ་གི་བློ་སྦྱོང་བྱེད་པ། ད་གཙོ་ཆེ་ཤོས་དེ་ནི་སོ་སོ་གི་བྱམས་པ་དང་བརྩེ་བ་དང་སྙིང་རྗེ་དང་གཞན་ལ་ཕན་སེམས་ལ་སོགས་པ་འོ་དེ་ཚོ་བྱེད་པ་ཡིན་ན་ད་སྡིག་པ་སྟོབས་ཆེན་པོ་དག་འགྲོ་གི་རེད། ད་ག་ནང་བཞིན་གྱི་བཟོད་པ་སྒོམ་པ་ཡིན་ན་སྡིག་པ་སྟོབས་ཆེན་པོ་དག་འགྲོ་གི་རེད། རེད་སོང་། དེ་ནི་འདི་ཚོ་ལ་བློ་སྦྱོང་བྱེད། ཉམས་ལེན་བྱེད། དེ་བྱས་ན་ད་སྡིག་པ་དག་ཆེ་ཤོས་དེ་དེ་ཚོ། དེ་ནི་དེ་དང་མཚོན་པའི་ག་རེ་རེད་ཟེར། ང་ཚོ་ཕྱག་འཚལ་བ་དང་དེ་ནི་སྐོར་ར་བྱེད་པ་དང་། ད་སོ་སོ་གི་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཡང་དེ་འདྲའི་གི་ཐོག་ལ་ཡང་ད་ག་ནང་བཞིན་གྱི་ཅིག་སངས་རྒྱས་ཀྱི་མཚན་སྔགས་འདྲ་མི་འདྲ་སོ་སོ་གི་ཨ་ནི་བགྲང་ཡ་དང་། ཨ་ནི་ཤེས་རབ་སྙིང་པོ་ལ་སོགས་པ་དང་། དེ་ནི་ལྟུང་བཤགས་ལ་སོགས་པ་དེ་ནི་སོ་སོ་གི་དེ་ཚོ་ལ་བསམ་བློ་བཏང་བའི་ཐོག་ནས་དེ་འདོན་པ་དེ་ལ་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། རེད་སོང་། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་རྟེན་གྱི་སྟོབས་ཟེར་དུས་སྒང་ལ་དེ་ཚོ་ཚང་མ་ལ་སྔོན་ལ་ག་རེ་དགོས་རེད། སྐྱབས་འགྲོ་དང་སེམས་བསྐྱེད་དང་འོ་དེ་འདྲའི་དེ་ཚོ་ཡག་པོ་ཅིག་དགོས་ཀྱི་རེད། སྐྱབས་འགྲོ་སེམས་བསྐྱེད་ཀྱི་ཐོག་ལ་དང་པོ་སེམས་ཡག་པོ་ཅིག་བཏབ། སྐྱབས་འགྲོ་སེམས་བསྐྱེད་ཡག་པོ་ཅིག་བྱེད། དེའི་མགོ་ལ་བྱང་ཆུབ་ཀྱི་སེམས་ལ་སོགས་པ་ད་དེ་འོ་དེ་ཚོ་ཡག་པོ་ཅིག་བྱེད་པའི་ཐོག་ནས། དེ་ནས་ཉེས་པ་སྔ་མ་ལ་འགྱོད་སེམས། ཕྱི་མ་ལ་སྡོམ་སེམས། དེ་ཡོད་པའི་ཐོག་ནས་དེ་ནས་སོ་སོ་གི་སྡིག་པ་གང་བྱས་པ་དེ་དག་པའི་ཐབས་ལམ་ལ་ཡང་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་བདག་མེད་རྟོགས་པའི་ཤེས་རབ་སྒོམ་པ་དང་། འོ་ད་དེ་ནི་གཟུངས་སྔགས་ཟབ་མོ་བགྲང་པ་དང་། ད་ཐ་ན་དེ་ནི་ཅིག་སོ་སོ་གཞན་ནུས་ཚོད་ཐུབ་ཚོད་ཀྱི་ཡང་ཅིག་སྐུ་གསུང་ཐུགས་རྟེན་བཞེངས་པ། འོ་ད་དེ་ཚོ་ལ་སོགས་པ་ནི་དེ་ནི་ག་རེ་ཟ། དེ་འདི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་བ་དེ་ནང་ལ་འགྲོ་གི་རེད། འདི་འགྲོ་ཅིག་ཞུ་བ་ཡིན་དེར་ད། གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་སྡོམ་བྱེད་པ། ད་དེ་ཚོ་ངེས་པར་དུ་ང་ཚོ་ཡང་སྒོས་ལྷག་པར་ཅན་དུ་ཡང་རྣམ་པ་ཚོ་ལ་དེ་དང་འབྲེལ་ནས་ཅིག་ཞུ་བ་ཡིན་ན། དཔེར་ན་ང་ཚོ་ད་ཉི་མའི་གུང་ལ་ལས་ཀ་དང་དེ་འདྲའི་འགྲོ་དགོས་ཀྱི་ཡོད་པ་ཡིན་ན། ད་ཞོགས་ཀས་སྔ་པོ་ཡར་ལངས་དུས་སྒང་ལ་སོ་སོ་གི་བསམ་བློ་ཅིག་བཏང་། དངོས་གནས་ཞོགས་ཀས་ཡར་ལངས་དུས་ད་ག་ཚོད་ལངས་མ་བྱ་བ་བྱས། ཞོགས་ཀས་ཡར་ལངས་ཕྱག་གསུམ་འཚལ། ཨ་ནི་ཅིག་སོ་སོ་དཀོན་མཆོག་དང་དེ་འདྲའི་གི་ཡོན་ཏན་དེ་ཚོ་ཡ་ཅིག་དྲན་པའི་སྒོ་ནས། ད་ལྟ་ང་ཚོ་འདི་ལ་སློབ་སྦྱོང་བྱེད་འོང་དུས་སྒང་ལ་དེ་སྲིད་པ་འཁོར་ལོ་གི་དེའི་སྐོར་དང་བདེན་བཞིའི་སྐོར་ལ་ཡ་སོ་སོ་བསམ་བློ་ཡག་པོ་ཅིག་བཏང་། ཨ་ནི་དངོས་གནས་དྲང་གནས་ད་དེ་རིང་ཉི་མ་གཅིག་དེ་ལ་དངོས་གནས་དྲང་གནས་ང་རང་གི་ག་རེ་ཡིན་ན་ཡ་དཔེ་ཅིག་སྡིག་པ་མ་ཡོང་བ་ཅིག་དང་དགེ་བ་གང་ཐུབ་ཐུབ་ཅིག། ད་ ད་ང་ཚོ་ནམ་རྒྱུན་ནས་ང་རང་ཡིན་ན་ཡར་ལངས་པའི་སྐབས་ལ་དེ་ག་དུས་ན་སྐྱོར། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་། ཐམས་ཅད་བསམ་པ་དག་ལ་རག་ལས་པས། རྟག་ཏུ་བསམ་པ་བཟང་ལ་འབད་པར་བྱ། དེའི་ཚིག་ཤོ་ལོ་ཀ་འདི་ག་དུས་ན་སྐྱོར་གི་ཡོད། ད་ག་ནང་བཞིན་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན། འོ་འདི་ཚོ་ཞོགས་ཀྱི་ང་འོ་དེ་འདྲའི་ཅིག་བསམ་བློ་བཏང་ནས་དེ་རིང་ངས་ག་ཚོད་ཐུབ་ཐུབ་ཀྱི་ངོས་ནས་ལས་ཀ་ཅིག་ཕན་ཐོགས་ཡོད་པ་ཅིག་དང་ཅིག་ད་དོན་དག་ང་ཚོ་གཡོ་སྒྱུ་འཁྲབ་གསུམ་དང་མ་འདྲེས་པ་ངོ་ཚ་ཁྲེལ་གཞུང་དང་ལྡན་པའི་ཐོག་ནས་ངས་ལས་ཀ་ཅིག་བྱེད་ཀྱི་ཡིན་བསམ་པ་འདྲ་ཀུན་སློང་ཅིག་ཞོགས་ཀྱི་ང་འོ་ནས་ཀུན་སློང་དེ་འདྲ་ཅིག་འཁྱེར་ཐུབ་པ་ཡིན་ན། དེའི་ཉིན་མོ་གི་སོ་སོ་གི་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ལས་ཀ་དེ་ཡག་པོ་སྤུས་དག་པོ་ཅིག་ཡོང་གི་རེད། དགོང་དག་ཚུར་ཡོང་དུས་སྒང་ལ་སོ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 ་ལ་ཡ། བདག་ཉིད་བདག་གི་མགོན། བདག་ཉིད་བདག་གི་དགྲ། དེ་ནི་གོང་ལ་བདག་ཉིད་བདག་གི་དཔང་པོ་ཡང་ཡིན་སོང་ཙང་། སོ་སོ་དགོང་དག་ཅ་དང་ཚང་མ་ཚར་དུས་ད་མ་གཉིད་སྔོན་དེ་ལ་བལྟས་ཚེ་ལྷོད་ལྷོད་བྱས། གཉིད་ས་ནང་ལ་ལྷོད་ལྷོད་བྱས་བསྡད། ཡ་ད་དེ་རིང་ཉི་མ་གཅིག་དེ་ལ་ངས་ཅིག་ལེགས་པའི་བྱ་བ་ག་རེ་བྱས་འདུག་མི་ལེགས་པའི་བྱ་བ་ག་རེ་བྱས་འདུག་རེད་བ་ཡ། སོ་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 ལ་ཞུ་དག་ཅིག་བྱེད། དེ་ཞུ་དག་ཅིག་བྱེད་པའི་ཐོག་ནས་ཅིག་སོ་སོ་གི་བྱ་བ་བཟང་པོ་མང་པོ་བྱས་ཡོད་པ་ཡིན་ན་དེ་ལ་དགའ་བ་ཅིག་སྒོམ། ཨོ་ད་སང་ཉིན་ཡང་ངས་དེ་ལས་བལྟས་ཚེ་མང་ཙམ་བྱེད་ཡག་གི་འབད་རྩོལ་བྱེད་ཀྱི་ཡིན་བསམ་པའི་སོ་སོ་དེ་འདྲ་ཅིག་དེ་ལ་དགའ་བ་རྗེས་སུ་ཡི་རང་གི་དགའ་བ་སྒོམ། རྗེས་སུ་ཡི་རང་གི་དགའ་བ་སྒོམ་པ་ཡིན་ན་དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། རང་བཞིན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱེད་པ་ཡིན་ན་ཚོགས་རླབས་པོ་ཆེ་བསགས་ཀྱི་རེད། ཡང་དེ། ཡང་སོ་སོ་གི་དེ་ཉི་མ་གཅིག་དེ་ལ་ཡང་དེ་ནི་དཔེ་སྡིག་པ་འདྲ་མི་འདྲ་བསགས་བསྡད་ཡོད་པ་ཡིན་ན་དེ་ལ་འགྱོད་སེམས་ཆེན་པོ་ཅིག་ཨ་ཙི་ད་དངོས་གནས་དྲང་གནས་དེ་རིང་ད་བྱུང་མི་འདུག་ད་དངོས་གནས་དེ་བྱ་བ་སྡིག་སྐྱག་དེ་འདྲ་མང་པོ་བྱས་ཚར་འདུག་ད་ཡིན་ན་སང་ཉིན་ནི་དངོས་གནས་དྲང་གནས་ག་ཚོད་ཐུབ་ཐུབ་གི་དེ་ནི་དཔེ་ཉུང་རུ་བཏང་གི་བསམ་པ་འདྲ་སྡོམ་སེམས་སུ་བྱས་པ་ཡིན་ན་སོ་སོ་དེ་རིང་ཁོ་དེ་ལ་ཡང་ཕན་འགྲོ་གི་རེད་ལ་སང་ཉིན་ནི་ཡང་དེ་གོམས་གཤིས་དེ་ཆགས་ནས་སང་ཉིན་དེ་ཚེ་སོ་སོ་ལ་ཉེས་པ་མ་ཡོང་བ་ལ་ཡང་ཕན་གི་རེད་བ། འོ་དེ་ནི་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནི་སོ་སོ་གི་གང་བྱེད་ཡོད་པ་དེ་ཅིག་བསྔོ་བ་སྨོན་ལམ་ཡག་པོ་ཅིག་བྱེད། ཨ་ནི་མར་གཉིད། མར་གཉིད་པའི་སྐབས་ལ་ཡིན་ན་ཅིག་ཕྱག་གསུམ་འཚལ། འོ་དེ་ནི་བྱེད་ཅིག་ཡང་ད་སོ་སོ་ཅིག་འགོག་བདེན་དང་ཡོན་ཏན་ལམ་བདེན་གྱི་ཡོན་ཏན་དྲན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གི་ཅིག་ཉེས་དམིགས་དེ་ཚོ་ཕར་ཅིག་ཡ་བསམ་བློ་ཅིག་བཏང་། དེ་ཚོ་ལས་ཐར་འདོད། འོ་དེ་ནི་བསམ་བློ་ཅིག་བཏང་བའི་ཐོག་ནས་ཕྱག་གསུམ་འཚལ། དེ་ཉལ་བ་ཡིན་ན། ཡག་པོ་རེད་བ། ད་དེ་མ་ཡིན་པའི་ཅིག་ང་ཚོ་གཉིད་སྟངས་དེ་དེ་ནི་དཀར་ཟ་དེ། དུད་འགྲོ་གཉིད་སྟངས་དང་གཅིག་པ་བྱས་བཞག་པ་ཡིན་ན། ཁྱད་མཚར་བ་མར་གཉིད་དུས་ཕྱག་ཡ་འཚལ་ཡ་མེད། ཡར་ལངས་དུས་ཡ་ཅིག་ཕྱག་འཚལ་ཡ་འདྲ་བོ་དང་སྨོན་ལམ་རྒྱག་ཡ་གལ་ཁུ་ཅིག་མེད། ཁ་ལག་ཟ་དུས་ཡ་དེ་ནི་མཆོད་པ་འགྲོ་བ་དེ་འདྲའི་གལ་ཁུ་ཅིག་མེད་ནི། ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་འདི་བྱས་བཞག་པ་ཡིན་ན་ད་ང་ཚོ་བོད་པའི་ཅིག་དེ་བཟང་སྤྱོད་དང་དེ་ཚོ་ཚང་མ་དེ་འདྲ་དེ་འདྲ་བྱས་ནས་ཉམས་འགྲོ་གི་རེད་བ། སོ་སོ་དེ་ཁ་ལག་དེ་ག་དུས་ཡིན་ན་ཟ་དགོས་གི་རེད། དེའི་སྐབས་ལ་ཡ་དེ་ནི་ད་ཅིག་ཕུ་རུང་བ་ཟས་རུང་བ་དེ། ད་ཤ་དང་དེ་འདྲ་གི་ཁ་ལག་ཡིན་པ་ཡིན་ན་དངོས་གནས་ཟས་མ་རུང་བ་ཟེར་ཡ་དེ་རེད། ཆང་དང་ཤ་དང་དེ་ཚོ་ནི་ཟས་མི་རུང་བ་རེད། དེ་ཚོ་མཆོད་པ་ཕུལ་ན་ཡང་རྩ་བ་ཉིད་ནས་དེ་ནི་རུང་གི་ཡོད་ཀྱི་མ་རེད་བསམ་གི་འདུག་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ནི། ད་དེ་མ་ཡིན་པའི་ངོས་ནས་དྲན་ནས་སོ་སོ་ཅིག་དཀར་ཟས་འགྲོ་བ་དང་དེ་ཚོ་ཡིན་པ་ཡིན་ན་དང་པོ་མ་ཟ་བའི་སྔོན་ལ་ཡང་མཆོད་པ་བྱེད་ཡོད་པས། ད་མཆོད་པ་ཚིག་དངོས་སུ་འདོན་མ་ཤེས་པ་ཡིན་ན་ཅིག་དཀོན་མཆོག་དྲན། སོ་སོ་གི་དེ་ནི་བླ་མ་རྩ་བའི་བླ་མ་དང་དེ་ཚོ་ཚང་མ་ཅིག་དེ་ཚོ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཅིག་དྲན་པའི་ཐོག་ནས་དེ་ནི་ཅིག་ཟ་བ་ཡིན་ན། ཚོགས་བསགས་སྒྲིབ་པ་སྦྱང་ཟེར་ཡ་དེ་ཡོང་གི་ཡོད་རེད་ད། རེད་བ། ད་དེ་ཚོ་ངེས་པར་དུ་དགོས་ཡ་རེད་ད་ང་ཚོ། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཅིག་ཡིན་པ་ཡིན་ན་ད་དེ་ཚོ་ཐོག་ལ་ངེས་པར་དུ་བལྟས་ཚེ་གོམ་པ་རྒྱབ་དགོས་རེད་བ་ཡ། འོ་དེ་རེད། ཡ་ད་དེ་འདྲ་འགྲོ་ཨ། ད་ལྟ་དེ་དགེ་བཤེས་ལགས་ད་ལྟ་དེ་འདུ་བྱེད་ལེགས་དང་འདུ། ཤོག་གྲངས་ག་བ་འདུག་ད་ལྟ་དེའི་སྒང་ལ་ད་ལྟ་ཚིགས་བཅད་ཅིག་གད་མོ་ལོང་བ་བྱེད་ར། མ་རིག་པ་གད་མོ་ལོང་བ་བྱེད་ར། མ་རིག་པ། མ་རིག་པ་གད་མོ་ལོང་བ། འདུ་བྱེད་དེ་ལས་རེད། གཉིས་པ་འདུ་བྱེད་ཀྱི་ལས། ད་གི་རྟེན་འབྲེལ་ཡན་ལག་12་ཀྱི་གཉིས་པ་དེ་རེད། ཨོ་ལས་རེད་ལས། ཨ་ནི་ད་ལྟ་འོག་དེ་ལ་སྲེད་པ་ལས་ཀྱི་ད་སྲེད་པ་ལས་གཉིས་འདུག་སྲེད་པ་འོག་དེ་ལས་མ་རེད། སྲེད་པ་ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད་ཅིག་འདུག་དེ་འདོད་ཆགས་རེད། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་དེ་འདོད་ཆགས་རེད། ཡུལ་གྱི་10་པ་སྲིད་པ་ཅིག་འདུག་ཨོ་དེ་ལས་རེད། ལས་གཉིས་ཡོད་རེད། ལས་གཉིས་ཡོད་རེད། འདོད་ཆགས་གཉིས་ཡོད་རེད། ཉོན་མོངས་དེ་ལ། དེ་རེད། ཨ་ནི། ཉོན་མོངས་གསུམ་པོ་ལས་གཉིས་སོ། ཡང་ན་དང་པོ་བརྒྱད་པ་དགུ་ཉོན་མོངས། ད་ལྟ་ཅིག་བྲིས་བཞག་ངས། དེ་ཁྱེད་རང་ཚོ་སང་ཉིན་གཟིམ་དགོས་རེད་ད། དེ་གཟིམ་དགོས་དགོས་རེད། སང་ཉིན་གཟིམ་ནས་ཤོག་མ་གཏོགས། ད་དེ་ཚིག་གར་ཟ་དེ་མ་གཏོགས་ཡོད་མ་རེད། ངས་དེ་འདི་ལ་ཅིག་བྲིས་བཞག་ད། ཨོ་དེ་གར་ཟ་ལས་གཉིས་ཡོད་རེད། ཨ་ནི། དང་པོ་བརྒྱད་པ་དང་པོ་ག་རེ་འདུག་ཨོ། དང་པོ། བརྒྱད་པ་ག་རེ་འདུག་དང་པོ། དང་པོ། ཨོ། བརྒྱད་པ་སྲེད་པ། དགུ་པ་ག་རེ་འདུག་ཨོ་ལེན་པ། ཨོ་དེ་ཚོ་ཚང་མ་དེ་ཉོན་མོངས་རེད། ཉོན་མོངས་རེད་ཟེར་དུས་གང་ལ་དང་པོ་དེ་མ་རིག་པ་རེད། དང་པོ་བརྒྱད་པ་དགུ། ཉོན་མོངས། དང་པོ་བརྒྱད་པ་དགུ་ཉོན་མོངས། གྲངས་ཀ་དེ། དང་པོ། བརྒྱད་པ། དགུ་པ་དེ་གསུམ་དེ་ཉོན་མོངས་རེད། དེ་ནས་གཉིས་པ་ག་རེ། འོ་གཉིས་པ་འདུ་བྱེད་ཀྱི་ལས། གཉིས་པ། དེ་ནས་བཅུ་པ། ལས་ཡིན། ལས་ཡིན་ནོ། ཨ་ནི། ད་དེ་ལྷག་མ་ག་ཚོད་ཡོད་རེད། ལྷག་མ་རྣམས་ནི། འོ་བདུན། དེ་སྡུག་བསྔལ་རེད། ལྷག་མ་རྣམས་ནི། འོ་ད་འདི། ཚིག་རྐང་གསུམ་མ་གཏོགས་མི་འདུག་ཨ། གཉིས་པ། བཅུ་པ་ལས་རེད། དང་པོ་བརྒྱད་པ་དགུ་ཉོན་མོངས། དང་པོ་མ་རིག་པ། བརྒྱད་པ་སྲེད་པ། དགུ་པ་ལེན་པ། དེ་གསུམ་དེ་ཉོན་མོངས་རེད། ཉོན་མོངས་ཡིན་ན་དང་པོ་དེ་ག་རེ་རེད། མ་རིག་པ་རེད། ད་ལྟ་ང་ཚོ་དུག་གསུམ་གྱི་ནང་ནས་གཏི་མུག་ཟེར་དེ་རེད། མ་རིག་པ་རེད། ཨ་ནི་བརྒྱད་པ་དང་དགུ་པ་གཉིས་ག་རེ་རེད། དུག་གསུམ་གྱི་ནང་ནས་འདོད་ཆགས་རེད། གཉིས་ཆ་འདོད་ཆགས་རེད། འོ། ད་གཉིས་པ་བཅུ་པ་ལས་ཡིན་ནོ། གཉིས་པ་ག་རེ་རེད། འདུ་བྱེད་ཀྱི་ལས། བཅུ་པ་སྲིད་པ། འོ་དེ་ལས་རེད། འོ་ན་ལས་གཉིས་འདི་གཉིས་ཁྱད་པར་ག་རེ་རེད་ཟེར་ཏེ། ད་ལྟ་འདི་ཁོ་རྣམ་ཤེས་ཀྱི་སྟེང་གི་བག་ཆགས། ལས་ཀྱི་བག་ཆགས་དེ་རེད། འདི་བཅུ་པ་དེ་ལས་ནུས་པ་ཆེན་པོ་ཆགས་ནས་དཔེ་ག་རེ་ཟ། ཁོ་ང་ཚོ་ས་བོན་དུ་མ་སོང་ན་ཆུ་དང་ལུད་འཕྲད་ནས་ས་བོན་དུ་ཡང་མྱུ་གུ་སྐྱེ་ཆོག་ཆོག་ཆགས་འདྲ་ཡ། འོ་དེ་ནུས་པ་ཆེན་པོ་ཆགས་ཚར་ཡ་གི་ལས་དེ་རེད། ཧ་གོ་སོང་། འདི་གཉིས། དེ་འདི་ནུས་པ་ཆེན་པོ་ཆགས་ཡ་དེ་ག་རེ་གིས་བྱས་རེད་ཟེར་ཏེ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་གྲོགས་བྱས་ནས། ཁོ་གཉིས་ཆུ་དང་ལུད་ནང་བཞིན་ཡིན་ལ་ཡིན་པ། ད་གི་ས་བོན་གྱི་མྱུ་གུ་སྐྱེས་པ་ལ་ཆུ་དང་ལུད་གལ་ཆེན་པོ་ཡིན་པ་ནང་བཞིན་དུ། འོ་དེ་ང་ཚོ་སྐྱེ་བ་ལེན་པ་ལ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་དེ་འདི་རྣམ་ཤེས་ཀྱི་སྟེང་གི་ལས་ཀྱི་བག་ཆགས་དེ་ལ་ཁོ་རོགས་པ་བྱེད་དགོས་རེད། གྲོགས་བྱེད་དགོས། དེ་གྲོགས་བྱེད་ཡོང་དུས་གང་ལ་ལས་དེ་ནུས་པ་ཆེན་པོ་ཆགས་འགྲོ། དེ་གི་བཅུ་པ་སྲིད་པ་ཟེར་ཡ་དེ་ཆགས་འགྲོ་གི་རེད། འོ་ད་འདི་སང་ཉིན་བློ་འཛིན་བྱེད་དགོས་རེད་ད། ཚིག་རྐང་གསུམ་མ་གཏོགས་མི་འདུག་བ། དེ་ཁྱོད་ཚོ་དཔེ་ལོ་ཆུང་ཆུང་རྐྱང་རྐྱང་གི་ལམ་སང་ཟིན་ཐུབ་ཀྱི་རེད། ཡ་ད་དེ་ད་ག་རང་ཡིན།